བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲས་བུ་Divine Guidance ལ་བརྙན་ཐུང་གཟིགས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ད་འདི་specific career རང་གི་ཆེད་དུ་ཆགས་ཀྱི་འདུག་ར། ཨ་ནི་མདུན་ལམ་ད་ཁྱེད་རང་གི་མདུན་ལམ་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ཨ་ནི་ཡོང་འགྱུར་ལ་ག་འདྲ་ག་འདྲ་འདུག་ལབ་ཅིག་ཆགས་ཀྱི་འདུག་ར། ད་འདིའི་སྐབས་སུ་ནི་ངས་ཁྱེད་རང་ཚོ་ཚང་མ་གི་ཆེད་དུ་ཨ་ནི་ག་ལབ་དགོས་རེད། སློབ་ཕྲུག་དང་ཨ་ནི་ལས་ཀ་བྱེད་མཁན་དང་ཨ་ནི་self employed ད་སོ་སོ་སོ་ལས་ཀ་བྱེད་མཁན་དང་ཨ་ནི་ག་ལབ་དགོས་རེད། བི་ཛི་ནེ་སི་བྱེད་མཁན་དེ་གའི་ཚང་མ་ཡི་ཆེད་དུ་ར། ཚང་མ་ག་འདྲའི་ག་འདྲའི་འགྲོ་ཅིག་ཀ་རེན་ག་འདྲའི་འགྲོ་ཅིག་འདུག་ཡོང་འགྱུར་ག་འདྲའི་འགྲོ་ཅིག་འདུག་དེ་གའི་ཚང་མ་སྟོན་གྱི་ཡིན་ར། ཨ་ནི་འོ་འདི་གཅིག་ཆགས་སོང་། ཨ་ནི་ལོ་རྟགས་དེ་ལོ་རྟགས་12་གང་ཚང་ཡོད། ཨ་ནི་དེ་ཡིན་དུས་ཁྱེད་རང་ཚོ་གི་ཊའིམ་སི་ཊེམ་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། སོ་སོ་སོ་ཅེག་ཨའུཊ་བྱེད་བྱེད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་མན་ཐི་ལི་རི་ཌིང་དེ་གསན་གཟིགས་གནང་མེད་པ་ཡིན་ན་ཨ་ནི་ད་ལྟ་ཁྱེད་རང་གི་ཇུན་གྱི་ཟླ་བ་འདི་གི་མན་ཐི་ལི་རི་ཌིང་ཌི་ཊེལ་སྒང་ལ་ལོ་རྟགས་རེ་རེ་ལ་བཟོས་ཡོད་རེད། ངེད་ཀྱི་པི་ལེ་ལིསི་ཊི་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། སོ་སོ་སོ་ཅེག་ཨའུཊ་བྱེད་བྱེད་ལ་ཞུ་ཡ། ཁྱེད་རང་ཚོ་གལ་སྲིད་གསན་གཟིགས་གནང་མེད་མཁན་དེ་ཚོ་གི་ཆེད་དུ་རེད་ད་ར། ཨ་ནི་འོ་འདི་ནི་འགྲོ་ཅིག་ཆགས་ཀྱི་འདུག་ཨ་ནི་གཞན་པ། ཨ་ནི་ཁྱེད་རང་ཚོ་ཡང་ཁ་ཤས་ཅིག་ཡང་པར་སོ་ནལ་རི་ཌིང་ལེན་གྱི་ཡིན་བསམ་མཁན་དེ་གའི་གི་ཆེད་དུ་ངས་ཌི་ཊེལ་སི་གི་ལིང་ཀི་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། ཨ་ནི་སོ་སོ་འོ་འདི་ལིང་ཀི་དེ་ནང་ལ་ཀི་ལིག་བྱས་ནས་སོ་སོ་ཌི་ཊེལ་སི་ཅེག་ཨའུཊ་བྱེད་ཡ་བྱས། ངས་ཚང་མ་ཚང་མ་གཙང་རྐྱང་འགྲོ་ཅིག་བྲིས་ནས་བཞག་ཡོད་ལ་ཞུ་ཡ་ར། ཨོ་ཁེ། ཨ་ནི་འོ་འདི་འདྲ་འགྲོ་ཅིག་ཆགས་སོང་། ཨ་ནི་ལོ་རྟགས་དེ་གོ་རིམ་བཞིན་བྱི་བ་ལོ་རྟགས་ནས་འགོ་འཛུགས་ཡ་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ད་ཁ་རི་ཡར་ཕྱོགས་ལ་ལས་ཀ་ཡི་ཕྱོགས་ལ་ད་ལྟ་ཀ་རེན་ཊི་ལི་ཧ་གོ་དགོས་ཅིག་ག་རེ་འདུག་ཨ་ནི་ཡོང་འགྱུར་ནང་ལ་ཨ་ནི་ཁྱེད་རང་ཚོ་ག་རེ་ག་རེ་བྱུང་གི་འདུག་ལབ་ཅིག་ག་རེ་སྟོན་གྱི་ཡིན་ར། ཨ་ནི་དང་པོ་ཁྱེད་རང་ཚོ་ལ་ཨེ་ནི་མལ་སི་པི་རིཊ་གི་ག་རེ་ཐོན་གྱི་འདུག་ལབ་ན། Trust in the divine detours ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ད་འདི་ཁྱེད་རང་ཚོ་ཆེད་དུ་ད་ཁ་ཤས་ཅིག་ད་ད་ལྟ་ཡང་ག་འདྲ་འགྲོ་ཅིག་ཆགས་ཀྱི་ཡོད་ན། ངའི་ཀ་རི་ཡར་འདི་ཕིའུ་ཅར་ཞེ་པོ་ཡག་པོ་བྱུང་གི་ཡོད་ན་མེད་ན། ཀ་རི་ཡར་འདི་ལ་ཡག་པོ་ཅིག་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ་ནས་དེ་ཅིག་ལས་ཀ་གི་ཕྱོགས་ལ་དེ་དོགས་པ་འཁྱེར་བསྡད་མཁན་དེ་འདྲ་ཡོད་ས་རེད། ཨོ་ཁེ། ད་དེ་གའི་གི་ཆེད་དུ་trust in ད་ལྟ་ཡིད་ཆེས་བཞག་ཡག་པོ་ཅིག་བྱུང་གི་རེད་ལབ་ཅིག་སླེབས་ཀྱི་འདུག་ར། མའུ་སི་པི་རིཊ་སླེབས་ཀྱི་འདུག་ར། མའུ་སི་པི་རིཊ་གི་མེ་སེ་ཇི་ག་རེ་འཁྱེར་སླེབས་ཀྱི་འདུག་ལབ་ན། Tend to the small things. Details, small details. ཆུང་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 ལ་དོ་སྣང་བྱེད་ལབ་ཆོག་ཆུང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 ་ནི་སོ་སོ་ད་ག་རེ་འདྲ་བོ་ཅིག་འགྲིག་གི་མི་འདུག་ག་རེ་འདྲ་བོ་ཅིག་ཡར་རྒྱས་གཏང་དགོས་འདུག་ག་རེ་འདྲ་བོ་ཅིག་བྱེད་དགོས་འདུག་སི་ཊེབ་ཆུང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 ་དེ་འདྲ་ལེན་ལབ་ཆོག་འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཨོ་ཁེ། ད་འདི་བྱས་ནས་ད་ཊེ་རོ་གི་ངོས་ནས་ཁྱེད་རང་ཚོ་ལ་ད་ལྟ་ཧ་གོ་དགོས་ཡ་ག་རེ་ག་རེ་འདུག Very positive card. Wish fulfillment གི་ཁཱཌ་འདི་གི་དང་ནི། ཁྱེད་རང་ཚོ་གི་ཆེད་དུ་ར་ཧ་གོ་དགོས་ཡ་ག་རེ་འདུག་ལབ་ན། ཁྱེད་རང་ཚོ་ལ་ར་ད་ལྟ་ཧེ་པི་ནེ་སི་འདུག་ལབ་ཤི་ར། ཁྱེད་རང་གི་ཅིག་ཡག་པོ་འགྲོ་ཞིག་འདུག་ལབ་ཀྱི་འདུག་ཁྱེད་རང་གི་ལའིཕ་ནང་ལ་ཅིག་བྱས་ན་རི་ལེ་ཤན་ཤིབ་ཀྱི་ངོས་ནས་དཔེ་ཡག་པོ་འགྲོ་གི་ཡོད་པ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ལས་ཀ་ཡག་པོ་ཅིག་ད་ལྟ་འགོ་ཚུགས་པ་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར་ཁྱེད་རང་གི་ལའིཕ་ནང་ལ་ད་ལྟ་ཁྱེད་རང་གི་དོ་སྣང་བྱེད་དགོས་ས་ཧེ་པི་ནེ་སི་ཅིག་འདུག་ལབ་ཅིག་སླེབས་ཀྱི་འདུག་ར། འོ་འདི་ཅིག་ཆགས་སོང་། ཁྱེད་རང་གི་ཧ་གོ་དགོས་གཞན་པ་ག་རེ་འདུག་ལབ་ན། པི་ལེ་ནིང་བྱེད་དགོས་ཅིག་སླེབས་ཀྱི་འདུག་ད་ཁྱེད་རང་ཚོ་གི་ཆེད་དུ་ར། ཁྱེད་རང་གི་ཨེ་འདྲ་ཡིན་སྲིད་རོ། ཁྱེད་པི་ལེ་ནིང་འདྲ་བྱེད། སོ་སོ་ད་འཆར་གཞི་སྒྲིག་རྒྱུ་དེ་གི་ཚང་མ་ཨ་ནི་ཁྱེད་རང་གི་གཡས་གཡོན་འདི་ལ་དཔེ་ཨོ་པན་ལི་བཤད་ཤག་ཨ་ནི་མཐའ་མ་དེ་སོ་སོ་གི་འོ་འདི་འཆར་གཞི་དེ་མ་འགྲུབ་ཡ་དེ་འདྲ་བྱུང་གི་ཡོད་ཡིན་སྲིད་རོ། ཁྱེད་ད་དེ་གི་བྱུང་མཁན་དེ་གི་གི་ཆེད་དུ། ཨོ་པན་ལི་ཕར་ཚུར་ཤེར་མ་བྱེད་དགོས་ཡ་ཅིག་ར། དང་པོ་ཁྱེད་རང་གི་ལས་ཀ་དེ་འགོ་མ་ཚུགས་སྔོན་ལ་ཕར་ཚུར་མ་ལབ་དགོས་ཡ། འོ་དེ་འདྲའི་འདྲ་བོ་ཅིག་ཡང་མེ་སེ་ཇི་སླེབས་ཀྱི་འདུག་འདི་ཁྱེད་རང་ཚོ་སོ་སོ་སོ་ག་ཚོད་རེ་ཟོ་ནེཊ་བྱེད་ཀྱི་འདུག་ད་ད་ར། ཅིག་བྱས་ན་ཡང་ངས་དེ་འདྲ་ཅིག་དེ་འདྲ་ཅིག་དེ་འདྲ་ཅིག་ལབ་མང་པོ་ཅིག་གཞན་པ་ལ་བཤད། ཨ་ནི་འོ་དེ་ལས་ཀ་དེ་མ་འགྲུབ་ཡ་འདྲ་བོ་དང་ཡང་ན་ཅིག་བར་ཆད་འདྲ་བོ་བྱུང་འགྲོ་ཡ་འདྲ་བོ་དང་ཅིག་མ་འགྲིག་པ་འདྲ་བོ་ཅིག་ཆགས་འགྲོ་ཡ་འདྲ་བོ་དང་འོ་དེ་འདྲ་ཡིན་སྲིད་རོ། ཁྱེད་ད་ཊ་ཝར་གྱི་ཁཱཌ་སླེབས་འདུག་ར། དེ་ཡིན་དུས་ཅེན་ཇེས་འདྲ་བོ་ཅིག་ཁྱེད་རང་གི་ཆེད་དུ་ཤུགས་ཆེན་པོ་དེ་འདྲ་བྱུང་གི་ཡོད་པ་ཡིན་སྲིད་ཀྱི་རེད། དེ་ཡིན་དུས་ཁྱེད་རང་གི་ད་ཕིའུ་ཅར་པི་ལེ་ནིང་ག་རེ་འགྲིག་པ་ཡིན་པ་ནི་དཔེ་ཅིག་འཆར་གཞི་བརྟན་པོ་བྱས་ནས་འགྲིག་གཞན་པ་ལ་ཕར་ཚུར་གྱི་བཤད་མ་དགོས་པ་བྱས་ཡིན་པ་ཡིན་ནའི་འཆར་གཞི་དེ་གས་དཔེ་བརྟན་པོ་བྱས་ནས་འགྲིག་ཨ་ནི་རྨང་གཞི་བརྟན་པོ་བཏིང་ལབ་ཆོག་འཆར་གཞི་དེ་གས་ལ་ཅིག་ཌི་ཊེལ་རི་སར་ཆི་འདྲ་བོ་བྱེད་དགོས་ཅིག་འོ་འདི་སྟོན་གྱི་འདུག་ར། ད་འདི་ཁྱེད་རང་གི་ཆེད་དུ་ཧ་གོ་དགོས་ཡ་འོ་འདི་འདྲ་འདྲ་བོ་ཅིག་ཆགས། གཞན་པ་ཁྱེད་རང་གི་ཆེད་དུ་ཡང་ཅེན་ཇི་ས་ཌེན་ཤིཕ་ཅེན་ཇི་དེ་འདྲ་སླེབས་སྲིད་འདུག་དེ་ཡིན་དུས་ཅེན་ཇེས་དེ་ཡང་དེ་ཅིག་ཁྱེད་རང་གི་རྨང་གཞི་ཡག་པོ་བཏིང་མེད་ན་ནི་ཡང་ཁྱེད་རང་ལ་ཡང་ཅེན་ཇི་ཤུགས་ཆེན་པོ་འདྲ་བོ་ཞིག་སླེབས་འགྲོ། ཨ་ནི་སོ་སོའི་དཀའ་ལས་རྒྱག་རྒྱུ་ཚང་མ་མེད་པ་འདྲ་བོ་ཆགས་འགྲོ་ཡ་དེ་འདྲ་ཡི་འབྱུང་སྲིད་འདུག་དེ་ཡིན་དུས་འཆར་གཞི་དཔེ་ཡག་པོ་ཅིག་བཏིང་ཅིག་འགྲིག་གི་ཡོད་ས་རེད། ཨོ་ཁེ། ཁྱེད་རང་ཚོ་གི་འཆར་གཞི་གཅིག་ད་ཡོད་ས་རེད། ངའི་སེམས་པ་ལ་དེ་གཅིག་བྱེད་ཀྱི་ཡིན་ལབ་ཤོག་འོ་དེ་འདྲ་གཅིག་ཡོད་ས་རེད། ད་འོ་འདི་འཆར་གཞི་འདི་སྒང་ལ་དཔེ་ཅིག་ཡག་པོ་བྱས་ནས་ར། ཕའུན་ཌེ་ཤན་ཡག་པོ་བཟོས་ལབ་ཤོག་རྨང་གཞི་ཡག་པོ་སྒྲིག་ལབ་ཤོག་འོ་འདི་སླེབས་ཀྱི་འདུག་ར། དེ་ཁྱེད་རང་གིས་ཧ་གོ་དགོས་འདུག་རྨང་གཞི་ཡག་པོ་འགྲོ་གི་འདུག་ལབ་ཤོག་འོ་འདི་ཁྱེད་རང་གི་ཆེད་དུ་ད་ད་ལྟ་ཧ་གོ་དགོས་ཡ་ཆགས་སོང་། ད་འདི་བྱས་ནས་ད་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་རེད་ལབ་ན། ད་ཡོང་འགྱུར་ནང་ལ་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ག་རེ་ཅེན་ཇེས་སླེབས་ཀྱི་འདུག་ཟེར་ར། དང་པོ་ཡོང་འགྱུར་ནང་ལ་ཀ་རི་ཡར་ཅེན་ཇེས། King and Queen གི་པེན་ཊི་ཀལ་སི། ཀ་རི་ཡར་ནང་ཆེན་ཇེས་ད་དཔེ་པོ་སི་ཊིབ་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཅིག་སི་ཊེ་བལ་ལའིཕ་ཆགས་ཀྱི་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་ཁྱེད་རང་གི་ག་རེ་དཀའ་ལས་རྒྱག་ཡིན་ནའི་འདི་གི་འབྲས་བུ་འདོན་གྱི་ཡོད་ར། འོ་འདི་འདྲ་འདྲ་བོ་ཞིག་ལ་ནི་མ་འགྲིག་པ་མི་འདུག་སློབ་ཕྲུག་འདི་ཚོ་ཡིན་པ་ནི་སོ་སོ་གི་དཀའ་ལས་རྒྱབ་ཅིག་རི་ཛལ་ཊི་དཔེ་པོ་སི་ཊིབ་སླེབས་ཀྱི་ཡོད་ར། ཅིག་ག་རེ་འདྲ་བོ་ཞིག་ཁྱེད་རང་གི་ལས་ཀ་ཅིག་ག་རེ་འདྲ་བོ་ཅིག་བྱེད་ཡོད་ཡིན་པ་ནི་འོ་འདི་ལ་དཔེ་རི་ཛལ་ཊི་པོ་སི་ཊིབ་སླེབས་ཀྱི་ཡོད་ར། ཡིན་ནའི་ཁྱེད་རང་ལ་དེ་ཞིག་པེ་ཤེན་སི་བཞག་དགོས་ཅིག་མཐོང་གི་འདུག་ཡང་ཁྱེད་རང་ཚོ་མཚམས་མཚམས་དེ་ཞིག་ཨིན་པེ་ཤེན་སི་ཆགས་ཀྱི་མི་འགྲོ། ཡང་ཅིག་རི་ཛལ་ཊི་ག་དུས་སླེབས་ཀྱི་ཡོད་ན། ཡང་ཅིག་ཡི་གེ་དེ་ཚོ་ག་དུས་འབྲི་གི་ཡོད་ན། ཡང་ཅིག་ག་ལབ་དགོས་རེད། ད་ཨིན་ཊར་བིའུ་འདྲ་བོ་སྤྲད་ཡོད་ན་འདི་ག་ཅིག་ད་ཅིག་ཡོད་ར། རི་ཛལ་ཊི་འདྲ་བོ་དང་ཌོ་ཀུ་མེན་ཊི་འདྲ་བོ་དང་འོ་འདི་འདྲ་ག་དུས་སླེབས། ཨེ་པུ་རུ་ཝལ་འདྲ་བོ་ག་དུས་སླེབས་ཀྱི་ནོ་ཁ་ནམ་ཅིག་ཡོད་ས་རེད། ཨོ་ཁེ། འོ་འདི་འདྲ་ཅིག་ལ་ཁྱེད་རང་གི་ཨིན་པེ་ཤེན་སི་ཆགས་ཀྱི་འོ་འདི་འདྲ་མཐོང་གི་འདུག་དེ་ཡིན་དུས་དེ་ཞིག་པེ་ཤེན་སི་ཁྱེད་སླེབས་དགོས་ཡ་མཐོང་གི་འདུག་ར། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ཆེད་དུ་ཡང་ཡོང་རྒྱུ་དེ་ནང་ལ་དཔེ་ཁྱེད་རང་ལ་ཧེ་པི་ནེ་སི་གི་གུཌ་ནིའུ་སི། ཧེ་པི་ནེ་སི་མེ་སེ་ཇི་ཡག་པོ། ད་ཁྱེད་རང་ཚོ་ཨིན་ཊར་བིའུ་སྤྲད་བཞག་མཁན་དེ་གི་ཆེད་དུ་ཇོབ་རག་གི་ཡོད། ཅིག་ཕུལ་ཕིལ་མེན་ཊི་གི་ཅིག་སླེབས་ཀྱི་འདུག་ག་འགྲོ་གི། ད་དེ་ཡིན་དུས་སོ་སོ་སོ་ད་ཡ་ར་ཁྱེད་རང་གི་ད་ཀ་རེན་ཊི་ལི་ག་རེ་འདྲ་བོ་ཅིག་ལ་འདོད་པ་ཤུགས་ཆེན་པོ་བཞག་གི་ཡོད་ར། ད་འོ་འདི་སྒང་ལ་ཨ་ནི་གུཌ་ནིའུ་སི་འདྲ་བོ་ཅིག་ཡག་པོ་འདྲ་བོ་ཅིག་ཁྱེད་རང་གི་ཆེད་དུ་ཚུར་ཅིག་ཡག་པོ་ཅིག་སླེབས་ཀྱི་ཡོད། ཨ་ནི་འོ་འདི་གི་དཔེ་ཁྱེད་རང་སྐྱིད་པོ་ཆགས་ཀྱི་ཡོད་ལབ་ནས་འགྲིག་གི་འདུག་འོ་འདི་འདྲ་འདྲ་བོ་ཅིག་ཆགས་སོང་། ཨ་ནི་ནེམ་ཕེམ་སག་སེ་སི་ལབ་ནས་འགྲིག་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་སྐད་གྲགས་སྙན་གྲགས་དེ་འདྲ་ཁྱེད་རང་ཚོ་སོ་ཤལ་མི་ཌི་ཡ་དེ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཡིན་སྲིད་རེད། སྐད་གྲགས་ཤུགས་ཆེན་པོ་ཆགས་ཡོད། སྙན་གྲགས་ཤུགས་ཆེན་པོ་བྱུང་ཡོད་སོ་སོ་ལ། འོ་དེ་འདྲ་ཡིན་སྲིད་རེད། ནེམ་ཕེམ་སག་སེ་སི། ཨ་ནི་ཁྱེད་རང་གི་ཆེད་དུ་ཡང་ན་ལས་ཀ་བྱེད་ས་ལ་སོ་སོ་ལ་དཔེ་པྲའུ་ཌི་ཕིལ་བྱེད་བཞིན་པ་དེ་ཚོ་གི་དཔེ་ཁྱེད་རང་ལ་རེ་ཀོག་ནི་ཤན་སྤྲད། ཁྱེད་རང་དཔེ་ཧང་སང་ལས་ཀ་ཡག་པོ་བྱེད་ཀྱི་འདུག་སློབ་ཕྲུག་ཡིན་པ་ནི་ཁྱེད་རང་ཚོ་ཀོམ་པི་ཊི་ཤན་དེ་འདྲ་ལ་པར་ཊི་སི་པེ་ཊི་བྱེད་བྱ་དགའ་དེ་འདྲ་ཐོབ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་སོ་སོ་ཧར་ཌི་ཝོག་བྱེད་ཀྱི་ཡོད་ཁྱེད་རང་ཚོ། ར་དཔེ་དཀའ་ལས་རྒྱག་ཐུབ་ཀྱི་ཡོད། སོ་སོ་ཧར་ཌི་ཝོག་བྱེད་ཀྱི་ཡོད། ཕིའུ་ཅར་གྱི་ཨེ་ནར་ཇི་ལ་འོ་དེ་འདྲ་འདྲ་བོ་ཞིག་སླེབས་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར་འོ་དེ་འདྲ་འདྲ་བོ་ཞིག་ཆགས་སོང་། ཨ་ནི་ཡོང་རྒྱུ་དེ་དཔེ་སྙིང་རྗེ་མོ་འདུག་རེ་ཛོ་ནེ་ཊི་བྱེད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གི་ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་རེ་ཛོ་ནེ་ཊི་ཤུགས་ཆེན་པོ་བྱས་སོང་བསམ་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ན་ཡག་པོ་འདུག་ལབ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་གླང་ལོ་ད་ཚོ། ད་ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར་ནང་ལ་ཁྱེད་རང་གི་ཧ་གོ་དགོས་ཡ་ག་རེ་ག་རེ་འདུག་དང་། ཨ་ནི་ཁྱེད་རང་ལ་ཡོང་རྒྱུར་ག་རེ་ག་རེ་འདུག་འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཁྱེད་རང་ཚོ་ཚང་མ་ཡི་ཆེད་དུ་ཀམ་པི་ལིཊ་འདྲ་བོ་ཅིག་ཆགས་ཀྱི་འདུག་ར། དེ་སྐབས་སུ་ད་སློབ་ཕྲུག་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། བི་ཛི་ནེ་སི་ཡིན་པ་ཡིན་ནའི་ཚང་མ་ཡི་ཆེད་དུ་ཀམ་པི་ལིཊ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ཞུ་ཡ་ར། ཚང་མ་ཡི་ཆེད་དུ། ཨུབ་སི། ད་འདི་ཁཱཌ་མང་དྲགས་དེ་འདྲ་མང་པོ་ལེན་ན་ཡང་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་མང་པོ་ཁྲིད་ངེས་འགྲོ་བཞིན་ཡོད། ཨོ་ཁེ། Wow, animal spirits. Animal spirits དེ་ཚོ་ཁྱེད་རང་ཚོ་གི་ཆེད་དུ་ཝེ་རི་ཨེག་ཊིབ་རེད་འདུག་ད་ལམ་སང་སྐོར་གར་ཕྱིན་མ་ཤི་ཐུ་ཡོད་ལས་ས། ཨ་ནི་དང་པོ་ད་ཌབ་སི་པི་རིཊ་གི་ག་རེ་བི་པིས། ལས་ཀ་བྱེད་ས་ལ་དེ་ཞིག་སེམས་ཁྲལ་ཤུགས་ཆེན་པོ་མ་སྐྱེས། གང་ཐུབ་ཐུབ་སེམས་པ་ལྷོད་ལྷོད་བཞག་ལས་ཆོག་སེམས་ལྷོད་ལྷོད་སྒང་ལ་དེ་པིས་ཕུལ་བཞག་ལས་ཅིག་སླེབས་འདུག་ར། ཨོ་ཊར་སི་པི་རིཊ་སླེབས་འདུག་ར། མེ་སེ་ཇི་སྟོན་གྱི་སྟོན་གྱི་བྱེད་པ་ཡང་འོ་འདི་བྱས་ཟེར། ཨ་ནི་ཨོ་ཊར་སི་པི་རིཊ་གིས་you are never alone. ཁྱེད་རང་གཅིག་པུ་མ་རེད་ལབ་ཆོག་ཁྱེད་རང་you are always protected. ཁྱེད་རང་ལ་དཀོན་མཆོག་གིས་གྲོགས་གནང་བསྡད་ཡོད་རེད། ཐུགས་རྗེ་གཟིགས་བསྡད་ཡོད་རེད། སེམས་ཁྲལ་བྱེད་དགོས་མ་རེད་ལབ་ཅིག Dog spirit. Be loyal to what you love. ཁྱེད་རང་གིས་ག་རེའི་སྒང་ལ་འདོད་པ་ཤུགས་ཆེན་པོ་སླེབས་ཀྱི་འདུག་འདི་སྒང་ལ་དྲང་པོ་བྱེད་ལབ་ཆོག་ཡང་འདི་ལ་འདོད་པ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་ད་ཡང་འདི་ཡོང་གི་ན་མེད་ན་ཀོན་ཕིའུ་ཤན། ད་གཞན་པ་ཅིག་བཞག་གོ་ད་གཞན་པ་དེ་ཨོབ་ཤན་མང་ང་འདུག་འོ་འདི་འདྲ་མ་ཡིན་པ་བྱས་སོ་སོ་ག་ལ་ཨིན་ཊ་རེ་སི་ཊི་སླེབས་ཀྱི་འདུག་འོ་འདི་ལ་འདོད་སྣང་འདོད་པ་ཡོད་ཡོད་ནང་བཞིན་གྱི་ཕོ་ལོ་བྱེད་ལབ་ཆོག Brown bear spirit, take time out, okay? ཏིས་ཏིས་ཊའིམ་སོ་སོ་ཡི་ཆེད་དུ་ལེན་ལབ་ཆོག་ལྷོད་ལྷོད་དེ་བི་པིས་ད་ག་རང་རེད། Okay, frog spirit, clear out the clutter. མཚམས་མཚམས་ཁྱེད་རང་གི་ནང་གཙང་མ་བཟོས་ལབ་ཀྱི་འདུག་ར། མཚམས་མཚམས་ཁྱེད་རང་གི་མའིན་སེ་ཊི་གཙང་མ་བཟོས་དེ་གས་ལ་དུས་ཚོད་བཏང་ལབ་ཀྱི་འདུག Okay, འོ་འདི་འདྲ་འདྲ་ཅིག་འོ་དེ་གས་ཀྱི་ཆེད་ནས་ཁྱེད་རང་ལ་ཁྱད་པར་ཞེ་པོ་བཟོ་ཐུབ་ཀྱི་ཡོད་ཨ། འོ་འདི་འདྲའི་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་འདི་བྱས་ནས་ད་ཁྱེད་རང་ཚོ་ད་ཀ་རེན་ཊི་ལི་ཁྱེད་རང་གི་ཧ་གོ་དགོས་ཡ་དེ་འདྲ་ག་རེ་ག་རེ་འདུག་ཨ་མ་ཁྱེད་རང་ཚོ་གི་ཆེད་དུ་ཀར་དེ་ཚོ་ད་ཨིན་ཊ་རེ་སི་ཊིང་། ཁྱེད་རང་གི་ཀ་རེན་ཊི་ལི་དེ་འདྲ་ཧ་གོ་དགོས་ཡ་དོ་སྣང་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན། ཁྱེད་རང་དཔེ་ཧར་ཌི་ཝོརཀ་བྱས་ནས་ཐང་ཆད་འགྲོ་བྱེད་འདུག་ཡ་དེ་འདྲ་ཆགས་ཀྱི་འདུག་ཡ་ར། མཚམས་མཚམས་དཔེ་ཨོ་ཝར་ཧར་ཌི་ཝོརཀ་བྱས་དེ་འདྲ་ཡིན་སྲིད་རེད་ད། ད་ལས་ཀ་དེ་གིས་ད་ང་ལ་ཞེ་པོ་ཅིག་ཁེ་ཕན་འདྲ་སྤྲད་ཀྱི་ཡོད་ན་མེད་ན། ངས་དཀའ་ལས་བརྒྱབ་པ་ནང་བཞིན་གྱི་འབྲས་བུ་ཐོན་གྱི་ཡོད་ན་མེད་ན་བསམ་ཡ་འདྲ་བོ་དང་། ངས་དཀའ་ལས་བརྒྱབ་པ་ནང་བཞིན་གྱི་ཚུར་ང་ལ་རི་ཛལ་ཊི་ཐོན་གྱི་འདུག་གས་ལབ་ཡ་འདྲ་བོ་ར། ཏིས་ཅིག་ཊ་ཡར་ཌི་ཐང་ཆད་ཀྱི་ཡོད་པ་དེ་འདྲ་ཡིན་སྲིད་རོ། ཀྱེ་ལས་ཀ་བྱེད་ས་ལ་ཁྱེད་རང་ལ་དེ་ཡིན་དུས་སོ་སོ་སོ་ལ་ཏིས་ཅིག་རེ་སི་ཊི་སྤྲད་དགོས་ཡ་དེ་འདྲ་ཡང་མཐོང་གི་འདུག་ལབ་ཞུ་ཡ་ར། དེ་ཅིག་ཆགས་སོང་། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་ག་རེ་ཅིག་སླེབས་ཀྱི་འདུག་ལབ་ན། ཁ་ཤས་ཅིག་གི་ཆེད་དུ་ངས་དཀའ་ལས་ཡོད་ཀྱི་པོ་སི་ཊིབ་རི་ཛལ་ཊི་སླེབས་མ་སོང་བསམ་དེ་ངས་དེ་འདྲའི་སློབ་ཕྲུག་དེ་འདྲའི་དང་ཨ་ནི་ལས་ཀ་ལ་ཡིན་པ་ནས་ཨེབ་ལི་ཀེ་ཤན་དེ་འདྲ་བཏང་འོ་དེ་འདྲ་ཡིན་པ་ནས་ཁྱེད་རང་ཚོ་གི་ཆེད་དུ་སེ་ཀེན་ཌི་ཅན་སི་མཐོང་གི་འདུག་གོ་ནས་ཁྱེད་རང་ཚོ་ལ་ཅིག་སླེབས་ཀྱི་ཡོད་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་སེམས་ཁྲལ་དགོས་མི་འདུག་ཁྱེད་རང་གིས་འདི་ཧ་གོ་ན་འགྲིག་ཤག་ཨོ་ཁེ་ང་ལ་ད་ཅན་སི་དེ་གི་རི་པིཊ་བྱས་ནས་སླེབས་དེ་རེད་ལབ་ཤག་དེ་ཡིན་དུས་སེམས་ཁྲལ་མེད་ལབ་ཤག་འོ་དེ་འདྲའི་འདྲ་ཅིག་བལྟས་ན་འགྲིག་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཁྱེད་རང་ཚོ་གིས་ཧ་གོ་དགོས་ག་རེ་འདུག་ལབ་ན་མཚམས་མཚམས་ཁྱེད་རང་གི་པི་ལེ་ནིང་དེ་ག་ར་ཕིའུ་ཅར་ལ་དངོས་གནས་སོ་སོ་ལ་ག་གམ་ཕན་ཐོགས་ཀྱི་འདུག་དེ་གས་ཅིག་བསམ་བློ་ཡག་པོ་བཏང་ནས་པི་ལེ་ནིང་བྱེད་ཀྱི་ཡོད་པས་ལབ་ཅིག་ཀུ་ཤན་སླེབས་ཀྱི་འདུག་ད་ག་ཅི་ལབ་ན་ཁྱེད་རང་ཚོ་གིས་ཅིག་གོ་སྐབས་འདྲ་བོ་ཅིག་མཐོང་ར་ཨ་ནི་ཟིན་དེ་སྒང་ལ་འགྲོ་ཤག་ཨ་གས་དངོས་གནས་སོ་སོ་ལ་ག་གམ་ཕན་ཐོགས་འདུག་ག་གམ་ག་རེ་འདུག་ཞེ་དྲག་དོ་སྣང་མ་བྱས་པ་དེ་འདྲས་ཁྱེད་རང་ཚོ་བྱེད་ཀྱི་ཡོད་པས་ར། འོ་འདི་ཁྱེད་རང་ཚོ་ལ་དྲི་བ་སླེབས་ཀྱི་འདུག་ཁེ་ཀར་ཌི་གི་ངོས་ནས་དེ་ཅིག་ཆགས་སོང་། ཨ་ནི་ཁྱེད་རང་ཚོ་ལ་ཡོང་རྒྱུར་ད་ག་འདྲས་འདུག་དེ་གི་འདུག་ར། ཡོང་རྒྱུར་ག་འདྲ་འདུག་ཅིག་བསྡད་ཀྱི་འདུག་ལབ་ན་ར། ཨོ་ཁེ། ཀར་དེ་གི་ད་ཡོད་སྤེད་གང་། ཡོང་རྒྱུར་ནང་ལ་ཁྱེད་རང་གི་འདོད་པ་ཅོའི་སི་སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་ལ་ཅིག་བྱུང་གི་ཡོད་འོང་དེ་འདྲ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ལ་ཅིག་ད་ཁྱེད་རང་གི་ཡག་པོ་ཅིག་ཆགས་རྒྱུ་བ་ཡིན་པ་ན་ཨ་ནི་ཁྱེད་རང་ལ་ཀོམ་པི་ཊི་བྱེད་མཁན་ཡང་མཚམས་མཚམས་ཡང་རྐང་པ་འཐེན་མཁན་ལབ་ནས་མ་འགྲིག་པ་འདྲ་མི་འདུག་ར། འོ་དེ་འདྲས་བྱུང་སྲིད་ཀྱི་འདུག་ཨོ་ཁེ། ད་སློབ་སྦྱོང་ལ་ཡིན་སྲིད་རེད། ལས་ཀ་བྱེད་ས་ལ་ཡིན་སྲིད་རེད། བི་ཛི་ནེ་སི་ལ་ཡིན་སྲིད་རེད། ཨོ་ཁེ། ཀམ་པི་ཊི་འགྲོ་ལི་གི་འདུག་ར། ཀམ་པི་ཊི་ཤན་འགྲོ་ལི་གི་འདུག་ནི་ཁྱེད་རང་གི་ཧེན་ཌལ་ཡོད་ངེས་པ་བྱེད་ཐུབ་ཀྱི་འོང་དེ་མཐོང་གི་འདུག་ཁྱེད་རང་གིས་ལྷོད་ལྷོད་བྱས་ནས་ཧེན་ཌལ་བྱེད་ཀྱི་ཡོད་འོང་དེ་འདྲས་མཐོང་གི་འདུག་ར། སེམས་ཁྲལ་དགོས་ར་མ་དགོས་པ་འདྲ་བོ་ཅིག་འོང་དེ་འདྲས་འདུག་ཁྱེད་རང་གི་ཆེད་དུ་ར་ཅོའི་སི་དེ་འདྲས་མཐོང་གི་འདུག་ལས་ཀ་གི་ངོས་ལ་ཡིན་པ་ཡིན་ནའི་རེད། ལས་ཀ་ང་ལ་འདི་ལ་ཨོབ་ཤན་འདུག་འདི་ཡས་འདུག་ལས་ཤོག་ང་གི་འདོད་པ་ཡོད་རྒྱུ་ཡང་འདྲ་གཉིས་འདུག་ལས་འདུག་ད་ནི་སོ་སོ་བི་ཛི་ནེ་སི་ད་ག་རེ་ཡིན་པ་ཡིན་ནའི་སོ་སོ་ལྟ་ད་ར། སོ་སོ་ཡི་ཆེད་དུ་ཅོའི་སི་མཐོང་གི་འདུག་ཡང་སློབ་ཕྲུག་ཡིན་པ་ན་ད་ཡུ་ནི་ཝར་སི་ཊི་ང་སློབ་སྦྱོང་འདི་ལས་བྱས་འདུག་འདི་ལས་བྱས་འདུག་ལས་ཤོག་འོ་དེ་འདྲས་འདུག་ཅིག་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ནོ་ལེཇ་གསར་པ་གསར་པ་གེན་བྱེད་ཡ་གི་གོ་སྐབས་བྱུང་གི་ཡོད་པ་མཐོང་གི་འདུག་ཡོང་རྒྱུར་དེ་ནང་ལ་འོ་དེ་འདྲ་ཡང་མཐོང་གི་འདུག་ཨ་ནི་དེ་གཅིག་བྱས་ཙང་ཨ་ནི་དེ་བྱས་ནས་ཁྱེད་རང་ཚོ་སྤྱིར་བཏང་ནས་ག་རེ་འདུག་ལབ་ན་དཀའ་ལས་ཏིས་བརྒྱབ་ནས་འབྲས་བུ་ཡག་པོ་འདོན་ཐུབ་ཡ་ར། འོ་དེ་འདྲ་ཅིག་ཕར་ཊའིལ་འདུག་ཅིག་ས་ཡག་པོ་ཅིག་ཡོད་ན་དེ་ལ་ས་བོན་བཏབ་ན་ལམ་སང་འབྲས་བུ་ཡག་ཐག་ཆོད་སྐྱེ་ལས་འོ་དེ་འདྲ་འདུག་ཅིག་དཔེ་ཕར་ཊའིལ་མཐོང་གི་འདུག་ར། ཁྱེད་རང་ཚོ་ལ་རི་ཛལ་ཊི་དཔེ་པོ་སི་ཊིབ་ག་རེ་ཡིན་པ་ནི་དཔེ་ཡག་པོ་ཨའུཊ་ཀམ་དཔེ་ཡག་པོ་སླེབས་ཐུབ་ཡོད་འོ་དེ་འདྲ་མཐོང་གི་འདུག་ཁྱེད་རང་ཚོ། Hope for the best ལབ་ཡ་དེ། ཅིག་ག་རེ་འདུག་ཅིག་ནི་རེ་བ་བཟང་ས་ནས་བརྒྱབ་ལབ་ཡ་དེ་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་ལམ་སྟོན་འོ་དེ་འདྲ་འདུག་ཅིག་སླེབས་ཀྱི་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་སེ་ཊི་སི་ཕེག་ཤན་ཕུལ་ཕིལ་མེན་ཊི་གི་ཨེ་ནར་ཇི་མཐོང་གི་འདུག་ཡོང་རྒྱུར་ནང་ལ། ཨོ་ཁེ། དཔེ་ཧེ་པི་སྐྱིད་པོ་ཅིག་འགྲིག་སོང་ལབ་ཡ་ཅིག་འོ་དེ་འདྲ་འདུག་ཅིག་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་རི་ཌིང་དང་ད་གམ་ཞིག་ཆགས་སོང་། རེས་གཟའ་འདིར་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རོགས་བྱེད། ཁྱེད་རང་གིས་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་པོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལས་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ད་སོང་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཀ་རི་ཡར་རི་ཌིང་ཆགས་ཀྱི་འདུག་ར། ཀ་རི་ཡར་སྒང་ལ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཁྱེད་རང་གིས་ད་ལྟ་ཧ་གོ་དགོས་ཡ་ག་རེ་འདུག་ནི་ཡོང་རྒྱུར་ཁྱེད་རང་ལ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་དེ་ར། འདི་སྒང་ལ་ནི་ཁྱེད་རང་ཚོ་སློབ་ཕྲུག་ཡིན་པ་ནི་རེད། ཁྱེད་རང་ཚོ་ལས་ཀ་བྱེད་མཁན་ཡིན་པ་ནི་རེད། ཁྱེད་རང་ཚོ་བི་ཛི་ནེ་སི་ག་རེ་ཡིན་པ་ནི་ཚང་མ་གི་ཆེད་དུ་ཇེ་ནེ་རལ་ཀར་ཌི་ཆགས་ཀྱི་འདུག་ལབ་ཞུ་ཡ་ར། ནི་ཁྱེད་རང་ཚོ་ལ་དང་པོ་Peacock Spirit, let it shine. ཁྱེད་རང་གི་ནང་ལོགས་ལ་ཤའིན་བྱེད་ཡ་གི་ཆེད་དུ་ད་ཅིག་འདུག་ལབ་ཤོག་ནོ་ལེཇ་འདྲ་བོ་དང་ཁྱེད་རང་གི་ཆེད་དུ་ཅིག་མང་པོ་ཅིག་འདུག་དེ་གའི་ཚང་མ་ཕྱི་ལོགས་སྟོན་ཤའིན་བྱེད་བཅུག་ག་ཅིག་ནང་ལ་སྦས་བཞག་གི་ཡོད་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ད་འདི་ད་གི་ད་གི་ཆེད་དུ་ར་སོ་སོ་སུའི་ཆེད་དུ་རེད་འདུག Parrot Spirit, watch your words ཟེར་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ཡིན་པ་ནི་དེ་ཡི་ཅིག་ཚིག་དེ་གའི་གཟབ་གཟབ་བྱས་ནས་བེད་སྤྱོད་བཏང་། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ད་དེ་ཁྱེད་རང་གི་སྐད་ཆ་དེ་ཨིན་ཊར་བིའུ་ཁྲིད་ས་ལ་དེ་འདྲ་ཡིན་སྲིད་རེད། ཨིན་ཊར་བིའུ་འདྲ་བོ་འབྲེལ་བ་འགྲོ་གི་ཡོད་ཡིན་པ་ནི་སྐད་ཆ་དེ་ཅིག་ཚིག་ག་འདྲ་ག་འདྲ་བེད་སྤྱོད་བཏང་དགོས་འདུག་མཐོ་དམན་ག་འདྲ་ག་འདྲ་བཏང་དགོས་འདུག་ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་ཡིན་གྱི་རེད། ཨོ་ཁེ། ད་ག་རེ་ཡིན་པ་ཡིན་ན་ཡང་ཁྱེད་རང་གི་ལས་ཀ་གི་ངོས་ནས་ར་དེ་ཚོ་དེ་ཡིན་དུས་ནི་འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་གི་སྐད་ཆ་ཚིག་ག་འདྲ་ག་འདྲ་བེད་སྤྱོད་བཏང་གི་ཡོད་དོ་སྣང་བྱེད་ལབ་ཡ་ཅིག་ཨ་ནི་ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་ཧ་གོ་དགོས་ཡ་འདྲ་བོ་ཅིག་ག་རེ་ཆགས་ཀྱི་འདུག་ཨོ་ཁེ། ད་ཁྱེད་རང་གིས་ད་ལྟ་ཀ་རེན་ཊི་ལི་ཧ་གོ་དགོས་ཡ་འདི་ག་རེ་འདུག་ལབ་ན། ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ནི་ཁྱེད་རང་གིས་དེ་ཅིག་ཊེ་རེ་ཝལ་བྱེད་དགོས་ཡ་དེ་འདྲ་མཐོང་གི་འདུག་ངའི་སེམས་ལ། ཡང་ཁྱེད་རང་ཚོ་ཅིག་ཊེ་རེ་ཝལ་བྱེད་དགོས་ཡ་ཡོད་ད་ནི་དེ་བྱེད་མ་ཐུབ་ནས་བསྡད་འགྲོ་དང་དེ་འདྲ་ཅིག་མེད་འགྲོ་ཅིག་འདུག་ཨོ་ཁེ། ཁྱེད་རང་ཚོ་འོ་འདི་ཧ་གོ་གི་འདུག་ཊེ་རེ་ཝལ་དེ་བྱེད་དགོས་འདུག་ཁྱེད་རང་གི་ཆེད་དུ་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་ཨིན་ཊར་ནེ་ཤ་ནལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཅིག་འདུག་ཁྱེད་རང་ཚོ་གི་ཆེད་དུ་ཡང་ན་དེ་སི་ཊི་གཞན་པ་ཅིག་ལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཨིན་ཊར་བིའུ་ཞིག་འབྲེལ་བ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་སློབ་ཕྲུག་ཡིན་པ་ནས་སློབ་སྦྱོང་གི་ཆེད་དུ་ཡང་ཨེ་ཇུ་ཀེ་ཤན་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་དེ་ཁྱེད་རང་གིས་ཧ་གོ་གི་འདུག་དེ་ཁྱེད་རང་གི་ཆེད་དུ་ཨིམ་པོར་ཊེན་ཊི་རེད་འདུག་ལབ་ཞིག་སླེབས་འདུག་ར། ཨ་ནི་དེ་བྱས་ནས་ད་ཁྱེད་རང་གི་ཆེད་དུ་གཞན་པ་ཅིག་ག་རེ་སླེབས་འདུག་ལབ་ན། ཕའི་ནན་ཤལ་སྒང་ལ་སླེབས་ཡོང་དུས་ཁྱེད་རང་ལ་ཁེ་ཕན་ག་གམ་སུ་འདུག give and take ག་གམ་སུ་འདུག་སོ་སོ་གི་ཨེ་ནར་ཇི་ག་གམ་སུ་བཏང་གི་ཡོད། དེ་ལ་དཔག་པའི་སོ་སོ་ལ་ཅིག་ཨིན་ཀམ་ག་འདྲ་འདྲ་ཅིག་འབྱུང་གི་འདུག་དེ་གས་ལ་དོ་སྣང་བྱེད་ལབ་ཆོག་ཁྱེད་རང་གི་ཨེ་འདྲའི་མཚམས་མཚམས་ཡང་ཨོ་ཝར་གི་ཝིང་འདྲ་བྱེད་ཀྱི་མེད་འགྲོ་བསམ་བསམ་དེ་འདྲའི་ཡང་མཐོང་གི་འདུག་ཡང་ཁྱེད་རང་གི་དཔེ་ཅིག་སོ་སོ་ལ་ཁེ་ཕན་ཞེ་དྲག་མེད་པ་ལ་ཕར་ཤུགས་ཆེན་པོ་སོ་སོ་གི་དཀའ་ལས་རྒྱབ་བཞག་ཡ་ཅིག་མེད། ད་བི་ཛི་ནེ་སི་ཡིན་པ་ཡིན་ནའི་རེད་ར། ཨ་ནི་ཁྱེད་རང་གི་ག་ལབ་རེད། ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་རེད། དཔེ་ཨོ་ཝར་གི་ཝིང་འདྲ་བྱས་ནི་ཁྱེད་རང་ལ་ཅིག་ཏག་ཏག་འདྲ་ཅིག་ཨེ་ནར་ཇི་give and take ཏག་ཏག་འདྲ་ཅིག་ད་ངས་འགོ་ཚུགས་ཡོད་པའི་རེ་བ་ཡོད། ཁྱེད་རང་ཚོ་ར་འདྲ་ཅིག་མཐོང་གི་འདུག་ཡང་ན་སློབ་ཕྲུག་ཡིན་པ་ཡིན་ནའི་དཔེ་སོ་སོ་གི་དཔེ་དཀའ་ལས་རྒྱབ་སྡུག་རུས་ཡོད་རྒྱབ་ཅིག་ཞེ་པོ་ཅིག་སྦྱངས། ཨ་ནི་མཐའ་མ་དེ་ལ་སོ་སོ་ལ་འབྲས་བུ་ད་གམ་མ་ཐོན་ཡ་ཞོག་འོང་དེ་འདྲ་ཡིན་སྲིད་རེད། དེ་ཡིན་དུས་འབྲས་བུ་དེ་ག་འདྲས་སྟོན་དགོས་འདུག་ལབ་ཤོག་དེ་སྒང་ལ་དོ་སྣང་དེ་བྱེད་དགོས་ཡ་ཅིག་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། དེ་ཁྱེད་རང་ཧ་གོ་གི་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་གི་ཆེད་དུ་ཕའི་ནན་ཤལ་གེན་ཤུགས་ཆེན་པོ་ཆགས་ཀྱི་ཡོད་པ་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ཨོ་པོར་ཅུ་ནི་ཊི་བཟང་པོ་ཨེ་འདྲ་ད་ཁྱེད་རང་གི་ཆེད་དུ་སྒུག་བསྡད་ཤག་པོ་སི་ཊིབ་ཨོ་པོར་ཅུ་ནི་ཊི་ཨེ་འདྲ་ཁྱེད་རང་གི་ཆེད་དུ་སྒུག་བསྡད་ཤག་ཁྱེད་རང་དོ་སྣང་བྱེད་དགོས་ཡ་འཚོལ་དགོས་ཡ་ཡང་འོང་སྟོན་དགོས་ཡ་འོང་ག་རེ་ཡིན་པ་ནས་འོང་འདི་ཁྱེད་རང་གི་ཆེད་དུ་ལ་སླེབས་འདུག་ར། ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ཡོང་འགྱུར་འདི་ནང་ལ་ག་འདྲ་འདྲ་ཞིག་བསྡད་ཀྱི་འདུག་ཀ་རི་ཡར་ཕྱོགས་ལ་ར། ཀ་རི་ཡར་ཕྱོགས་ལ་ཡོང་འགྱུར་འདི་གི་ཁྱེད་རང་གི་ཆེད་དུ་ག་འདྲ་འདྲ་ཞིག་བསྡད་ཀྱི་འདུག་ཡོང་འགྱུར། ཨོ་ཁེ། ཡོང་འགྱུར་ནང་ལ་ཁྱེད་རང་ཚོ་གི་ཀ་རི་ཡར་ very positive. ཨོ་ཁེ། ཡིན་ནི་གཅིག་རྫོགས་ཀྱི་ཡོད་དེ་འདྲ་འདྲ་ཞིག་མཐོང་གི་འདུག་ར། ཁྱེད་རང་ཚོ་གི་སྤྱིར་བཏང་ནས་པར་ཊི་ནར་ཤིབ་དེ་འདྲ་མཐོང་གི་འདུག་ཡང་བི་ཛི་ནེ་སི་གི་ཆེད་དུ་ཡིན་གྱི་རེད། སློབ་ཕྲུག་དེ་ཚོ་ཡང་ཊིམ་སི་ཊ་ཌི་བྱས་འགྲོ། གུ་རུབ་སི་ཊ་ཌི་བྱས་འགྲོ། དེ་འདྲ་ཡིན་སྲིད་རེད། ཡང་ཁྱེད་རང་གི་ལས་ཀ་བྱེད་ས་ལ་ཁྱེད་རང་ལ་དཔེ་ཅིག་སུ་ཡིན་པ་ནས་ཅིག་ཀ་ལིག་དེ་གའི་གི་དཔེ་ས་པོར་ཊི་བྱེད། ས་པོར་ཊི་སིས་ཊེམ་ཡག་པོ་འདྲ་ཅིག་ཆགས་ཀྱི་ཡོད་པ་ཁྱེད་རང་གི་ཆེད་དུ། ཡང་ན་ནང་མི་གིས་ཁྱེད་རང་ལ་དཔེ་ས་པོར་ཊི་ཤུགས་ཆེན་པོ་བྱེད་ཀྱི་ཡོད་པ། ཁྱེད་རང་ལ་པར་ཊི་ནར་གྱིས་ས་པོར་ཊི་བྱེད་ཀྱི་ཡོད་པ་དེ་འདྲ་ཡིན་སྲིད་ནས་ས་པོར་ཊི་སིས་ཊེམ་སི་ཊོང་ཆགས་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ཁྱེད་རང་གི་ཆེད་དུ་ཡོང་འགྱུར་དེ་ནང་ལ་ར། འོ་འདི་གཅིག་ཆགས་སྲིད། ཨ་ནི་ཁྱེད་རང་དཔེ་པེ་ཤ་ནེ་ཊི་ལི་ལས་ཀ་བྱེད་ཀྱི་ཡོད་པ། ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ནས། སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་པ་ནས་རེད། བི་ཛི་ནེ་སི་བྱེད་ནས་རེད། ལས་ཀ་དཔེ་པེ་ཤ་ནེ་ཊི་ལི་ཁྱེད་རང་གི་འོ་འདི་ཕྱོགས་ལ་ཕོ་ལོ་བྱེད་ཐུབ་ཀྱི་ཡོད་པ། སོ་སོའི་དཀའ་ལས་རྒྱག་ཐུབ་ཀྱི་ཡོད། སྡུག་རུས་རྒྱག་ཐུབ་ཀྱི་ཡོད། འོ་འདི་འདྲ་འདྲ་ཁྱེད་རང་གི་ཆེད་དུ་ཡང་སྟོན་གྱི་འདུག་ཡིན་ནའི་ཁྱེད་རང་ཚོ་གི་ཆེད་དུ་ར་ཊེན་སི་ཕོར་མེ་ཤན་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ད་དེ་ཅེན་ཇི་དེ་ཁྱེད་རང་གི་ལས་ཀ་བྱེད་སྟངས་ལ་ཅེན་ཇི་ཡིན་སྲིད་རེད། ཡང་ན་ཁྱེད་རང་གི་བསམ་བློ་འཁྱེར་སྟངས་ལ་ཅེན་ཇི་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ད་ལྟ་ཁ་རེན་ཊི་ལི་ལས་ཀ་བྱེད་ས་དེ་ཡག་པོ་མི་འདུག་བསམ་ན་ཡང་འོ་འདི་ནས་ཤིཕ་བྱས་ནས་ལས་ཀ་གཞན་པ་ལ་བྱེད་ཡ་དེ་འདྲ་འོ་འདི་འདྲ་གི་ཅེན་ཇེ་སི་ཡིན་སྲིད་རེད། ད་བི་ཛི་ནེ་སི་ཡིན་པ་ཡིན་ནའི་བི་ཛི་ནེ་སི་ལ་ཁྱེད་རང་བསམ་བློ་འཁྱེར་སྟངས་ཅེན་ཇི་བྱས་ནས་འོ་འདི་གི་བྱས་ནས་ཁྱེད་རང་ལ་ཅིག་ཁེ་ཕན་ཡག་པོ་ཅིག་འབྱུང་གི་ཡོད། གང་ལྟར་ཁྱེད་རང་གི་འདི་ཅེན་ཇི་དེ་ཏིས་ཅེན་ཇི་ཤུགས་ཆེན་པོ་རེད་འདུག་ད་ཁྱེད་རང་ཚོ་ཨེགས་པེག་བྱས་ན་འགྲིག་གི་འདུག་ཨོ་ཁེ། ཤུགས་ཆེན་པོ་ཅིག་ད་ངའི་མི་ཚེ་ནང་ལ་ང་འདོད་པ་མེད་རྒྱུ་ཅིག་ད་ལྟ་ཁྱེད་རང་ཚོ་ཀ་རི་ཡར་ཕྱོགས་ལ་ག་རེ་དང་ག་རེ་འདོད་པ་མེད་རྒྱུ་ཡོད་ནས་འོ་འདི་ནི་ཅེན་ཇི་ཆགས་ནས་ནེག་སི་ཊི་དེ་ཁྱེད་རང་ཚོ་གི་ཆེད་དུ་ཕུལ་ཕིལ་མེན་ཊི་གི་ཀཱཌ་སླེབས་ཀྱི་འདུག་དེ་ཡིན་དུས་དེ་ཅེན་ཇི་དེ་གི་བྱས་ནས་ཅེན་ཇེ་སི་དེ་ཆགས་དུས་ད་དེ་ཞིག་ད་སོ་སོ་ད་ནམ་རྒྱུན་ཀོམ་ཕོར་ཊི་དེ་སླེབས་ཚར་ར། དེ་འདུག་དུས་ཡུན་འགྲོ་ཡ་དེ་ཁག་པོ་ར། ཡིན་ནའི་ཅིག་དེ་ཅེན་ཇི་དེ་སླེབས་ཚར། དེ་ནི་མ་ཅེན་ཇེ་སི་དེ་ནི་མ་འདོན་ཚར། འགྱུར་བ་དེ་ནི་མ་འདོན་ཚར་དུས་ཁྱེད་རང་ཚོ་གི་ཆེད་དུ་ཧེ་པི་ནེ་སི་ཕྱི་ལོགས་འདི་ལ་སྒུག་བསྡད་ཤག་ལབ་དེ་སླེབས་ཀྱི་འདུག་ཨོ་ཁེ། འོ་འདི་ཁྱེད་རང་ཚོ་ལ་ཡོང་འགྱུར་འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་ནམ་ཞིག་ཆགས་སོང་། སོ་སོ་སོ་ལ་རེ་སོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རོགས་བྱེད། ཁྱེད་རང་ཚོ་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལོ། ད་སོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཀ་རི་ཡར་སྒང་ལ་རི་ཌིང་ད་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ས། ཁྱེད་རང་ཚོ་སློབ་ཕྲུག་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད་ར། ཡང་ཁྱེད་རང་ཚོ་བི་ཛི་ནེ་སི་བྱེད་མཁན་ཡིན་པ་ཡིན་ནའི་རེད། ཚང་མ་གི་ཆེད་དུ་ད་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཁྱེད་རང་གི་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ས། འོ་འདི་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ར། Okay, get spirit, claim your independence. ཁྱེད་རང་ཚོ་ཡི་ཆེད་དུ་ར་ཨིན་ཌི་པེན་ཌེན་སི་ཀི་ལེམ་བྱས། སོ་སོ་སོ་ཨིན་ཌི་པེན་ཌེན་ཊི་ཕྱིན་བསྡད་ཡོད་རེད། ད་ཞེ་པོ་ཞེ་པོ་སྒུར་དགོས་ཡ་ཡོད་མ་རེད། མགོ་སྒུར་དགོས་ཡ་ཡོད་མ་རེད་ལབ་ཆོག་འོ་འདི་ནི་མེ་སེ་ཇི་གཅིག་སླེབས་འདུག་ཁྱེད་ད་སོ་སོ་སོ་ཅིག་རེ་ཟོ་ནེ་ཊི་བྱེད་ཀྱི་འདུག་བསམ་ན་འདི་ནི་མ་མེ་སེ་ཇི་འདི་གའི་ཌེན་སི་འདི་ལེན་རྐྱང་བྱེད་ད་ར། སི་པི་རིཊ་གི་གའི་ཌེན་སི་རེད་ར་དེ་གི། ཨ་ནི་ལི་ཛར་ཌི་སི་པི་རིཊ་གི་ག་རེ་སླེབས་འདུག་ལི་ཛར་ཌི་སི་པི་རིཊ་གི dream the world into being. ཨོ་ཁེ། ཁྱེད་རང་གིས་མེ་ནི་ཕེ་སི་ཊི་བྱེད་དགོས་ཅིག་གི་ཞིག་འདུག་ཁྱེད་རང་གིས་ག་རེ་དང་ག་རེ་འདོད་ཀྱི་འདུག་འོ་འདི་ཁྱེད་རང་ལ་དངོས་གནས་བྱུང་ཚར་རྒྱུ་འདུག་ཕིལ་བྱེད་ད་ལབ་ཆོག་ཧེ་པི་ནེ་སི་དེ་ཕིལ་བྱེད་ད་ལབ་ཆོག་འོ་འདི་ལ་ཡོད་ད། ཕོར་ཨེག་ཛམ་པལ་ཁྱེད་རང་ག་རེ་ཆགས་འདོད་འདུག་ཁྱེད་རང་འོ་འདི་ཆགས་འདོད་ཡོད་རྒྱུ་ཁྱེད་རང་གི་རི་ཛལ་ཊི་ཡོད་ར། ཁྱེད་རང་ལ་རག་པ་འདྲ་བོ་ཅིག་རག་ཚར་བ་འདྲ་བོ་ཅིག་རག་དུས་ཁྱེད་རང་ག་འདྲ་འདྲ་བོ་ཅིག་ཧེ་པི་ནེ་སི་ཕིལ་བྱེད་ཡ་ཡིན་པ། ག་འདྲ་སྐྱིད་པོ་འདྲ་བོ་ཅིག་བྱུང་ཡ་ཡིན་པ། འོ་འདི་སྐྱིད་པོ་འདི་ད་ལྟ་ནས་ཕིལ་བྱེད་ད་ལབ་ཆོག་འདི་བྱས་ནས་ཁྱེད་རང་ལ་འདི་རག་ཡ་ད་ཉག་གཅིག་རེད་ལབ་ཆོག་འོ་འདི་འདྲ་འདུག་མེ་སེ་ཇི་སླེབས་འདུག་ད་ཊེ་རོ་ཀཱཌ་གི་ངོས་ནས་ཁྱེད་རང་ཚོ་ལ་ད་ཡང་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ར། ཁྱེད་རང་ཚོ་ལ་ད་དེ་ག་ལ་ཧ་གོ་དགོས། ཨོ་ཁེ། ཁྱེད་རང་ཚོ་མང་ཆེ་ཅིག་ད་ལྟ་སི་ཊག་འདྲ་བོ་ཕིལ་བྱེད་ཀྱི་ཡོད་ས་རེད་ངའི་སེམས་པ་ལ་ར། ད་ཡིན་ནའི་ཁྱེད་རང་ཚོ་སི་ཊག་ཕིལ་བྱེད་ཀྱི་ཡོད་དེ་ད་ཅིག་ཁར་བསྡད་ཀྱི་འདྲ་བོ་ཅིག་ཏག་ཏག་འདྲ་བོ་ཅིག་འགྲོ་ཐུབ་ཀྱི་མེད་པ་ཅིག་སྒུག་བསྡད་དགོས་ཁེལ་འདྲ་བོ་ཅིག་ག་རེ་ལ་ཡིན་པ་ནས་ཅིག་སྒུག་བསྡད་དགོས་ཁེལ་འདྲ་བོ་ཅིག་དེ་འདྲ་བྱུང་གི་འདུག་བས་ར། ཁྱེད་རང་ཚོ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ད་འདི་ཁྱེད་རང་གིས་ཧ་གོ་དགོས་ཡ་དེ་རེད་ཤག་ཁྱེད་རང་གིས་སྒུག་བསྡད་དགོས་ཡ་དེ་ཁྱེད་རང་གི་དུས་ཚོད་འཕྲོ་བརླག་ཡ་དེ་གས་མ་རེད་ལབ་ཤག་ཁྱེད་རང་ག་ཚོད་དང་ག་ཚོད་སྒུག་དགོས་ཐུག་པ་ཡིན་པ་ནས་དེ་ལ་ར་ཁྱེད་རང་གི་ཨོབ་ཛར་ཝེ་ཤན་པ་ཝར་དེ་བེད་སྤྱོད་བཏང་ལབ་ཤག་ ཏོག་ཙམ་དོ་སྣང་ཤུགས་ཆེན་པོ་བྱས། ག་རེ་ག་རེ་བྱུང་གི་འདུག་ངས་ག་རེ་བྱས་འདུག་མི་དེ་ཚོ་ག་འདྲ་བྱེད་ཀྱི་འདུག་ཅིག་ཡོད་ར། ཕར་ཚུར་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་ཁྱེད་རང་ཚོ་གི་ཆེད་དུ་ར་གའི་ཌེན་སི་སླེབས་ཀྱི་འདུག་ལབ་ཆོག་ཡ་ར། ད་འདི་ཁྱེད་རང་གིས་ཧ་གོ་དགོས་ཡ་ལབ་ན་འགྲིག་གི་འདུག་དེ། ཨ་ནི་འདི་བྱས་ད་ཁྱེད་རང་ཚོ་ལ་ཡོང་རྒྱུ་དེ་ནང་ལ་ཀ་རི་ཡར་སྒང་ག་རེ་འདྲ་བོ་ཞིག་བསྡད་ཡོད་ར། ཨོ་ཁེ། ཡོང་རྒྱུ་གི་ཀ་རི་ཡར་འདི་ནང་ལ་ཁྱེད་རང་ཚོ་གི་ཆེད་དུ་པོ་སི་ཊིབ་ཀར་ཌི། ཨོ་ཁེ། ཧང་སང་ཡག་པོ་ཀར་ཌི་རྐྱང་རྐྱང་སླེབས་ར། ད་ཡིན་ནའི་གཅིག་ད་ཁྱེད་རང་ཚོ་ཧ་གོ་དགོས་ག་རེ། ད་ཡོང་རྒྱུ་དེ་ནང་ལ་ཁྱེད་རང་ཚོ་ལ་ཡང་གུཌ་ནིའུ་སི་ཅིག་ཁྱེད་རང་ཚོ་ལ་ད་ག་རང་འདི་ཀར་ཌི་འདི་ག་དུས་སླེབས་ཡོད་པ་ནི་ཝིཤ་ཕུལ་ཕིལ་མེན་ཊི་གུཌ་ནིའུ་སི། ཁྱེད་རང་ཚོ་གི་ཆེད་དུ་ཨོ་པོར་ཅུ་ནི་ཊི་གོ་སྐབས་བཟང་པོ། ཁྱེད་རང་གི་འདོད་པ་ཡོད་རྒྱུ་གི་པོ་སི་ཊིབ་རི་ཛལ་ཊི་ལབ་ནའི་འགྲིག་གི་ཡོད་རེད། སློབ་ཕྲུག་དེ་གས་ཀྱི་ཆེད་དུ་པོ་སི་ཊིབ་རི་ཛལ་ཊི་ཡང་ཁྱེད་རང་གི་ཇོབ་ཨིན་ཊར་བིའུ་དེ་འདྲའི་འབྲེལ་བ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ཤོག་གུ་ཌོ་ཀུ་མེན་ཊི་དེ་འདྲའི་གི་ལས་ཀ་ཡིན་པ་ཡིན་ནའི་རེད། པོ་སི་ཊིབ་རི་ཛལ་ཊི་མཐོང་གི་འདུག་གུཌ་ནིའུ་སི་ཅིག་ད་ཁྱེད་རང་གི་ཆེད་དུ་ཚུར་ཡོང་གི་འདུག་ཨོ་ཁེ། ཁྱེད་རང་ཡང་དགའ་བོ་བྱ་ཡ་ཆེད་ཀྱི་ནིའུ་སི་ཅིག་མཐོང་གི་འདུག་ཡང་ཕྱོགས་གཅིག་ནས་ཁྱེད་རང་ཚོ་ཡང་ཀ་རི་ཡར་ཕྱོགས་ལ་དེ་ཅིག་འདོད་པ་ཚིམ་གྱི་མེད་པ་སེ་ཊི་སི་ཕེག་ཤན་མེད་པ་དེ་འདྲ་ཅིག་ཡང་མཐོང་གི་འདུག་ར། ད་དེ་གས་ཀྱི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན། གོ་སྐབས་གསར་པ། གོ་སྐབས་འགོ་ནས་ཅིག་ཁྱེད་རང་ཚོ་གི་ཆེད་དུ་སླེབས་ཡོང་བ་དེ་འདྲ་མཐོང་གི་འདུག་ཨོ་ཁེ། འོ་དེ་འདྲ་གོ་སྐབས་མཐོང་གི་འདུག་གོ་སྐབས་དེ་this time ཤོར་སོང་བསམ་ནས་next time འགོ་ནས་ཁྱེད་རང་ལ་ད་ག་རང་གོ་སྐབས་དེ་འགོ་ནས་རག་ཡ་ཆེ་བ་ཁྱེད་རང་ལ་དཀོན་མཆོག་གིས་གནང་གི་འདུག་ལབ་ན་མ་འགྲིག་པ་མི་འདུག་འོ་དེ་འདྲ་འདྲ་བོ་བྱས་འདི་གི་བྱས་ནས་ཁྱེད་རང་ཚོ་སེ་ལི་བྷི་རེ་ཊི་བྱེད་ཡོད་ཀ་རི་ཡར་དོན་དག་ལ་ར། ད་ངའི་འདོད་པ་ཡོད་རྒྱུ་དེ་ཕའི་ནལ་ལི་འགྲུབ་སོང་ཡེ་ལ་སེ་ལི་བྷི་རེ་ཊི་བྱས་དེ་འདྲ་ཡིན་སྲིད་རོ། ཁྱེད་གང་ལྟར་ཁྱེད་རང་ཚོ་ད་ཀ་ལིག་དེ་གི་མཉམ་སེ་ལི་བྷི་རེ་ཊི་བྱས་ཡིན་སྲིད་རེད། ནང་མི་སྤུན་མཆེད་མཉམ་སེ་ལི་བྷི་རེ་ཊི། གང་ལྟར་ད་ཀ་རི་ཡར་གྱི་དོན་དག་ལ་དཔེ་སེ་ལི་བྷི་རེ་ཊི་བྱེད་ཡོད། ད་དེ་བྱས་ནས་ཁྱེད་རང་དཔེ་ནོ་ལེ་ཇི་བལ་ཆགས་ཡོད། དེ་ལས་ཀ་དེ་གི་བྱས་ནས་ལས་ཀ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་དེ་གི་བྱས་ནས་ཁྱེད་རང་ཚོ་དཔེ་མ་འོངས་པ་ལ་ཕིའུ་ཅར་ལ་དཔེ་ནོ་ལེ་ཇི་བལ་མི་དཔེ་མཁས་དབང་འདྲ་ཡག་པོ་འདྲ་ཅིག་ཆགས་ཀྱི་ཡོད། འོ་དེ་འདྲའི་འདྲ་ཅིག་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ཡང་ན་ཁྱེད་རང་ཚོ་ལས་ཀ་འགྲུབ་ཀྱི་མི་འདུག་ཨ་ནི་འདྲ་སི་ཊག་འདྲ་ཁར་བསྡད་ཀྱི་འདུག་བསམ་མཁན་དེ་གས་ཀྱི་ཆེད་དུ་ཁྱེད་རང་ཚོ་ཡང་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་ཡག་པོ་བརྒྱབ་ཅིག་འོ་དེ་འདྲ་འདྲ་ཅིག་ཀ་ནེག་ཊི་བྱེད་ཐུབ་ན་ཁྱེད་རང་ཚོ་ལ་ཡང་ལམ་འགྲོ་རྒྱུག་རྒྱུ་ཡོད། འོ་དེ་འདྲ་ལབ་ན་ཡང་མ་འགྲིག་པ་མི་འདུག་ཨོ་ཁེ། ད་འདི་ཁྱེད་རང་ཚོ་སོ་སོ་སོ་ད་གི་ཆེད་དུ་ར། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲའི་འདྲ་ཅིག་ཆགས་ཀྱི་འདུག་ཀ་རི་ཡར་སྒང་ལ་ཡོང་དུས་ཨ་ནི་རེ་ཟོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་རེད། ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་འདི་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཀ་རི་ཡར་ནང་ལ་ད་ཧ་གོ་དགོས་ཡ་འདྲ་དང་ཡོང་རྒྱུར་ག་འདྲའི་འདྲ་ཞིག་འདུག་ཟེར་འོ་དེ་འདྲ་འདྲ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་དང་པོ་ཁྱེད་རང་གི་ཆེད་དུ་སི་པི་རིཊ་གི་མེ་སེ་ཇི་ག་རེ་བྲིས་འདུག་ར། Turkey spirit, give with gratitude and grace ལབ་དེ་ལབ་འདུག་ར། Turkey spirit ལབ་འདུག་ཁྱེད་རང་ཚོའི་ཆེད་དུ་ག་རེ་དང་ག་རེ་བྱས་པ་ཡིན་པ་ནི་སེམས་གཏིང་ནས་ད་དཔེ་ཅིག་ངས་བྱས་ཡིན་བསམ་ཡ་འདྲ་ཅིག་ཡོད། ངས་བྱས་ཡིན། proudly བྱས་ལབ་ན་མ་འགྲིག་པ་མི་འདུག་འོ་དེ་འདྲ་འདྲ་ཅིག་ངས་བྱས་ཡིན་བསམ་ཡ་ཅིག་འོ་དེ་འདྲའི་གི་སེམས་གཏིང་ནས་བྱས་ལབ་ཆོག་ཨ་ནི་ག་ལབ་རེད་ད། grateful feel བྱེད་དགོས་ཅིག་གི་ཆེད་དུ་ལས་ཀ་ག་རེ་དང་ག་རེ་བྱས་པ་ཡིན་པ་ནི་ཁྱེད་རང་ཚོ་ཡང་ལས་ཀ་བྱེད་དུས་ཨ་ནི་ལས་ཀ་དེ་འདྲའི་ཡོད་པ་དེ་ཡང་ང་དངོས་གནས་ད་ཅིག་དཀོན་མཆོག་གི་གནང་རེད། grateful རེད་ལབ་ཡ་ཆོག་སློབ་སྦྱོང་དེ་འདྲ་བྱེད་ཡ་གོ་སྐབས་རག་པ་དེ་ཡང་ང་དངོས་གནས་བསོད་བདེ་ཆེན་པོ་རེད་ལབ་ཡ་ཆོག་འོ་དེ་འདྲའི་འདྲ་ཅིག་ར། ཨ་ནི་ཁྱེད་རང་ཚོ་ད་ལས་ཀ་ཅིག job opportunity འདྲ་ཚུལ་དེ་ངས་དེ་འདྲ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡིན་ན་ང་ལ་ད་དཀོན་མཆོག་གིས་ཡག་པོ་ཅིག་ད་གནང་གི་རེད་ལབ་ཡ་ཆོག་འོ་དེ་འདྲའི་འདྲ་ཅིག grateful འདྲ་ཅིག feel བྱེད་དགོས་འོ་དེ་སྟོན་གྱི་འདུག་ར། ཨ་ནི་ཁ་ཅིག་ནང་ཁྱེད་རང་ཚོ་ལ་Bobcat Spirit གིས་ག་རེ་ལབ་ཀྱི་འདུག Life is a mystery ཟེར། དེ་ཡིན་དུས་ད་མི་ཚེ་ནང་ལ་མཚམས་མཚམས་ཁྱེད་རང་གིས་དེ་འདྲའི་ད་ག་བྱུང་གི་རེད་བསམ་ཡ་དེ་འདྲའི་དཔེ་བྱུང་འགྲོ་ཡ་ལས་སླ་བོའི་ངོས་ནས། མཚམས་མཚམས་ཡང་སོ་སོ་དེ་འདྲའི་ད་ལས་སླ་བོ་ཡོད་ར་དེ་ད་འགྲོ་བསམ་རྒྱུ་དེ་ཚོ་དཔེ་ཁག་པོ་འདྲ་ཆགས་འགྲོ་ཡ་དེ་འདྲའི་བྱུང་གི་འདུག་མི་ཚེ་ནང་ལ། འོ་དེ་གི་ཚང་མ་ཁ་ཅིག་ནས་རེད་ལ་life ལབ་ཡ་དེ་mystery རེད། དེ་ཡིན་དུས་ཁྱེད་རང་གི་ཆེད་དུ་ནི་ཁྱེད་རང་གང་ཐུབ་ཐུབ་ཀྱིས་དཀོན་མཆོག་གིས་གནང་གི་རེད་ལ་grateful feel བྱས་ནས་བསྡད་དགོས་ཡ། ཨ་ནི་ཅིག་ག་རེ་འདྲ་ཅིག་བྱས་པ་ཡིན་པ་ནི་སེམས་གཏིང་ནས་བྱེད་དགོས་ཡ་འོ་དེ་འདྲའི་འདྲ་ཅིག་ཁྱེད་རང་གི་ཆེད་དུ་spirit གི་message། ད་དེ་བྱས་ནས་ཁྱེད་རང་ཚོ་ད་ཧ་གོ་དགོས་ཡ་འདི་currently ག་རེ་ཀ་རི་ཡར་ཕྱོགས་ལ་སླེབས་དུས་ཧ་གོ་དགོས་ཡ་འདི་ག་རེ་ག་རེ་ནར་ཞིག་འདུག་ཟེར། ཨོ་ཁེ། ཁྱེད་རང་གིས་ཧ་གོ་དགོས་ཡ་ག་རེ་འདུག་ལབ་ན་ཁྱེད་རང་གི་ཊེན་ཤན་ཡོད་ལེན་གྱི་ཡོད་ཟེར་ངའི་སེམས་པ་ལ། ཨོ་ཁེ་ཨོ་ཁེ། ད་ག་རང་ཁྱེད་རང་ཚོ་ཨིན་ཊུ་ཅིག་ཡོད་ར་ཀོན་ཕིའུ་ཤན་སྒང་ལ་ཤུགས་ཆེན་པོ་བསྡད་ཀྱི་ཡོད་ས་རེད། ད་སི་ཊེབ་འདྲ་ཞིག་ལེན་དགོས་བསམ་ག་རེ་འདྲ་ཅིག་ད་མི་ཚེ་ནང་ལ་ར་ད་སློབ་སྦྱོང་གི་སྐོར་ལ་ཡིན་པ་ཡིན་ནའི་རེད། ལས་ཀ་ཡི་སྐོར་ལ་ཡིན་པ་ཡིན་ནའི་བི་ཛི་ནེ་སི་ག་རེ་འདྲ་ཅིག་སི་ཊེབ་ལེན་ག་འགྲོ་གི་ཡོད་ཡིན་པ་ཡིན་ནའི། confidently སི་ཊེབ་ལེན་ཐུབ་ཀྱི་མེད་པ་བྱས་སེམས་ནང་ལ་སེལཕ་ཌའུཊ་འདྲ་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་དེ་འདྲ་ཡིན་སྲིད་རེད་ཁྱེད་རང་ཚོ། ཨོ་ཁེ། དེ་འདྲ་ད་ག་བ་ཡོང་གི་རེད། དེ་འདྲ་ད་ག་བ་འགྲུབ་ཀྱི་རེད་བསམ་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་འདོད་པ་དེ་དཔེ་confidently ཅིག་འགྲོ་ཡ་འདོད་པ་འདུག་ར། ཡིན་ནའི་ནང་ལོགས་ནས་self doubt deep down ཁྱེད་རང་ཚོ་གི་དཔེ་སོ་སོ་སོ་ལ་སེལཕ་ཌའུཊ་ཤུགས་ཆེན་པོ་ཅིག་ཡོད། སོ་སོ་སོ་ལ་ཅིག་ཡོང་གི་ཡོད་ན་ག་ག་དེ་འདྲ་ད་ཡོང་ཡ་ཁག་པོ་རེད། ངས་འཇོན་གྱི་ཡོད་ན་བསམ་ཡ་འདྲ་འོ་དེ་འདྲ་སླེབས་ཀྱི་ཡོད་ས་རེད་ངའི་སེམས་པ་ལ། ཨོ་ཁེ། འོ་དེ་འདྲ་ཅིག་མཐོང་གི་འདུག་ དེ་དང་རང་satisfaction ཁྱེད་རང་ཚོ་ག་རེ་བྱས་པ་ཡིན་པ་ནི་འདོད་པ་ཅི་ཡང་ཚིམ་གྱི་མེད་པ་དཔེ་overthink བྱེད་ཀྱི་ཡོང་དེ་འདྲའི་འགྲོ་གི་མཐོང་གི་འདུག་ད་འདི་གས་ཁྱེད་རང་ཚོ་གི་ཆེད་དུ་blockage career སྒང་ལ་སླེབས་ཡོང་དུས་blockage རེད། ད་འདི་སོ་སོ་སོ་ཧ་གོ་ན། ཁྱེད་རང་གི་ཆེད་དུ་ནང་ལོགས་ནས་ངས་ལས་ཀ་མ་འགྲུབ་དགོས་ཡ་reason དེ་འོང་དེ་རེད་ཤག་ལ་སོ་སོ་སོ་ཧ་གོ་ན་ཨ་ནི་དེ་གས་སོ་སོ་མི་ཚེ་ནང་ནས་མར་བཏོན་ཡ་རེད། Okay life ནང་ནས་མར་བཏོན་རྐྱང་བྱེད་ཡ་རེད། ཨ་ནི་ཐོན་ན་ཨ་ནི་ཁྱེད་རང་གི་ཆེད་དུ་ད་positivity life ནང་ག་རེ་ག་རེ་སླེབས་ཀྱི་འདུག་ལས་ཆོག་ཡོང་རྒྱུ་འདི་ནང་ལ། Positivity. Okay, that is now positivity ག་རེ་ག་རེ་སླེབས་ཀྱི་འདུག་ཟེར་ན་ན། ཨ་ནི། དང་ཤོས་ད་ཁྱེད་རང་གི་མི་ཚེ་ནང་ལ་ར་སྐད་ཆ་བཤད་སྟངས་ལ་ཁྱད་པར་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད་པ་སྟོན་གྱི་འདུག་ཁྱེད་རང་ག་ཅི་ལབ་ན་mind ལ་ཅིག་doubt ཞེ་དྲག་མ་འཁྱེར་ན་mind དཔེ་གཙང་མ་ཆགས་ཀྱི་རེད། Mind ག་ཚོད་གཙང་མ་ཆགས་པ་ཡིན་པ་ན་སྐད་ཆ་བཤད་ལ་དཔེ་ཅིག་clarity གཙང་མ་དེ་འདོན་ཐུབ་ཀྱི་ར་སྐད་ཆ། ཨ་ནི་འོ་དེ་གི་བྱས་ནས་ཁྱེད་རང་གི་ད་མི་ཚེ་ནང་ལ་career ཕྱོགས་ལ་མ་འགྲིག་ཡ་འདྲ་བོ་དང་ཨ་ནི་ཅིག་job interview འདྲ་བོ་ལ་མ་འགྲིག་ཡ་འདྲ་བོ་དང་interview ག་དང་ག་བ་སྤྲད་ག་འགྲོ་གི་ཡོད་ནས་མ་འགྲིག་ཡ་འདྲ་བོ་དང་ག་རེ་འདྲ་བོ་ཅིག་སྐད་ཆ་གི་ངོས་ནས་communication གི་ངོས་ནས་མ་བྱུང་མ་འགྲིག་ཡ་འདྲ་བོ་ཅིག་ཁྱེད་རང་ལ་ག་རེ་དང་ག་རེ་བྱུང་གི་ཡོད་པ་ཡིན་པ་ཡིན་ན་ཡང་། དེ་གས་ལ་ཁྱེད་རང་གིས་ར་སྐད་ཆ་དཔེ་གཙང་མ་བཤད་ཐུབ་ཀྱི་ཡོད་པ་དཔེ་communicate ཡག་པོ་བྱེད་ཐུབ་ཀྱི་ཡོད་ར། ག་རེ་བཤད་དགོས་འདུག་ག་རེ་སོ་སོ་ཉར་དགོས་འདུག་མི་ལ་ག་རེ་ལབ་དགོས་འདུག་ད་job interview སྐབས་སུ་ག་རེ་ལབ་དགོས་འདུག་ཡང་ན་ཁྱེད་རང་གི་ལས་ཀ་ག་ལབ་རེད་business སྐབས་སུ་ད་སོ་སོ་pitch འདྲ་བོ་སྤྲད་ཡིན་པ་ན་partnership འདྲ་བོ་བྱས་ཡིན་པ་ན་ག་འདྲ་ག་འདྲ་སྐད་ཆ་བཤད་དགོས་འདུག་འོ་འདི་འདྲ་ཅིག་ཡོད་ར། ད་communication སྒང་ལ་དཔེ་clarity སླེབས་ཡོད་ཅིག་མཐོང་གི་འདུག་ཡོང་རྒྱུར་འདི་ནང་ལ། གཞན་པ་ཅིག་ཁྱེད་རང་གིས་ག་རེ་འདུག་ལ་celebration ད་ཁྱེད་རང་ཚོ་ཡང་ཡོང་རྒྱུར་ནང་ལ་ཡང་ཅིག་ལས་ཀ་ཡག་པོ་འདྲ་བོ་ཅིག་སྒྲུབ་ཡང་celebrate བྱེད་ཡ་སྐྱིད་སྐྱིད་བཏང་ཡ་support system build བྱེད་ཡ་ཁྱེད་རང་གི་ད་ཁྱེད་རང་གི་ལས་ཀ་འདི་ལ་ལྟ་ཁྱེད་རང་གི་སྐད་བཤད་སྟངས་འདི་ལ་ལྟ་ཨ་ནི་མི་མང་པོ་ཅིག་ཁྱེད་རང་ལ་support བྱེད་ཡ་དེ་འདྲ་ཡིན་སྲིད་རོ། ཁྱེད་རང་གི་སྐད་ཆ་འདི་ལ་མི་མང་པོ་ཡི་སྣང་བ་འགྲོ་ཅིག་མོས་མཐུན་ཡོད་རྒྱུ་འདྲ་བོ་བྱེད་ཡ་support བྱེད་ཡ་ཁྱེད་རང་གི་ནང་མི་སྤུན་མཆེད་ཀྱི་support བྱེད་ཡ་དེ་འདྲ་ཡིན་སྲིད་རོ། ཁྱེད་འོ་འདི་འདྲ་འདྲ་positive སླེབས་ཀྱི་འདུག་ཁྱེད་རང་ཚོ་ལ་ད་ཅིག་ད་ངས་ཅིག་result positive ཐོན་མ་སོང་བསམ་ཡ་དེ་འདྲའི་འདྲ་བོ་བྱུང་། སོ་སོ་སྐྱིད་པོ་མེད་རྒྱུ་འདྲ་བོ་ཅིག་བྱུང་། དེ་ངས་འདི་གའི་གི་ཆེད་དུ་positive ད་next འགོ་ནས་opportunity འགོ་ནས་གོ་སྐབས་ཅིག་ཁྱེད་རང་གི་ཆེད་དུ་རག་གི་ཡོད་པ་འདི་ཁྱེད་རང་གིས་ཟིན་ཐུབ་པ་བྱེད་དགོས་ཀྱི་ཡོད། འདི་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་ལ་འགོ་ནས་གོ་སྐབས་སླེབས་ཀྱི་འདུག་ཁྱེད་ད་འདི་ཁྱེད་རང་གི་ཆེད་དུ་ག་རེ་གོ་སྐབས་ཤོར་སོང་བསམ་ནས་ཁྱེད་རང་ཉོབ་བསྡད་ཀྱི་ཡོད་པ་ནས་ད་ལྟ་it's not too late ལས་ཆོག་འགོ་ནས་གོ་སྐབས་སླེབས་ཀྱི་འདུག་ལས་ཆོག་འོང་འདི་སླེབས་ཀྱི་འདུག་དེ་ད་ག་རང་གོ་སྐབས་very positive ཁྱེད་རང་གི་ཆེད་དུ་ཡང་། ཁྱེད་རང་ཚོ་job seek བྱེད་མཁན་དེ་གའི་གི་ཆེད་དུ་ཡང་ཅིག་གསར་བ་ཅིག་འགོ་ཚུགས་ཡ་དེ་འདྲའི་ཡང་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་རང་ཅིག་ལས་ཀ་འདྲ་བོ་ཅིག་གསར་བ་སོ་སོའི་འདོད་པ་ཡོད་ཀྱི་ནང་བཞིན་གྱི་ཅིག་འགོ་ཚུགས་ཀྱི་ཡོད། ཨ་ནི་འོ་འདི་གི་ཆེད་ནས་ཁྱེད་རང་ཚོ་ལ་ར་travel དེ་འདྲ་བྱས་དེ་འདྲའི་ཡང་ལབ་ན་མ་འགྲིག་པ་མི་འདུག job ལས་ཀ་གི་ཆེད་ནས་ཕར་ཚུར་དེ་travel མང་པོ་བྱེད་དགོས་ཁེལ་གྱི་ཡོད་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ལ་གོ་སྐབས་མང་པོ་འདྲ་བོ་ཅིག་སླེབས་ཡ། འོ་འདི་ལས་ཀ་མང་པོ་འདྲ་བོ་ཞིག་མཉམ་དུ་སླེབས་ཡ། ཁྱེད་རང་ལས་ཀ་དེ་གའི་ཕར་བྱེད་ཚུར་བྱེད་དུས་ཚོད་ཡོད་ག་འདྲ་འགྲོ་ཡ་ཧ་གོ་རུ་གོ་མ་སོང་ལས་ཤོག་འོ་འདི་གི་ཁ་ཐོན་གྱི་ཡོད་ར། འོ་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ཡོང་རྒྱུར་འདི་ནང་ལ། ཨོ་ཁེ་ནི་ཁྱེད་རང་ཚོའི་ཆེད་དུ་reading དང་བྱ་སོང་། ཨ་ནི་resonate བྱས་སོང་ན་comment section ལ་share བྱེད་རོགས་གྱིས། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་channel ལ་subscribe བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་ཏོག་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་career ནང་ལ་ག་རེ་ག་རེ་ཧ་གོ་དགོས་འདུག་ཁྱེད་རང་ཚོ་ལ་guidance ག་རེ་ག་རེ་སླེབས་ཀྱི་འདུག་ལས་དེ་ར། ཨོ་ཁེ་ནི་ཁྱེད་རང་ཚོ་གི་ཆེད་དུ་animal spirit གི་guide ག་རེ་སླེབས་ཀྱི་འདུག་career ཕྱོགས་ལ་སླེབས་ཡོང་དུས། Vulture spirit, nothing is wasted. ཨོ་ཁེ། ད་ཁྱེད་རང་ཚོ་ཁ་ཤས་ཅིག་གིས་འདི་བསམ་གྱི་ཡོད་ཡིན་སྲིད། ཨོ་ཁེ། ད་ངས་ད་ལྟ་བར་དུ་ཅིག་ཞེ་པོ་ཅིག་སྦྱངས་ཡིན། ཞེ་པོ་ཅིག་བྱས་ཡིན། དཀའ་ལས་ཞེ་པོ་ཅིག་བརྒྱབ་ཡིན། ད་ལྟ་ཆོ་མི་འདུག་ཨ་ནི་འགྲོ་བསམ་ཡས་ཤིག་འོང་། དེ་འདྲའི་ཁྱེད་རང་ཚོ་feel བྱེད་མཁན་ཡོད་ས་རེད། དེ་གའི་ཆེད་དུ་nothing is wasted. ཁྱེད་རང་གིས་ད་ལྟ་བར་དུ་དཀའ་ལས་ག་བ་དང་ག་རེ་དང་ག་རེ་སྒང་ལ་བརྒྱབ་ཡོད་ནའི་འོང་དེ་ཁྱེད་རང་གི་འཕྲོ་བརླག་དུས་ཚོད་འཕྲོ་བརླག་འདྲ་གི་འགྲོ་ཡོད་མ་རེད་ལས་ཤོག་ད་ཡོང་རྒྱུར་འདི་ནང་ལ་ཁྱེད་རང་གི་ནང་འདི་དཀའ་ལས་རྒྱག་རྒྱུ་འདི་ཁྱེད་རང་ལ་བེད་སྤྱོད་བྱུང་གི་རེད་ལས་ཤོག་དཀའ་ངལ་ད་དཀའ་ལས་ག་རེ་དང་ག་རེ་རྒྱག་ཡོད་ནའི་རང་འདི་ཁྱེད་རང་ལ་བེད་སྤྱོད་བྱུང་གི་རེད་ལས་ཤིག་ལབ་ཀྱི་འདུག Peacock spirit, let it shine. ཡ་ཁྱེད་རང་ཚོ་གི་ཆེད་དུ་ད་ག་རང་ལབ་ཀྱི་འདུག་ཡང་ཁྱེད་རང་ཚོ་ཅིག་shine འདྲ་བྱེད་དགོས། ཡང་social media འདྲ་ཅིག་བྱེད་དགོས། ཡང་ན་བྱེད་མཁན་དེ་འདྲ་ཡིན་གྱི་རེད། ནི་ཁྱེད་རང་ཚོ་གི་ནང་ལོགས་ལ་ཤེས་ཡོན་མང་པོ་འདྲ་ཅིག་ཡོད། ནི་ཕར་ཚུར་ཞེ་དྲག་སྟོན་གྱི་མེད་པ་དེ་འདྲ་ཡིན་སྲིད་རེད། ད་དེ་གས་ཁྱེད་རང་གིས་སྟོན་ཡ་འགོ་བཙུགས་ཤག་ཁྱེད་རང་གི་ནང་ལོགས་ཀྱི་talent འདི་སྟོན་ཡ་འགོ་བཙུགས་ཤག་དེ་ཡིན་དུས་shine བྱེད་བཅུག་ལབ་ཤག་འོ་དེ་འདྲ་འདྲ་བོ་ཅིག་ལབ་ཀྱི་འདུག་ད་ཨོ་ཁེ། ད་ནི་ཁྱེད་རང་ཚོ་སོ་སོ་message དེ་གས་ག་འདྲ་ག་འདྲ་རེད་འདུག་ལེན་རྐྱང་བྱེད་ད་ར། ད་དེ་རྗེས་ནས་ཁྱེད་རང་ཚོ་གི་ཆེད་དུ་ག་རེ་ཆགས་ཀྱི་རེད་ལབ་ན། ད་ཧ་གོ་དགོས་ཡ་འདྲ་འདུག་ད་currently ཧ་གོ་དགོས་ཡ་འདྲ་ག་རེ་ག་རེ་འདུག་ཟེར་ན། ཨ་ནི་ཁྱེད་རང་ཚོ་གི་ཨེ་འདྲ་འདྲ་བོ་རེད། སྤྱིར་བཏང་ནས་ཧ་གོ་དགོས་ཡ་ནང་ལ་ཞེ་པོ་སེམས་ཁྲལ་གྱི་འཁྱེར་དགོས་ཡ་མི་འདུག་ཁྱེད་རང་ཚོ་གི་ཨེ་འདྲ་རེད་ཤག་དཀའ་ངལ་ ག་རེ་དང་ག་རེ་འཁྲིག་ཡོད་འཁྲིག་ཡོད། ཀ་རེན་ཊི་ལི་ཁྱེད་རང་ཚོ་དཀའ་ངལ་འདྲ་བོ་འཁྲིག་ཡོད་པ་ཡིན་པ་ཡིན་ནའི་སེམས་ཁྲལ་གང་ཡང་བྱེད་དགོས་མི་འདུག་ཕིའུ་ཅར་འདི་དཔེ་སྙིང་རྗེ་མོ་སླེབས་ཀྱི་འདུག་དེ་ཡིན་དུས་སེམས་ཁྲལ་དགོས་མ་རེད་ལབ་ཡ་ཅིག་སླེབས་ཀྱི་འདུག་ར། དེ་ཁྱེད་རང་གིས་ཧ་གོ་བ་བྱེད་ལབ་ཡ་ཅིག་ཕིའུ་ཅར་དེ་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་འདུག་ངའི་ཆེད་དུ་དཔེ་ཡག་པོ་ཡོད་རེད་ལབ་ནས་འོ་དེ་འདྲ་ཧ་གོ་བ་བྱེད་ལབ་ཡ་ཅིག་འོ་དེ་སླེབས་ཀྱི་འདུག་ར། ཨ་ནི་hope for the best ལབ་ནས་རེ་བ་བཟང་ས་ནས་རྒྱབ་ལབ་ཡ་དེ་རང་སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་ཁྱེད་རང་གིས་འོ་དེ་འདྲའི་འདྲ་བོ་ཅིག་ར། ཚང་མ་ལ་དུས་ཚོད་ཏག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 ་འདྲ་བོ་ཅིག་བཏང་ཐུབ་ན་ཡག་པོ་འདུག་ལབ་ཡ་ཅིག་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ར། ལས་ཀ་ག་བ་དང་ག་བ་བྱེད་ཀྱི་ཡོད་པ་ཡིན་ནའི་དུས་ཚོད་ཏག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 ་འདྲ་བོ་ཅིག་བཏང་ཐུབ་པ་བྱེད། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ཨི་མོ་ཤི་ནལ་ཚོར་བ་དེ་ཏག་ཏག་འདྲ་བོ་ཅིག་བཞག་དགོས་ཡ་འོ་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་ཡང་དེ་གི་དེའི་ཀར་དེ་གི་King of Cups གི་ཀར་དེ་གི་ག་དུས་ནས་ཚོར་བ་stable life ལ་ཅིག་ཚོར་བ་མཚམས་མཚམས་ཅིག་ཨབ་ཤུགས་ཆེན་པོ་ཌའུན་ཆགས་ཡ་འོ་དེ་mood swings འདྲ་བོ་དང་འོ་དེ་འདྲའི་changes ཤུགས་ཆེན་པོ་དེ་འདྲ་སླེབས་སྲིད་རེད། དེ་ཡིན་དུས་སོ་སོ་སོ་གི་ཚོར་བ་དེ་ཧེན་ཌལ་བྱེད་དགོས་ཏག་ཏག་འདྲ་བོ་ཅིག་བཞག་དགོས་ཡ་འོ་དེ་ཁྱེད་རང་ཧ་གོ་དགོས་འདུག་ཨ་ནི་མའིན་སེཊ་ལ་ཅིག་བློ་དཔེ་གཙང་མ་བཞག་ལབ་ཡ་ཅིག་ཁྱེད་རང་གི་ཆེད་དུ་ག་རེ་དགོས་འདུག་ངའི་ཆེད་དུ་ག་རེ་རེད་འདུག་ལབ་ཡ་ཅིག་འོ་དེ་དུས་འོ་དེ་ག་ལ་དོ་སྣང་སེམས་པ་གཙང་མ་བཞག་ལབ་ཡ་ཅིག་ག་ཅི་ལབ་ན་མཚམས་མཚམས་བློ་ཏོག་ཙམ་ཡ་མ་འཁྲུག་གི་མེད་འགྲོ་ར། དེ་འདྲའི་འདྲ་བོ་ཅིག་ཡིན་དུས་བསམ་བློ་གཙང་མ་གཅིག་སྒང་ལ་ཡག་པོ་བཞག་ཨ་ནི་འོ་འདི་སྒང་ལ་ལས་ཀ་བྱེད་ན་ཨ་ནི་ཁྱེད་རང་གི་ཆེད་དུ་ཡག་པོ་ཡོང་གི་འདུག་ལབ་ཡ་ཅིག་ར། འོ་འདི་འདྲའི་སྐད་ཆ་ཡིན་པ་ནི་དཔེ་གཙང་མ་ཅིག་བཤད་ཐུབ་པ་བྱེད་དགོས་ཡ་འོ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ད་འདི་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། ཁྱེད་རང་ཚོ་ད་ཡོང་འགྱུར་དེ་ནང་ལ་ད་འདི་ཁྱེད་རང་གིས་ཧ་གོ་དགོས་ཡ་ཆགས་ས། ད་ནི་ད་ཡོང་འགྱུར་དེ་ནང་ལ་ཁྱེད་རང་ཚོ་ལ་ག་རེ་སླེབས་ཀྱི་འདུག་ལབ་ཡ་ཅིག་ཨུབས། ཨ་ནི་ཡོང་འགྱུར་འདི་ནང་ལ་ཁྱེད་རང་ཚོ་གི་ཆེད་དུ་ག་སླེབས་སོང་། མ་King and Queen of Pentacles, very positive. ད་career སྒང་ལ་King of Queen of Pentacles, King of Pentacles and Queen of Pentacles སླེབས་ཚར་ན་ནི་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་གི་ཅིག་career set རེད་ལབ་ན་འགྲིག་ཡོད་རེད་ལབ་ནི་ར། ག་ལེ་ག་ལེ་ག་ནས་འདི་གི་དཔེ་འབྲས་བུ་བཟང་པོ་ཐོན་པ་མ་ཟད་ཕིའུ་ཅར་དཔེ་ཡག་པོ་ཡོད་པ་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་ཚོ་བ་ཅིག་དཔེ་ཅིག་ཡོད་ར། ཀ་རི་ཡར་སྒང་ལ་སེམས་ཁྲལ་དགོས་མི་འདུག་ལབ་ཤོག་ཡག་ཐག་ཆོད་བྱུང་ཡ་རེད་ཤག་ལབ་ན་མ་འགྲིག་པ་མི་འདུག་ཨ་ནི་མཚམས་མཚམས་ཡང་ཁྱེད་རང་ལ་འདི་བྱུང་གི་ཡོད་ཡིན་སྲིད་རོ། ཀེ་ཕའི་ནན་ཤལ་དེ་དཀའ་ལས་འཕྲད་ཀྱི་རེད་འཕྲད་ཀྱི་འདུག་བསམ་ཡས་དེ་འདྲ་སེམས་པ་དེ་སྐྱིད་པོ་མེད་རྒྱུ་དེ་འདྲ་བྱུང་གི་ཡོད་ཡིན་སྲིད་ཀྱི་རེད་ར། ལས་ཀ་དེ་ཏག་ཏག་འདྲ་བོ་ཅིག་འགྲིག་གི་མི་འདུག་བསམ་ཡས་དེ་འདྲ་ཡིན་སྲིད་ཀྱི་རེད། འོ་དེ་འདྲ་ཡང་བྱུང་སྲིད་ཀྱི་འདུག་དེ་ཡིན་ནའི་འདི་ཀར་གཉིས་དེ་སླེབས་ཡོང་དུས་འདི་གས་ད་གས་སེམས་ཁྲལ་དགོས་མ་རེད། གནས་སྐབས་གནས་སྐབས་འདྲ་བོ་ཅིག་ཆུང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 ་ཆགས་འགྲོ་གི་ཡོད་རེད། ག་ཅི་ལབ་ན། དཔལ་འབྱོར་ལོངས་སྤྱོད་རྒྱལ་པོ་དང་རྒྱལ་མོ་ཆགས་ཡོད་ར། འདི་གཉིས་འོ་འདི་ཆ་འདི་གཉིས་ཀ་མཉམ་དུ་ཁྱེད་རང་གི་ཆེད་དུ་སླེབས་ཡོང་དུས། Wow, very positive. ཀ་རི་ཡར་སྒང་དང་ཕིའུ་ཅར་ལ་ད་སེམས་ཁྲལ་དགོས་མི་འདུག་ལབ་ན་མ་འགྲིག་པ་མི་འདུག་ཡག་ཐག་ཆོད་འདུག་ད་འདི་ཡིན་དུས་ཁྱེད་རང་གི་སོ་སོ་གི་འདོད་པ་ཡོད་རྒྱུ་གི་ལས་ཀ་ཅིག་ཡོད་ར། འདི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད། འདི་སྒང་ལ་ལས་ཀ་དེ་ལ་དཀའ་ངལ་འདྲ་བོ་ག་རེ་ཆུང་ཆུང་ཆུང་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་དེ་གས་ལ་དེ་ཅིག་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་པ་བྱེད། ཨ་ནི་ཁྱེད་རང་གི་ལས་ཀ་དེ་ལ་སེམས་གཏིང་ནས་བྱེད་ལབ་ཡ་ཅིག་ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་ན་འོ་དེ་འདྲ་འདྲ་བོ་ཅིག་ད་དེ་ལས་ཀ་ཡིན་སྲིད་རེད། དེ་སློབ་སྦྱོང་ཡིན་སྲིད་རེད། ཁྱེད་རང་གི་ག་རེ་ཡོད་ད་ག་རེ་ཡིན་པ་ནི་དེ་ལ་གདོང་ལེན་འདྲ་བོ་བྱེད་དགོས་ཁྱེད་ན་ཁྱེད་རང་གི་བྱེད་མ་ཐུབ་པ་འདྲ་མི་འདུག་དེ་ཡིན་དུས་ཁྱེད་རང་གི་འདི་རང་ཕོ་ལོ་བྱེད་ལབ་དེ་སླེབས་ཀྱི་འདུག་ར། ཨ་ནི་སེམས་ཁྲལ་ཞེ་པོ་ཅིག་འཁྱེར་གྱི་ཡོད་དེ་འདྲ་ཡང་མཐོང་གི་འདུག་དེ་སེམས་ཁྲལ་འདྲ་གས་འཁྱེར་དགོས་ཡ་མི་འདུག་ཨོ་ཁེ། ཁྱེད་རང་ཚོ་ལ་སེམས་ཁྲལ་འཁྱེར་དགོས་མི་འདུག་དེ་ཡིན་དུས་ད་ལྟ་ནས་ད་དེ་ཧ་གོ་ན་འགྲིག་གི་འདུག་སེམས་ཁྲལ་ཞེ་པོ་འཁྱེར་དགོས་ཡ་མེད། ག་ཅི་ལབ་ངའི་ཀ་རི་ཡར་ད་ཡག་པོ་འགྲོ་གི་རེད་ལབ་ཤོག Queen and Kings གི་ཨེ་ནར་ཇི་སླེབས་ཚར་ན་འགྲིག་ཚར་རེད་ལབ་ཤོག་བི་ཛི་ནེ་སི་ཡིན་པ་ཡིན་ནའི་རེད། ཇོབ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ནའི་དཔེ་པོ་སི་ཊིབ་ཨེ་ནར་ཇི་སླེབས་ཚར་ཟེར་ར། དེ་ཡིན་དུས་མཚམས་མཚམས་ཕའི་ནན་ཤལ་གི་དེ་ཞིག་པོ་རོབ་ལེམ་དེ་འདྲ་བྱུང་ཡ། མཚམས་མཚམས་སེམས་ནང་ལ་བསམ་བློ་འདྲ་མི་འདྲ་འཁོར་ནས་ཅིག་སླེབས་ཡ། དེ་གི་ཚང་མ་སེམས་ཁྲལ་འདི་གས་བྱེད་དགོས་ཡོད་མ་རེད། དེ་གས་ཆུང་ཆུང་ཆུང་རེད་ཤག་ཟེར་ར། འོ་དེ་འདྲ་འདྲ་བོ་ཞིག་best of the best card ཁྱེད་རང་ཚོའི་ཆེད་དུ་སླེབས་ཚར་སོང་། ཨ་ནི་དེ་ཡིན་དུས་ཁྱེད་རང་ཚོ་མ་འོངས་པ་ལ་ད་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་དང་ལས་ཀ་གི་ངོས་ནས་སེམས་ཁྲལ་མེད་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་དང་ཞིག་ཆགས་ཀྱི་འདུག་ཨ་ནི་རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་བྱས། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་གོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཀ་རི་ཡར་ནང་ལ་ཧ་གོ་དགོས་ཡ་དང་ད་ཀ་རེན་ཊི་ལི་ཧ་གོ་དགོས་ཡ་དང་ཡོང་འགྱུར་ག་རེ་ག་རེ་འདུག་ལབ་དེ་གཅིག་ཆགས་ཀྱི་འདུག་ར། དང་པོ་ཁྱེད་རང་ཚོ་གི་ཀ་རེན་ཊི་ལི་ད་ལྟ་ཧ་གོ་དགོས་ཡ་ག་རེ་ག་རེ་འདུག་ལབ་དེ་ནང་ལ་ར། ཀ་རེན་ཊི་ལི་ད་ལྟ་ཁྱེད་རང་གི་ཧ་གོ་དགོས་ཡ་ནང་ལ་Lizard Spirit, dream the world into being. ཨོ་ཁེ། ཁྱེད་རང་ཚོ་ལ་Lizard Spirit ལས་ར་རང་ཆགས་དེ་ཡིན་དུས་ཁྱེད་རང་ཚོ་གི་ད་ག་རེ་དང་ག་རེ་ཅིག་འདོད་པ་ཡོད་ནའི་འོ་འདི་འགྲུབ་ཚར་རྒྱུ་འདྲ་བོ་ཕིལ་བྱས་ནས་ར། སྐྱིད་པོ་འདི་དང་པོ་སྔོན་ནས་ལེན་བཞག་ད་ནི་ཁྱེད་རང་ཚོ་ཨ་ཅེ་ལས་ཀ་དེ་ག་ལེ་ག་ལེ་འགྲུབ་ཡག་གི་ཅན་སི་ཤུགས་ཆེ་ཆགས་འགྲོ་རེད་ལབ་ནས་ར། མདོར་བསྡུས་ན་མེ་ནི་ཕེ་སི་ཊེ་ཤན་གྱི་སྐད་ཆ་ཡིན་འདུག་ར། པོ་སི་ཊིབ་མའིན་སེཊ་བཞག་ན་པོ་སི་ཊིབ་ཨེ་ཊེ་རེཀ་བྱེད་ཀྱི་རེད་ལབ་ཤག་འོ་དེ་སྐད་ཆ་ཡིན་འདུག་ཨ་ནི་ དེ་བྱས་ནས་cat spirit གི་claim your independence. Okay, ད་ཁྱེད་རང་ཚོ་ཞེ་པོ་ཅིག་སོ་སོ་སོ་ཨིན་ཌི་པེན་ཌེན་ཊི་ལི་སྒང་ལ་བསྡད་ཤེས་པ་བྱེད། ད་ཞེ་པོ་སྒུར་དགོས་ཡ་འདྲ་འདྲ་གལ་ཅིག་འདྲ་ཡོད་མ་རེད་ལབ་ཅིག་མེད། སོ་སོ་སོ་ལ་བསྡད་ཤེས་ཨིན་ཌི་པེན་ཌེན་ཊི་སྒང་ལ་བསྡད་ལབ་ཅིག་མཐོང་གི་འདུག་ད་དེ་ཁྱེད་རང་ཚོ་གི་ཀ་རི་ཡར་ཕྱོགས་ལ་ཡིན་སྲིད་རོ། Okay, ཨ་ནི་armadillo spirit གི་set healthy boundaries. རི་ལེ་ཤན་ཤིབ་ནང་སླེབས་དུས་དེ་ཞིག་རི་ལེ་ཤན་ཤིབ་ལབ་དུས་ཡང་ལས་ཀ་བྱེད་ས་ལ་ཀ་ལིག་དེ་གི་མཉམ་དུ་ཡིན་སྲིད་རེད། ཡང་ཁྱེད་རང་གི་ཆེད་དུ་ག་རེ་དང་ག་རེ་ཡིན་པ་ནི་དེ་ཅིག་བའུན་ཌ་རིས་དུ་སེཊ་བྱེད་ལབ་ཅིག་ཚང་མ་ཅིག་ད་ཕོར་ཨེག་ཛམ་པལ་ཁྱེད་རང་གི་ལས་ཀ་བྱེད་ས་ལ་ད་བོས་དེ་ཅིག་ཊ੍রিཊ་ཡག་པོ་འདྲ་བྱེད་མེད་ན་ཨ་ནི་ཚང་མ་ད་སྒུར་དགོས་ཡོད་མ་རེད་ལབ་ཆོག་འོ་དེ་འདྲ་འདྲ་ཞིག་ར། བོས་རེད་ལབ་ནས་སྒུར་བསྡད་དེ་འདྲ། ཚང་མ་སྒུར་དགོས་ཡོད། སློབ་ཕྲུག་ཡིན་པ་ནས་དགེ་རྒན་དེ་གི་དེ་ཞིག་མཚམས་མཚམས་ཨེ་བི་ག་ལ་བར་ད་དེ་མ་རབས་འགྲོ་ཁྱེད་རང་དེ་ཞིག་སྡུག་ག་འགྲོ་བྱེད་ཀྱི་ཡོད་པ་ཡིན་ནས། ད་རྒན་ལགས་རེད་བསམ་ཚང་མ་སྒུར་དགོས་ཡ་དེ་འདྲ་ར། ཨ་ནི་ཕ་ཆུ་དེ་གི་ནོར་འཁྲུལ་བྱེད། ཕ་ཆུ་དེ་གི་སོ་སོ་ལ་མ་རབས་འདྲ་བརྙས་བཅོས་བཏང་ཨ་འདྲ་བྱེད་ཀྱི་ཡོད་པ་ཡིན་པ་ནས་ཨི་ཀམ་སྒུར་དགོས་ཡ་ཡོད་མ་རེད་ལབ་ཆོག་དེ་ཞིག་སོ་སོ་སོ་ཡི་བའུན་ཌ་རིས་ཡང་ཁི་རི་ཨེཊ་བྱེད། སོ་སོ་ཡི་འོ་དེ་འདྲ་འགྲོ་ཤི་ལི་འདུག་ད་ཨོ་ཁེ། ད་ཁྱེད་རང་ཚོ་སོ་སོ་སོ་ད་ཁྱེད་རང་ཚོ་ལའིཕ་ནང་དེ་འདྲ་འགྲོ་གི་འདུག་ཨེ་ར། འགྲོ་གི་མེད་ན་ད་བེསི་ཊི་རེད། འགྲོ་གི་ཡོད་པ་ཡིན་པ་ཡིན་ན་ཨ་ནི་བའུན་ཌ་རིས་འགྲོ་དེ་ཞིག་སོ་སོ་ད། དེའི་ཐག་རིང་སྟེ་དེ་འགྲོ་དང་ཅིག་ག་རེ་འགྲོ་ཅིག་བྱེད་དུ་སོ་སོ་ལྟ་ད་ར་འོ་དེ་འདྲ་འགྲོ་ཅིག་ལི་འདུག་ཨ་ནི་ད་དེ་བྱས་ནས་ཁྱེད་རང་ཚོ་གི་ད་ཊེ་རོ་གི་ངོས་ནས་ཧ་གོ་དགོས་ཡ། ཀ་རི་ཡར་ཕྱོགས་ལ་ཁྱེད་རང་ཚོ་གི་ད་ལྟ་ཀ་རེན་ཊི་ལི་ཧ་གོ་དགོས་ཡ་ག་རེ་འགྲོ་ཅིག་འདུག་ལབ་དེ་ར། ཨ་ནི་ཊེ་རོ་གི་ངོས་ནས་ཁྱེད་རང་ཀ་རེན་ཊི་ལི་ཧ་གོ་དགོས་ཡ་གང་ལ་ལི་འདུག་ཁྱེད་རང་ཚོ་ཡི་སྤྱིར་བཏང་ནས་སན་གྱི་ཀར་very positive energy ད་ལྟ་ཡག་པོ་ཡི་པོ་སི་ཊི་བི་ཊི་མང་པོ་འདུག་ལབ་ཆོག་ཁྱེད་རང་གི་ལའིཕ་ལ་འོ་དེ་འདྲའི་ལབ་ནས་མ་འགྲིག་པ་མི་འདུག་ཡང་ཁྱེད་རང་གི་དེ་ཞིག་ལའིཕ་ལ་དེ་ཞིག་ཡིན་གཅིག་མིན་གཅིག་ཀ་རི་ཡར་ལ་ཞེ་པོ་སི་རི་ཡས་ལེན་དགོས་མ་རེད། མཚམས་མཚམས་དེ་ཞིག་སྐྱིད་པོ་དེ་ཡ་ཧེ་པི་ནེ་སི་སྒང་ལ་དེ་ཡ་དེ་འདྲའི་གལ་ཆེན་པོ་རེད་ལབ་ཆོག་འོ་དེ་འདྲའི་འགྲོ་ཞིག་མཐོང་གི་འདུག་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ཚོ་ལ་ཨོ་པོར་ཅུ་ནི་ཊི་ར་ཁྱེད་རང་གི་ནང་ལོགས་ལ་ཅིག་པེ་ཤན་འགྲོ་ཅིག་ཁྱེད་རང་ཅིག་བྱེད་འདོད་ཡོད་པ་འགྲོ་ཅིག་ཅིག་ཤུགས་ཆེན་པོ་ཅིག་ཁྱེད་རང་གི་ནང་ལོགས་ལ་འདུག་ད་འདི་ལ་ཕོ་ལོ་བྱེད་ལབ་ཅིག་ལབ་ཀྱི་འདུག་ད་ར་ཁྱེད་རང་ཚོ་གི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ད་ལྟ་གི་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ཅིག་ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ནས་འདི་གི་ཅིག་རྨང་གཞི་ཡག་པོ་བཏིང་མི་འདུག་དེ་ཅིག་ལས་ཀ་འདི་སྒང་ལ་དེ་ཅིག་སི་རི་ཡས་ལི་རྨང་གཞི་ཡག་པོ་བཏིང་དགོས་ཡ། འོ་དེ་འདྲ་འགྲོ་ཅིག་གི་ཤེས་རུ་གཞན་པ་ཁྱེད་རང་ཚོ་གི་ཆེད་དུ་ཡང་ཆེན་ཇི་འགྲོ་བྱེད་དགོས་ཁྱེད་འགྲོ་ཆེན་ཇི་འགྲོ་ཆ་ཡ་དེ་འདྲ་འབྱུང་སྲིད་ཀྱི་འདུག་དེ་ཡིན་དུས་སོ་སོ་དེ་སྒང་ལ་དོ་སྣང་དེ་ཡག་པོ་བྱེད་དགོས་ཡ་ཅིག་ཁྱེད་རང་ཚོ་ཧ་གོ་དགོས་འདུག་ད་ལྟ་ཨོ་ཁེ། ད་འདི་སོ་སོ་ཡི་དོ་སྣང་བྱེད་དགོས་ས་དེ་ག་རེད། སོ་སོ་སོ་ད་ཧ་གོ་གི་ཡོད་ཤག་ར། དེ་ཡིན་དུས་དེ་འོ་འདི་ཕྱོགས་ལ་དེ་དོ་སྣང་མང་ང་བྱེད་དགོས་འདུག་ལབ་དེ་ཊེ་རོ་གི་ངོས་ནས་གའི་ཌེན་སི་ཆགས་ཀྱི་འདུག་ཨ་ནི་ད་ཁྱེད་རང་ཚོ་ལ་ད་ཡོང་འགྱུར་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ལབ་དེ་ར། ད་དེ་བྱས་ནས་I'm a King and Queen of Pentacles གི་ཨེ་ནར་ཇི་དེ་ད་དེ་རིང་ཕལ་ཆེར་ཕལ་ཆེར་མང་པོ་ཅིག་ལ་ད་ཁྱེད་རང་ཚོ་ཀ་རི་ཡར་གྱི་ཕིའུ་ཅར་ད་དཔེ་པོ་སི་ཊིབ་ལི་འདུག་ཁྱེད་རང་ཚོ་བི་ཝར་ནང་ལ། དེ་ཀིང་ཨོཕ་ད་ཀུའིན་གཅིག་པོ་ལས་ཤི་this time ད་གི་ད་King and Queen གཉིས་ཀ་མཉམ་དུ་སླེབས་ས། པེན་ཊི་ཀལ་སི་གི་ཨེ་ནར་ཇི་དེ་སླེབས་ཡོང་དུས་ག་དུས་ནས་ཕའི་ནན་ཤལ་མང་ཆེ་ད་མེ་ཊི་རི་ཡལ་ལི་སི་ཊིག་གི་ཞིག་ཡོད་ར། ང་ཚོ་ཕྱིའི་དངོས་པོ་དཔལ་འབྱོར་ལོངས་སྤྱོད་དེ་གའི་གི་ཞིག་ཡོད་ར། ཨ་ནི་ཁྱེད་རང་གི་ཆེད་དུ་Queen of Pentacles སླེབས་དུས་ཨ་ནི་ཁྱེད་རང་ཚོ་ཡོང་འགྱུར་དེ་ནང་ལ་ད་ཁྱེད་རང་ཚོ་གི་དཔེ་ལའིཕ་སི་ཊེ་བལ་ཆགས་ཀྱི་ཡོད་བ། ཁྱེད་རང་གི་ཆེད་དུ་དངུལ་དང་དཔལ་འབྱོར་ལོངས་སྤྱོད་ཡོང་ནས་དཀའ་ངལ་གང་ཡང་མེད་པ་ཡག་པོ་བསྡད་ཀྱི་ཡོད། འོ་དེ་འདྲ་འགྲོ་མཐོང་གི་འདུག་ར། ཁྱེད་རང་གི་ལས་ཀ་ཡིན་པ་ཡིན་ནའི་ལས་ཀ་དཔེ་ཁྱེད་རང་གི་ཅིག་གོ་གནས་ཡག་པོ་སྒང་ལ་བསྡད་ཐུབ་ཀྱི་ཡོད་པ་དཔེ་བརྟན་པོ། བརྟན་ཆ་ཤུགས་ཆེན་པོ་འདུག་ལབ་ན་འགྲིག་གི་འདུག་འོ་དེ་འདྲ་འགྲོ་ཅིག་ཨེ་ནར་ཇི་སླེབས་ཀྱི་འདུག་ར། ད་ཁྱེད་རང་ཚོ་མཚམས་མཚམས་ཡང་ཁྱེད་རང་ཚོ་ལ་དེ་རང་སླེབས་ཀྱི་འདུག་ཕའི་ནན་ཤལ་སྒང་ལ་དེ་ཅིག་མཚམས་མཚམས་ཡང་ups and down མཚམས་མཚམས་ཡང་ཏིས་མི་འདུག་བསམ་ཡ་འགྲོ་དང་སེམས་ཁྲལ་འགྲོ་བྱུང་ཡ་འགྲོ་དང་དེ་འདྲ་ཏིས་ཏིས་བྱུང་གི་ཡོད་ཡིན་སྲིད་རེད། ཡིན་ནའི་པེན་ཊི་ཀལ་སི་གི་ཨེ་ནར་ཇི་སླེབས་ཡོང་དུས་སེམས་ཁྲལ་དགོས་མི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་སོ་སོ་པེ་ཤན་སོ་སོ་ཡི་འདོད་པ། ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་ཡིན་པ་ཡིན་ན་ཡང་སློབ་སྦྱོང་བི་ཛི་ནེ་སི་ལས་ཀ་ཅིག་ག་རེ་དང་ག་རེ་བྱེད་ཀྱི་ཡོད་ནའི་སོ་སོ་གི་དཔེ་འདོད་པ་ཤུགས་ཆེན་པོ་བཏོན་ནས་ལས་ཀ་དེ་སྒང་ལ་འདོད་པ་ཤུགས་ཆེན་པོ་ཁྲིད་ལ་བར་ག་ནས་པེ་ཤ་ནེ་ཊི་ལི་ལས་ཀ་དེ་བྱེད་ལས་ཤོག་ལས་ཀ་དེ་ལ་ཕོ་ལོ་བྱེད་ལས་ཤོག་འོ་དེ་འདྲ་འགྲོ་ཞིག་མཐོང་གི་འདུག་ཨ་ནི་འོ་འདི་གཅིག་བྱས། ཨ་ནི་ཡིན་ནའི་ཁྱེད་རང་གི་དཔེ་མཚམས་མཚམས་དཔེ་མགྱོགས་པོ་འགྲོ་ར་ཤི་འགྲོ་ལི་འདུག་ཁྱེད་རང་གི་མི་ཚེ་ནང་ལ་ར་མགྱོགས་པོ་མགྱོགས་པོ་འགྲུབ་དགོས་ཡོད། ལས་ཀ་ག་རེ་ཡིན་པ་ནི་དཔེ་མགྱོགས་པོ་འགྲུབ་དགོས་ཡོད། འོ་འདི་འདྲ་འགྲོ་ར་ཤི་འགྲོ་ལི་འདུག་སོ་སོ་སེམས་པ་དེ་ཞིག་བདག་པོ་རྒྱབ་ལས་ཤོག་ག་ལེ་ག་ལེ་འགྲུབ་ཀྱི་རེད་ལས་ཤོག་ལས་ཀ་ག་རེ་ཡིན་པ་ནི་ག་ལེ་ག་ལེ་འགྲུབ་ཀྱི་རེད། དེ་ཡིན་དུས་སེམས་པ་དེ་ཞིག་ད་མགྱོགས་པོ་འགྲོ་ཅིག་རྔམ་དྲག་འགྲོ་ལི་ཡོད་པ་ན་ཨ་ནི་དེ་ག་ལ་དེ་ཞིག་ཧེན་ཌལ་བྱེད་ལས་དེ་ཅིག་ལི་འདུག་ཁྱེད་རང་གི་ཆེད་དུ་ར། ད་ཧེང་མེན་གྱི་ཨེ་ནར་ཇི་ལི་འདུག་ག་དུས་ནས་ག་རེ་མཐོང་གི་ཡོད་རེད་ལབ་ན་ར། ཨ་ནི། ཁྱེད་རང་ལ་མཚམས་མཚམས་སོ་སོ་སོ་ལ་མཉམ་དུ་དུས་ཚོད་ཏིས་ཁྱེད་སོ་སོ་གཅིག་པུ་དེ་ཨ་ནི་ངའི་ཆེད་དུ་ག་རེ་རེད་འདུག་ང་ལ་ག་རེ་དགོས་ཀྱི་འདུག་ ངའི་ཆེད་དུ་ག་རེ་རེད་མི་འདུག་ངས་ག་རེ་བྱེད་ཐུབ་ཀྱི་མི་འདུག་འོ་དེ་གས་ལ་དེ་ཅིག་ཨོབ་སརབ་བྱེད་དགོས། དོ་སྣང་བྱེད་དགོས་ཅིག་ཤེས་ཀྱི་འདུག་ར། ཨ་ནི་འོ་འདི་ཅིག་བྱས། ཁྱེད་རང་ཚོ་ལ་དཀོན་མཆོག་གི་བྷི་ལེ་སིང་སི་ཤུགས་ཆེན་པོ་མཐོང་གི་འདུག་ད་དེ་སོ་སོ་ཁྱེད་རང་གི་སུ་ལ་བརྩི་གི་ཡོད་ནའི་འོ་འདི་གིས་ཁྱེད་རང་གི་ཕྱོགས་ལ་བྷི་ལེ་སིང་སི་ལབ་ན་ལམ་འགྲོ་ཤུགས་ཆེན་པོ་གནང་གི་ཡོད་པ་ཁྱེད་རང་ལ་ར། འོ་འདི་འདྲའི་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་ནམ་རྒྱུན་སོ་སོ་ད་སོ་སོ་བརྩི་ས་འདྲ་བོ་ད་ལྷ་བླ་མ་དཀོན་མཆོག་ད་སུ་ཡིན་པ་ཡིན་ནའི་དེ་གས་ལ་ཁྱེད་རང་གིས་མུ་མཐུད་ནས་དད་པ་ཤུགས་ཆེན་པོ་བྱེད་དགོས་ཡ། ད་དད་པ་ཡིད་ཆེས་ད་རི་ཅུ་ཨལ་དེ་འདྲ་ཆོས་དེ་འདྲ་བྱེད་དགོས་ཡ། དེ་འདྲའི་དཔེ་ཡག་པོ་ཁྱེད་རང་ལ་དཔེ་སྐྱོབ་ཀྱི་ཡོད་པ། གྲོགས་གནང་གི་ཡོད་པ། འོ་འདི་འདྲའི་སྟོན་གྱི་འདུག་ཡང་ན་ཁྱེད་རང་ཚོ་ད་ཁ་རི་ཡར་གྱི་དོན་དག་ལ་ཁྱེད་རང་ཚོ་ལ་ལམ་སྟོན་བྱེད་མཁན་མི་མཁས་དབང་དེ་འདྲ་ཁྱེད་རང་གི་ཆེད་དུ་ཐུག་ཡ། ཁྱེད་རང་གི་ད་སོ་སོ་ཨིན་སི་པི་རེ་ཤན་ལེན་ས་དེ་འདྲ་ཡོད་ར། ད་ང་ད་ཁོ་འདྲ་ཆགས་འདོད་འདུག་ང་ད་མོ་འདྲ་ཆགས་འདོད་འདུག་ལབ་ཡ་འདྲ་ཡོད་ར། ད་སོ་སོ་ཨིན་སི་པི་རེ་ཤན་ལེན་དེ་གའི་མཉམ་དུ་ཐུག་ཡ་གི་གོ་སྐབས་བྱུང་ཡ། ཡང་ན་དེ་གའི་གི་ངོས་ནས་མང་པོ་ཅིག་ཁྱེད་རང་ལ་ད་དེང་སང་ད་ཨོན་ལའིན་ནས་ཆགས་འགྲོ་གི་ཡོད་ར། མང་པོ་ཅིག་སྦྱང་ཡ་གི་གོ་སྐབས་བྱུང་ཡ་ལབ་ནས་མ་འགྲིག་པ་མི་འདུག་ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ལ་ཡོང་རྒྱུར་དེ་ག་ལ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་རེ་སོ་ནེ་ཊི་བྱེད་པའི་རེ་བ་ཡོད། ཁྱེད་རང་གིས་རེ་སོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ནས་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ད་ཁ་རི་ཡར་ནང་ལ་དམིགས་བསལ་གྱི་ར་སློབ་ཕྲུག་ཡིན་པ་ནི་རེད། ལས་ཀ་བྱེད་མཁན་ཡིན་པ་ནི་རེད། ཁྱེད་རང་ཚོ་བི་ཛི་ནེ་སི་བྱེད་མཁན་ཡིན་པ་ནི་རེད། ཁྱེད་རང་ཚོ་ཇོབ་སི་ཀར་ཡིན་པ་ནི་རེད། ཚང་མའི་ཆེད་དུ་ད་ག་འདྲའི་འདྲ་བོ་ཅིག་ད་ལྟ་ཁྱེད་རང་གི་ཀ་རེན་ཊི་ལི་ཧ་གོ་དགོས་ཡ་ག་འདྲའི་འདྲ་བོ་ཅིག་འདུག་ནས་ཡོང་རྒྱུར་ག་འདྲའི་འདྲ་བོ་ཅིག་བསྡད་ཀྱི་འདུག་ལབ་དེ་ར། ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་ཡང་ White Raven Spirit, trust in the magic. ཨོ་ཁེ། ད་ཁྱེད་རང་གི་ར་སོ་སོ་གི་མེ་ཇིག་དེ་འདྲ་ལ་ཊ་ར་སི་ཊི་བྱེད་དགོས་ཡ་ཅིག་ཁྱེད་རང་ཚོ་གི་ཆེད་དུ་སླེབས་ཀྱི་འདུག་ར། ཨ་ནི་མཚམས་མཚམས་སོ་སོ་ཡི་ད་ཅིག་ཧོབ་སི་ལ་ཡག་པོ་འདི་སོ་སོ་ལ་འབྱུང་འགྲོ་ཡ་འདྲ་བོ་ཅིག་ར། འོ་དེ་གའི་ག་རེ་ལབ་ན་མེ་ཇིག་འདྲ་བོ་ཆགས་ཀྱི་ཡོད་ར། ད་སོ་སོ་ལ་ཝ་ད་འདི་ད་ག་འདྲས་བྱུང་རེད་བསམ་ཡ་འདྲ་བོ་ར། འོ་དེ་འདྲས་འབྱུང་སྲིད་རེད། དེ་ཡིན་དུས་མེ་ཇིག་དེ་འདྲས་འབྱུང་སྲིད་ཀྱི་རེད། ཡིད་ཆེས་བྱེད་ལབ་ཆོག་དཀོན་མཆོག་གིས་གནང་གི་རེད་ལབ་ཆོག་ཡིད་ཆེས་བྱེད། འོ་དེ་འདྲས་འདྲ་བོ་ཅིག་གི་ཤེས་ཀྱི་འདུག་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་སེམས་ལ་འོ་དེ་འདྲའི་འདྲ་བོ་ཅིག་འཁྱེར་ནས་སེམས་ཞི་བདེའི་སྒང་ལ་བསྡད་ལབ་ཆོག Be peace ལབ་ཤེས་ར། Dove Spirit ལབ་ཀྱི་འདུག་ད། Be peace ཞི་བདེའི་སྒང་ལ་བསྡད་དགོས་ཅིག་གི་ཤེས་ཀྱི་འདུག་ར། ད་ཞེ་པོ་སེམས་ཚ་ག་ཚི་གི་སྐྱིད་པོ་མེད་མཁན་འདྲ་བོ་བྱུང་མཁན་འདྲ་བོ་ད་སེམས་ཁྲལ་ཞེ་པོ་བྱེད་པ་འོ་དེ་འདྲ་གི་བྱེད་དགོས་ཡ་མི་འདུག་ལབ་དེ་ལབ་ཀྱི་འདུག་ཁེ། ཨ་ནི་Dog Spirit གིས་ག་རེ་བཤད་ཀྱི་འདུག་ལབ་ན། Be loyal to what you love. ཁྱེད་རང་ག་རེ་བྱེད་ལ་འདོད་པ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་དེ་ལ་ཏིས་ཅིག་ཁྱེད་རང་ཅིག་དྲང་པོ་བྱེད་ལབ་ཆོག་ཡང་ང་ཚོ་ང་བྱས་ད་འདི་འདོད་པ་ཡོད་དེ། ཡང་ང་འདི་བྱེད་ཡོད་ལབ་ཆོག་འོ་འདི་ནི་མ་ཡིན་པ་བྱས་ང་བྱས་འདི་འདོད་པ་ཡོད། ཨོ་ཁེ། འདི་བྱེད་ཀྱི་འདི་སྒང་ལ་དཀའ་ལས་རྒྱག་གི་དུས་ཚོད་བཏང་གི་ཡིན་ལབ་ཆོག་འོ་འདི་འདྲ་འདྲ་བོ་ཅིག་གི་བཤད་ཀྱི་འདུག་ཨ་ནི་ཊེ་རོ་གི་ངོས་ནས་ད་ཁྱེད་རང་ད་ལྟ་ཧ་གོ་དགོས་ཡ་འདྲ་ཁྱེད་རང་གི་ཆེད་དུ་ག་རེ་སྟོན་གྱི་འདུག་ཟེར། ཨོ་ཁེ། ག་རེ་སྟོན་གྱི་འདུག་ཁྱེད་རང་གི་ཧ་གོ་དགོས་ཡ་འདྲ་ག་རེ་འདུག་ད་ལྟ། ཨ་ནི་ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ། མཚམས་མཚམས་ཁྱེད་རང་གི་ར་སྐད་ཆ་གི་ངོས་ནས་ཡིན་སྲིད་རེད། ཅིག་མའིན་ཌི་སེཊ་བསམ་བློ་དེ་གཙང་མ་མེད་ནས་ཡིན་སྲིད་རེད། ཅིག་ཁི་རི་ཨེཊ་འདྲ་བོ་བྱེད་དུས་ཅིག་ར། བློས་མ་ཐོན་པ་འདྲ་བོ་དང་ཅིག་རྙོག་དྲ་འདྲ་བོ་ཅིག་མཚམས་མཚམས་རྙོག་དྲ་དེ་འདྲ་ལ་ཚུད་འགྲོ་ཡ་དེ་འདྲ་འདྲ་བོ་དང་ཅིག་གཞན་པ་མཉམ་དུ་མཚམས་མཚམས་ཁྱེད་རང་གིས་སྐད་ཆ་བཤད་གཞན་པ་མཉམ་དུ་བློ་མ་མཐུན་པ་འདྲ་བོ་བྱུང་ཡ་འདྲ་བོ་དང་། འོ་དེ་འདྲ་འདྲ་བོ་ཅིག་ཟང་ངེ་ཟིང་ངེ་འདྲ་བོ་ཅིག་བྱུང་གི་འདུག་བས། ད་དེ་ཁྱེད་རང་གིས་ད་ལྟ་དེ་ཅིག་དེ་སྒང་ལ་དོ་སྣང་བྱེད་དགོས། སྐད་ཆ་བཤད་སྟངས་སྒང་ལ་དོ་སྣང་བྱེད་དགོས། བསམ་བློ་འཁྱེར་སྟངས་སྒང་ལ་གཞན་པ་མཉམ་མཐུན་གྱི་མེད་ན་ང་ག་གམ་གཞན་པ་ལ་ག་གམ་བཤད་ཀྱི་ག་གམ་བཤད་ཀྱི་མེད་ལབ་ཡ་འདྲ་བོ་དང་ར། འོ་དེ་འདྲ་འདྲ་བོ་ནི་བཤད་སྟངས་དེ་ཚོ་འགྱུར་བ་གཏང་དགོས་འདུག་བས། ངས་བཤད་སྟངས་དེ་འགྲིག་གི་མི་འདུག་བས་ལབ་ཡ་འདྲ་བོ་དང་། འོ་དེ་འདྲའི་སྒང་ལ་སྐད་བཤད་འདུག་ར་ཁྱེད་རང་གི་ཆེད་དུ། ཨ་ནི་ཁྱེད་རང་གིས་ད་ཅིག་གཞན་པ་ཅིག་ག་རེ་ཧ་གོ་གི་འདུག་ལབ་ན། ཁྱེད་རང་གིས་མའིན་ཌི་སེཊ་ཚང་མ་ཤེས་མི་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རང་གིས་ང་འདི་ཡ་བྱེད་ཀྱི་ང་འདི་ཡ་བྱེད་འདོད་འདུག་ང་འདི་ཡ་བྱེད་འདོད་འདུག་ང་དེ་འདྲ་བྱེད་ཡ་བྱེད་འདོད་འདུག་ཅིག་མང་པོ་འདྲ་བོ་ཅིག་ར་སོ་སོ་ཆེན་ཇི་ཡོད་ཆགས་ཀྱི་ཡོད་འདི་འདྲ་འདྲ་བོ་ཡང་མཐོང་གི་འདུག་དེ་དུས་ཁྱེད་རང་གི་མའིན་ཌི་སེཊ་ལ་དེ་ཞིག་ཀི་ལེ་རི་ཊི་དགོས་འདུག་ལབ་ཆོག་འོ་འདི་ཁྱེད་རང་གིས་ད་ལྟ་ཧ་གོ་གི་འདུག་ཨོ་ཁེ། ཁྱེད་རང་གིས་གཞན་པ་འོ་ཁྱེད་རང་གིས་ང་ལས་ཀ་དེ་བྱེད་ནས་འདུག་ང་ལ་ལས་ཀ་དེ་བྱེད་ནས་དེ་འདུག་དེ་འདུག་ཨོབ་ཤན་མང་ང་ལ་འདུག་ཀོན་ཕིའུ་ཤན་དེ་འདྲ་ཡིན་སྲིད་ར། ཨོ་ཁེ། ཁྱེད་རང་གི་ཚོ་མཚམས་མཚམས་ཡང་དེ་འདྲའི་ཆགས་ཀྱི་འདུག་བས། མགྱོགས་པོ་མགྱོགས་པོ་ཅིག་འགྲུབ། ཕའི་ནན་ཤལ་ད་དཔལ་འབྱོར་ལོངས་སྤྱོད་ཡོང་ནས་མགྱོགས་པོ་མགྱོགས་པོ་ང་ཕྱུག་པོ་འགྲོ་ཆགས་ན་ད། Get rich quick ལབ་ཤོག་ཨ་འདྲ་ཅིག་ཡིན་བསམ་སོང་། ཅིག་མགྱོགས་པོ་མགྱོགས་པོ་ཅིག་གི་སི་ཀེམ་འདྲ་ལི་ད་ཡ། ཨོ་ད་ཅིག་མགྱོགས་པོ་མགྱོགས་པོ་འགྲོ་ཞིག་འགྲུབ། ཕའི་ནན་ཤལ་མགྱོགས་པོ་མགྱོགས་པོ་ང་ཡོད་ཕྱུག་པོ་ཆགས་དགོས། ཕའི་ནན་ཤལ་ཕི་རི་ཌོམ་ཆགས་དགོས། ང་ཡག་པོ་ཅིག་དགོས། ཅིག་འོ་དེ་འདྲ་འགྲོ་ཞིག་ལི་རེད། ད་ཨེ་ཊེཆ་མེན་ཊི་འགྲོ་ཞིག་ལས་ཀ་གི་ཕྱོགས་ལ་ར། ཡང་ན་ཁྱེད་རང་གི་ལས་ཀ་གཅིག་ལ་འདོད་པ་མེད་བཞིན་དུ་འདི་བློས་མ་ཐུབ་ནས་འདི་ཟིན་བསྡད་དེ་འདྲས་བྱུང་གི་འདུག་ཡང་ན་ཁ་ཅིག་ལབ་ན་ཁྱེད་རང་ལ་གོ་སྐབས་ཡག་ག་འདྲ་ཡོད་རེད། ད་ཡིན་ནའི་ད་ཐག་ཆོད་མ་ཐུབ་ནས་ས་ཆ་གཅིག་དེ་འོ་འདི་ལ་ཟིན་བསྡད་བསྡད་དེ་འདྲས་ཡིན་སྲིད་རོ། ཨོ་ཁེ། ད་གང་ལྟར་ཁྱེད་རང་གི་ཆེད་དུ་ཌེ་ཝིལ་གྱི་ཨེ་ནར་ཇི་ཅིག་འདུག་འདི་ཡང་ཁྱེད་རང་གིས་ད་ལྟ་ཧ་གོ་དགོས་འདུག་ཨོ་ཁེ། ད་འདི་སོ་སོ་ཧ་གོ་ན་ཁ་ཅིག་རེད། ད་འདི་ནི་མར་འདོན་ཡ་ཆ་ཞིག་དེང་གི་ར། ཡང་དང་པོ་སྔོན་ལ་སོ་སོ་ད་ཉམས་མེད་འགྲོ་སྟངས་བཞག་བཞག་པ་ཡིན་པ་ན་ད་ག་རང་ལྷག་བསྡད་ཀྱི་ར། འདི་ཡིན་དུས་ཁྱེད་རང་གིས་ཧ་གོ་དགོས་རེད་ལ། འདི་གལ་ཆེན་པོ་ར། ཨ་ནི་ཡང་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་འདི་ཡ་ཆགས་ཀྱི་འདུག་ཡང་སོ་སོ་ཀོན་ཕིའུ་ཤན་འདུག་མའིན་སེཊ་ལ་ར། ཀོན་ཕིའུ་སི་མཐོང་གི་འདུག་ཁྱེད་རང་ཚོ་གིས་ཐག་ཆོད་དགོས་འགྲོ་ཅིག་ལ་ར། ཐག་མ་ཆོད་ནས་ཨེ་འདྲ་འགྲོ་ཅིག་དེ་ད་ཡིན་མཚམས་མཚམས་བྱེད་ཀྱི་ཡིན་མཚམས་མཚམས་མེད་ཨེ་འགྲོ་ཅིག་ཡོད་ར། ཅིག་ཏག་ཏག་འགྲོ་ཅིག་ཐག་ཆོད་མེད་པ་འགྲོ་ཅིག་ཨ་ནི་ཅིག་རྒྱང་རིང་པོ་འགྲོ་ཅིག་ཞེ་དྲག་མཐོང་ཐུབ་ཀྱི་མེད་པ་འགྲོ་ཅིག་ག་རེ་ཡིན་ཞེ་དྲག་ཧ་གོ་གི་མེད་པ་འགྲོ་ཅིག་འོ་འདི་འདྲའི་འགྲོ་ཅིག་མཐོང་གི་འདུག་ཨོ་ཁེ། ད་འདི་གས་ཁྱེད་རང་གི་ཆེད་དུ་ཀོན་ཕིའུ་ཤན་དང་དེ་འདྲ་དེ་འདྲ་བི་ལོ་ཀེ་ཇི་དེ་འདྲ་འདུག་འདི་ཁྱེད་རང་ཧ་གོ་འདུག་ར། ད་ཡོང་འགྱུར་འདི་ནང་ལ་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་འདི་ར། ད་ཡོང་འགྱུར། ཨོ་ཁེ། ད་ཡོང་འགྱུར་ནང་ལ་ཁྱེད་རང་གི་ཆེད་དུ་ཝའོ། ཡོང་འགྱུར་ནང་ལ་Ace of Cups ད་ very positive card ད་འདི་ཁྱེད་རང་ཚོ་མང་པོ་ཅིག་ལ་སླེབས་སོང་། དེ་རིང་ད་འདི་ལ་ཡང་སླེབས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་དཔེ་ཅིག་Ace of Cups ལབ་དུས་དཔེ་ཅིག་ཡོད་ར། སོ་སོ་དགའ་བོ་བྱུང་ཡ་ཅིག་གི་ཞིག་ཡོད་ར། ཁྱེད་རང་ལ་ཅིག་གོ་སྐབས་གསར་པ་ཅིག་རག་ཡ། ད་འོ་འདི་གོ་སྐབས་དེ་གི་རྗེས་ནས་ཁྱེད་རང་ལ་དཔེ་སེམས་པ་སྐྱིད་པོ་བཟོས་འདུག་ཡ། འོ་འདྲ་བོ་ཅིག་གི་ཞིག་ཡོང་འགྱུར་གྱི་འདི་ནང་ལ་ཁྱེད་རང་གི་ཆེད་དུ་ཇ་སི་ཊིས་ཅིག་ཡ་སླེབས་ཀྱི་འདུག་ཡང་ཁྱེད་རང་ཚོ་ཀོར་ཊི་ཀེ་སི་འགྲོ་དང་འདྲ་འདྲ་འགྲོ་མཁན་དེ་གའི་གི་ཆེད་དུ་ཡང་ཁྱེད་རང་ཚོ་གི་ཆེད་དུ་ཡང་ཇ་སི་ཊིས་ཀྱི་ཁྱེད་རང་ལ་སཔོ་ཊི་ཤུགས་ཆེན་པོ་རག་གི་འདུག་ལབ་ནས་མ་འགྲིག་པ་མི་འདུག་ཡང་འདི་ཇ་སི་ཊིས་ཀར་ཌི་སླེབས་ཡོང་དུས་ཁྱེད་རང་གི་དཀའ་ལས་བརྒྱབ་པ་ནང་བཞིན་དེ་ལ་བབས་པའི་ཁྱེད་རང་གི་འབྲས་བུ་ཏག་ཏག་ཅིག་རག་གི་མི་འདུག་བསམ་པ་དེ་གའི་གི་ཆེད་དུ་ཏག་ཏག་འགྲོ་ཅིག་རག་གི་ཡོད་དེ་འདྲ་ལ། ཁྱེད་རང་གི་མའིན་སེཊ་ལ་ཀི་ལེ་རི་ཊི་སླེབས་ཀྱི་ཡོད་ལབ་ནས་འདྲ་རེད། ཁྱེད་རང་ལ་ནེམ་ཕེམ་སག་སེ་སི་དེ་འདྲ་བྱུང་གི་ཡོད་ལབ་ནས་འདྲ་རེད། སོ་སོ་སོ་ཤལ་མི་ཌི་ཡ་དེ་འདྲ་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཡང་ཁྱེད་རང་གི་ཆེད་དུ་ཕེམ་སྐད་གྲགས་སྙན་གྲགས་བྱུང་གི་ཡོད་ལབ་ནས་འདྲ་རེད། འོ་དེ་འདྲའི་གི་ཀར་ཌི་སླེབས་ཀྱི་འདུག་ཁྱེད་རང་ཚོ་གོ་སྐབས་གསར་པ་ཞིག་དགོས་འདུག་ཡང་ཨོ་པོར་ཅུ་ནི་ཊི་དེ་ནི་འཚོལ་མཁན་ཇོབ་སི་ཀར་དེ་གའི་གི་ཆེད་དུ་དཔེ་རི་ཛལ་ཊི་པོ་སི་ཊིབ་འདུག་ཨོ་པོར་ཅུ་ནི་ཊི་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད་དེ་འདྲ་ཡང་མཐོང་གི་འདུག་ཨ་ནི་ད་དེ་རྗེས་ནས་ཁྱེད་རང་ཚོ་ད་མང་པོ་ཅིག་གི་ཆེད་དུ་ད་སེ་ལེ་བྷི་རེ་ཤན་ཅིག་སླེབས་ཀྱི་འདུག་ར། ད་དེ་ཁ་ཅིག་སེ་ལེ་བྷི་རེ་ཤན་ལ་ནི་ཕའི་ནལ་ལི་ཁྱེད་རང་ཚོ་ད་ཌེ་ཝིལ་གྱི་ཨེ་ནར་ཇི་ནི་མར་འདོན་ཐུབ་ཀྱི་ཡོད་པ་མར་འདོན། ཨ་ནི་ཁྱེད་རང་ཚོ་དཔེ་ལས་ཀ་ཡག་པོ་ཅིག་སྒང་ལ་འགྲོ་ཐུབ་ཀྱི་ཡོད། སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཡག་པོ་ཅིག་སྒང་ལ་འགྲོ་ཐུབ་ཀྱི་ཡོད། འོ་འདི་གི་རྗེས་ནས་ཁྱེད་རང་ཚོ་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད། ཡང་ན་བི་ཛི་ནེ་སི་དཔེ་ར་ནིང་ཡག་པོ་ཆགས། ཨ་ནི་འདི་གི་རྗེས་ནས་ཁྱེད་རང་ཚོ་ཡང་ཡག་པོ་ཆགས་སོང་བསམ་ནས་སེ་ལེ་བྷི་རེ་ཊི་བྱས་དེ་འདྲ་ཡིན་སྲིད། ཨོ་ཁེ། ག་རེ་ཡིན་པ་ཡིན་ནའི་གང་ལྟར་ཁྱེད་རང་ཚོ་གི་ཆེད་དུ་དཔེ་ good news, happiness, new opportunity ཅིག་ག་རེ་ལབ་ནས་ཅིག་ཡག་པོ་ཅིག་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ད་འོ་འདི་གི་རྗེས་ནས་ཁྱེད་རང་ཚོ་དཔེ་སྐྱིད་པོ་བྱུང་ཡ་སེ་ལེ་བྷི་རེ་ཊི་བྱས་འོ་འདི་འདྲའི་ཅིག་མཐོང་གི་འདུག་ར། སློབ་ཕྲུག་ཡིན་པ་ཡིན་ནའི་པོ་སི་ཊིབ་རི་ཛལ་ཊི་ལས་དེ་གི་རྗེས་ནས་ནང་མི་སྤུན་མཆེད་མཉམ་སེ་ལེ་བྷི་རེ་ཊི་བྱས་དེ་འདྲ་ཡིན་སྲིད། ཨོ་ཁེ། གང་ལྟར་ཅིག་འདུག་ད་འདི་ནིའུ་སི་དེ་གི་རྗེས་ནས་ཁྱེད་རང་ཚོ་དཔེ་སྐྱིད་པོ་ཆགས་ཀྱི་ཡོད་འདི་འདྲ་མཐོང་གི་འདུག་དེ་རྗེས་ནས་ད་ཁྱེད་རང་ཚོའི་ཆེད་དུ་མའིན་སེཊ་ལ་དཔེ་ཀི་ལེ་རི་ཊི་འདུག་ག་ཅི་ན་ད་ལྟ་ཁྱེད་རང་ཚོ་ཅིག་ཀི་ལེ་རི་མེད་རྒྱུ་ཐག་མ་ཆོད་པ་ཅིག་མཐོང་གི་འདུག་ར། ཨ་ནི་ད་ཡོང་འགྱུར་དེ་ནང་ལ་ཁྱེད་རང་ཚོ་ལ་ཀི་ལེ་རི་ཊི་སླེབས་ཀྱི་འདུག་ཁྱེད་རང་ཚོ་ད་ང་འདི་རེད་ཤག་འདི་དེ་འདྲ་རེད་ཤག་འདི་ཨའི་ཌི་ཡ་ཡག་པོ་འདུག་འདི་ཕྱོགས་ལ་ང་འགྲོ་གི་ཡིན། འདི་བྱེད་ཀྱི་ཡིན་ལབ་ཤོག་ད་སོ་སོ་འོ་འདི་ག་ལ་དཔེ་ཁྱེད་རང་གི་མའིན་ལ་ཀི་ལེ་རི་ཊི་སླེབས་ཀྱི་ཡོད། འོ་འདི་མཐོང་གི་འདུག་ཡོང་འགྱུར་ནང་ལ་དཔེ་པོ་སི་ཊིབ་ཨེ་ནར་ཇི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ནང་ཞིག་ཆགས་སོང་། རེ་ཛོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རེད། ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ད་ཁ་རི་ཡར་སྒང་ལ་ནི་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ཡོང་འགྱུར་དེ་ནང་ལ་ག་རེ་ག་རེ་འདུག་འོ་འདི་རེ་འདུག་ཅིག་ཆགས་ཀྱི་འདུག་ར། ཨ་ནི་ད་དེ་ཡིན་དུས་ཁྱེད་རང་ཚོ་གི་ཆེད་དུ་དང་པོ། What is this? Animal spirit ཆུང་ཆུང་ཅིག་ངའི་ཊེ་བལ་སྒང་ལ་བསྡད་ཤག་ཨོ། ཕིར་ངེས་རེད། ཨོ་ཁེ། ད་འོ་འདི་འདྲ་འདྲ་ཅིག་ཆགས་ནི་ཁྱེད་རང་ཚོ་གི་ཆེད་དུ་ཨེ་ནི་མལ་སི་པི་རིཊ་གི་གྷའི་ཌེན་སི་ག་རེ་ཁྲིད་ཀྱི་འདུག་ཟེར་ན་ར། Trust in the divine detours ལབ་ཀྱི་འདུག་ར། ཨ་ནི་ཌི་ཝའིན་གྱི་ཊའི་མིང་དེ་ལ་ཡིད་ཆེས་བྱེད། ཌི་ཝའིན་གྱི་ཁྱེད་རང་ལ་ད་ཅིག་དཀོན་མཆོག་གི་ཅིག་ཏག་ཏག་དུས་ཚོད་འདྲ་བོ་ཞིག་ཁྱེད་རང་གི་དུས་ཚོད་འདྲ་བོ་ཞིག་སླེབས་དུས་ཏག་ཏག་ཁྱེད་རང་ལ་ཚང་མ་གནང་གི་རེད་ལབ་ཅིག་ལབ་ཀྱི་འདུག་ར། སྤྲེལ་ལོ་ད་ཆགས་ཟེར། ཨ་ནི་དེ་བྱས་ནས་ཁྱེད་རང་ཚོ་གི་ཆེད་དུ། ཨ་ནི་ love is all around ལབ་ཅིག་ལབ་དེ་ཁྱེད་རང་ཚོ་ད་བརྩེ་བ་བྱེད་མཁན་བརྩེ་དུང་བྱེད་མཁན་ཁྱེད་རང་ཚོ་ལ་སྐོར་ར་བསྐོར་ནས་ཡོད་རེད། རྒྱབ་སྐྱོར་བྱེད་མཁན་སྐོར་ར་བསྐོར་ནས་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་སེམས་ཁྲལ་དགོས་མ་རེད། ལས་ཀ་ཕྱོགས་ལ་སླེབས་ཡོང་དུས་ཡིན་པ་ནས་ཁྱེད་རང་ཚོ་ལ་དཔེ་དགའ་བོ་བྱེད་མཁན་བརྩེ་བ་བྱེད་མཁན་ཤུགས་ཆེན་པོ་འདུག་ལབ་ཤོག་ཡང་ཁྱེད་རང་ཚོ་ད་མི་མང་དཀྱིལ་ལ་ལས་ཀ་བྱས་འགྲོ་དང་འོ་དེ་འདྲ་ཡིན་སྲིད་ར། སོ་ཤལ་མི་ཌི་ཡ། ག་རེ་ཡིན་པ་ཡིན་ནའི་ཅིག་ཁྱེད་རང་ཚོ་ག་རེ་ཡིན་ནའི་ད་ཅིག་མི་མང་གིས་ཁྱེད་རང་གི་ལས་ཀ་འདི་ལ་དཔེ་དགའ་བོ་བྱེད་ཀྱི་ཡོད་པ་དེ་འདྲ་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་འོ་འདི་གཅིག་ཆགས་སོང་། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨེ་ནི་མལ་སི་པི་རིཊ་གིས། ཨ་ནི་ཆུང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 ་ལ་དོ་སྣང་བྱེད་དགོས་ཅིག་ཁྱེད་རང་གིས་ཡང་ཆེན་པོ་ཆེན་པོ་དེ་རྐྱང་རྐྱང་བསམ་བློ་བཏང་སྟེ་ཆུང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 ་མང་པོ་ཅིག་སོ་སོ་ལག་པ་ནས་མིས་འགྲོ་ཆགས་ཀྱི་འདུག་ར། དེ་གས་ལ་དེ་དོ་སྣང་བྱེད་དགོས། ཡང་ཆུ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 ང་ཨིམ་པོར་ཊེན་ཊི་དེ་འདྲའི་ཆུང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 ་མང་པོ་འགྲོ་ཤོར་ན་འོ་དེ་ཉི་མ་གཅིག་ཆེན་པོ་འགྲོ་ཅིག་ཆགས་འགྲོ་གི་རེད་ལབ་ཤག་འོ་འདི་གཅིག་ཁ་ལེགས་ཀྱི་འདུག་ཁྱེད་རང་གི་ཆེད་དུ། ད་ཁྱེད་རང་ཚོ་གི་ད་ཀ་རི་ཡར་ཕྱོགས་ལ་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ཟེར་ར། ད་ཀ་རེན་ཊི་ལི་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ཨོ་ཁེ། ད་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ཧ་གོ་དགོས་ཡ་ལ་ཁྱེད་རང་ཚོ་གི་ར་ཅིག་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡ་ཅིག་ཁྱེད་རང་གི་བསམ་བློ་ཆུང་ཆུང་འདྲ་བོ་ཅིག་བཏང་ནས་ཤག་ཤག་ཡོད་འདྲ་བོ་ཞིག་ཡིན་སྲིད་རེད། དེ་དུས་བསམ་བློ་རྒྱ་ཆེན་པོ་བཏང་ཕིའུ་ཅར་ཅིག་ཆེན་པོ་འདྲ་བོ་ཅིག་བི་ཛི་ནེ་སི་འདྲ་བོ་ཡིན་པ་ནས་ཆེན་པོ་ཅིག་བླང་ཡ། སོ་སོའི་སི་ཊ་ཌི་ཡིན་པ་ནས་སི་ཊ་ཌི་ཆེན་པོ་ཆེན་པོ་བྱེད་ཡ། འོ་འདི་འདྲའི་བསམ་བློ་བཏང་། ཡང་སོ་སོ་ལས་ཀ་ཡིན་པ་ནས་ལས་ཀ་འདི་གི་ཕིའུ་ཅར་རྒྱང་རིང་པོ་ཅིག་འགྲོ་ཐུབ་ཡ་གི་འོ་འདི་འདྲའི་ལས་ཀ་སྒང་ལ་བསམ་བློ་བཏང་ལབ་ཡ་ཆེད་ལས་འདུག་འདི་ཁྱེད་རང་གིས་ཧ་གོ་དགོས་འདུག་ར། ད་གམ་བསམ་བློ་བཏང་དགོས་འདུག་ཨ་ནི་ཁྱེད་རང་ཚོ་ལ་ར་སེ་ཀེན་ཌི་ཅན་སི་དེ་འདྲའི་ཡང་འདུག་དེ་ཡིན་དུས་ཁྱེད་རང་གི་ཕར་སི་ཊི་ཅན་སི་འདྲ་བོ་ཅིག་ཤོར་ཅིག་ཏག་ཏག་འདྲ་བོ་ཅིག་མ་འགྲིག་པ་འདྲ་བོ་བྱུང་ཡོད་ནས་སེམས་ཁྲལ་འདྲ་བོ་སྐྱེ་དགོས་མི་འདུག་སེ་ཀེན་ཌི་ཅན་སི་ཁྱེད་རང་གི་ཆེད་དུ་འདུག་ལབ་ཅིག་ཡ། འོ་འདི་འདྲ་འདྲ་བོ་ཅིག་ཁྱེད་རང་གི་ནང་ལོགས་ལ་པ་ཝར་ཚང་མ་འདུག་ཁྱེད་རང་ལ་ནུས་པ་འདུག་ཁྱེད་རང་གིས་བྱེད་ཐུབ་ཀྱི་རེད། ཁྱེད་རང་པ་སི་ད་སོ་སོ་རི་ཡ་ལའི་ཛི་བྱེད་དགོས་རེད་ལབ་ཤོག་སོ་སོ་ངའི་ཆེད་དུ་ག་རེ་བྱེད་དགོས་འདུག་ལབ་དེ་སོ་སོ་ཅིག་ངས་བྱེད་ཐུབ་ཀྱི་ཡོད་ལབ་ཅིག་མེད། འོ་འདི་འདྲའི་འདྲ་བོ་ཅིག་རི་ཡ་ལའི་ཛི་བྱེད་དགོས་ཅིག་མཐོང་གི་འདུག་མཚམས་མཚམས་ཡང་ཁྱེད་རང་ཨོ་ཝར་པར་ཕེག་ཤ་ནི་སི་ཊི་འདྲ་བོ་ཆགས་ཀྱི་འདུག་གས་ལབ་ཅིག་སླེབས་ཀྱི་འདུག་ད་ཡང་ལ་མཚམས་མཚམས་འོ་འདི་འདྲ་ཆགས་ཀྱི་ཡོད་ན་ཡང་ག་རེ་ཡིན་པ་ནི་པར་ཕེག་ཆགས་ཡ་གི་ཆེད་དུ་ཁྱེད་རང་སྒུག་བསྡད་འགྲོ། ད་དེ་དུས་ཚོད་ཡག་པོ་ཅིག་སླེབས་བཏང་བ་དེ་ལ་པར་ཕེག་ཆགས་ན་གཞི་ནས་ང་འདི་ལས་ཀ་འདི་བྱེད་ཀྱི་ལབ་ཤོག་འོ་དེ་འདྲའི་འདྲ་བོ་ཅིག་ལ་སྒུག་བསྡད་ཀྱི་ཡོད་པ་ཡིན་པ་ཡིན་ན། ཨེ་འདྲའི་སྒུག་མ་བསྡད་ད་ལས་ཀ་འདི་འགོ་བཙུགས་ཤོག་ལབ་ཅིག་སླེབས་ཀྱི་འདུག་ར། ཨེ་འདྲའི་ད་སྒུག་བསྡད་ན་ད་དུས་ཚོད་འདི་སླེབས་མ་རེད་ལབ་ཤོག་འོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་དེ་འགོ་བཙུགས་དགོས་ཡ་ཅིག་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ཅིག་པེ་ཤན་ཅིག་འདུག་ཁྱེད་རང་ཚོའི་ནང་ལོགས་ལ་ཅིག་བྱེད་དགོས་བསམ་པ་འདྲ་བོ་ཅིག་ད་ཡོད་ས་རེད། ད་དེ་གས་ཁྱེད་རང་གིས་ད་ཕོ་ལོ་བྱེད་དེ་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་དགོས་ཡ་ཕོ་ལོ་བྱེད་དགོས་ཡ་དེ་ཁྱེད་རང་ཚོ་ཡི་ཆེད་དུ་ཧ་གོ་དགོས་འདུག་ད་ལྟ་འོ་འདི་ཅིག་ཆགས་སོང་། ད་ཡོང་འགྱུར་ནང་ལ་ཁྱེད་རང་ཚོ་ལ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ར་ཀ་རི་ཡར་སྒང་ལ། ཨོ་ཁེ། ཡོང་འགྱུར་ནང་ལ་ཁྱེད་རང་ཚོ་བ་ཅིག་དཔེ་པོ་སི་ཊིབ་འདུག་ཅིག་ད་ཁྱེད་རང་གི་ལས་ཀ་འདི་གི་ད་ཕིའུ་ཅར་རྒྱང་རིང་པོ་བསམ་བློ་བཏང་དགོས་ཡ་འདི་རང་ཡིན་གྱི་རེད། ཡང་ན་ཁྱེད་རང་གི་ཕེ་མི་ལི་གི་རྒྱུད་པ་གི་བི་ཛི་ནེ་སི་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ནི་ཁྱེད་རང་གི་ཆེད་དུ་འདི་གི་རྗེས་ནས་ཁྱེད་རང་ཚོ་ལ་མ་འོངས་པ་ལ་ཡིན་པ་ནི་ད་ལྟ་ནི་ད་རྒྱང་རིང་པོ་ཁྱེད་རང་ལ་དཔེ་ཕན་མང་པོ་ཐོགས་ཀྱི་ཡོད། ཕའི་ནན་ཤལ་གེན་ཤུགས་ཆེན་པོ་ཆགས་ཀྱི་ཡོད། ཁྱེད་རང་ལ་འོ་འདི་འདྲའི་སྟོན་གྱི་འདུག་ར། དེ་གཅིག་ཆགས་སོང་། ཨ་ནི་ཁྱེད་རང་ཚོ་ཡི་ད་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་སྒང་ལ་ཕོ་ལོ་བྱས་ནས་དཀའ་ལས་རྒྱག་གི་ཡོད་བ། ལས་ཀ་བྱེད་ཀྱི་ཡོད་བ་ལབ་ནས་མ་འགྲིག་པ་མི་འདུག་འོ་འདི་འདྲའི་གི་ཨེ་ནར་ཇི་གཅིག་མཐོང་གི་འདུག་ར། ཨ་ནི་དཀའ་ལས་འདྲ་བོ་འཕྲད་པ་ཡིན་པ་ནི་གདོང་ལེན་བྱེད་ཀྱི་ལས་ཤོག་སོ་སོ་འོ་འདི་འདྲའི་དཔེ་ཀོན་ཕི་ཌེན་ཊི་འདྲ་བོ་གཅིག་དཔེ་ཁྱེད་རང་ཅར་མིང་ཨ་ཊེག་ཊིབ་ཀོན་ཕི་ཌེན་ཊི་འོ་འདི་འདྲའི་འདྲ་བོ་གཅིག་མཐོང་གི་འདུག་ར། ཁྱེད་རང་གི་ད་ལས་ཀ་གི་ཕྱོགས་ལ་ཡོང་འགྱུར་དེ་ནང་ལ་ཁྱེད་རང་གི་ཆེད་དུ་པར་ཊི་ནར་ཤིབ་ས་པོར་ཊི་སིས་ཊེམ་དཔེ་ཡག་པོ་ཆགས་ཀྱི་ཡོད་པ་དེ་འདྲའི་ཡང་མཐོང་གི་འདུག་ཁྱེད་རང་ལ་དཔེ་ས་པོར་ཊི་ཡག་པོ་བྱེད་མཁན་རྒྱབ་སྐྱོར་ཡག་པོ་བྱེད་མཁན་རག་གི་ཡོད་པ་དེ་འདྲའི་ལབ་ནས་འགྲིག་གི་འདུག་ཡང་ན་ཁྱེད་རང་གི་ཆེད་དུ་པར་ཊི་ནར་ཤིབ་དེ་འདྲའི་ལབ་ནས་འགྲིག་གི་འདུག་ར། བི་ཛི་ནེ་སི་དེ་འདྲ་ཡིན་པ་ན་ཡང་པར་ཊི་ནར་དེ་འདྲའི་ཆགས་སྲིད་ཀྱི་རེད། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཞིག་ཨེ་ནར་ཇི་ཆགས་སོང་། ཨ་ནི། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཟིན། རེ་ཛོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་རེ་ཛོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རོགས་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་གོ་དམ་ག་ཅི་ནི་གཟིགས་པ་གོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་ཉེར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཇ་ལོ་ད་སོ་ནི་ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར་སྒང་ལ་ར་ད་ག་འདྲའི་འདྲ་བོ་ཅིག་ཧ་གོ་དགོས་ཡ་འདུག་ད་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་འདུག་དེ་བྱས་ནས་ཁྱེད་རང་ཚོ་ཧ་གོ་དགོས་ཡ་འདི་ག་རེ་འདུག་ཨ་ནི་ཁྱེད་རང་ཚོ་ཡོང་འགྱུར་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ལབ་ཤོད་ར། ཀ་རི་ཡར་སྒང་ལ་འོང་དེ་འདྲའི་འདྲ་བོ་ཅིག་དེ་རིང་ཌོག་གི་ཨེ་ནར་ཇི་དེ་མང་པོ་ཅིག་སླེབས་ཀྱི་འདུག་མང་པོ་ཅིག་གིས་ར་སོ་སོ་ལས་ཀ་སྒང་ལ་དཔེ་ལོ་ཡལ་བཞག་གི་ཡོད་ས་མ་རེད་ངའི་སེམས་པ་ལ་ར། དེ་ཡིན་དུས། གཅིག་སོ་སོ་འདོད་པ་ཅིག་ཡོད་ན་ཨ་ནི་འོ་འདི་འདོད་པ་ང་འདི་ཡོད་ལབ་ཆོག་འོ་འདི་སྒང་ལ་ཕོ་ཀ་སི་བྱེད། དྲང་པོ་བྱེད། འོ་འདི་སྒང་ལ་དཀའ་ལས་རྒྱབ་ལབ་ཆོག་འོ་འདི་རང་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ཡང་། དེ་གཅིག་བྱས། ཨ་ནི་ butterfly spirit very positive ར། དཔེ་སྙིང་རྗེ་མོ། Transformation is beautiful. ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ད་ལྟ་ཁྱེད་རང་ཚོ་གི་ལའིཕ་ཆེན་ཇི་ཆགས་ཀྱི་འདུག་ཊ་རན་སི་ཕོམ་ཆགས་ཀྱི་འདུག་འགྱུར་བ་འགྲོ་གི་འདུག་ཅིག་བསམ་བློ་བཏང་སྟངས་འགྱུར་བ་བཏང་ཡ། ཡང་ན་ཁྱེད་རང་གི་ལས་ཀ་བྱེད་སྟངས་འགྱུར་བ་བཏང་ཡ། ཡང་ན་ས་ཆ་ཆེན་ཇི་བྱེད་ཡ། ལས་ཀ་གི་དོན་དག་ལ་དེ་འདྲ་ཡིན་སྲིད་རོ། ཁྱེད་ག་རེ་ཡིན་པ་ནི་ཆེན་ཇེས་ཁྱེད་རང་གི་ཆེད་དུ་ very positive change སླེབས་ཀྱི་འདུག་ཁྱེད་རང་ཚོ་ནམ་རྒྱུན་ཨེན་ཇེལ་ནམ་བར་11་11་འདྲ་བོ་མཐོང་གི་ཡོད་ན་ཁྱེད་རང་ཚོ་གི་ཆེད་དུ་རྟགས་མཚན་བཟང་པོ་རང་སྟོན་གྱི་ཡོད་རེད། ཡང་ན་ཁྱེད་རང་ཚོ་གི་བ་ཊར་ཕ་ལའི་སི་དེ་འདྲ་མཐོང་གི་ཡོད་ན་ད་འདི་ཁྱེད་རང་གི་ཆེད་དུ་ཆེན་ཇེས་སླེབས་ཀྱི་འདུག་ལབ་ནས་རྟགས་མཚན་ཆགས་ཀྱི་འདུག་ལབ་ཞུ་ཡ་ར། ཨ་ནི་རྟགས་མཚན་ག་རེ་རེད་ལབ་ན། ད་ཁྱེད་རང་གི་ཆེད་དུ་ཅེན་ཇི་ཡག་པོ་ཅིག་པོ་ཟི་ཊིབ་ཅེན་ཇི་ཁྱེད་རང་གི་ཆེད་དུ་སླེབས་ཀྱི་འདུག་ལབ་ཅིག་ཆགས་ཀྱི་འདུག Rabbit spirit, now is a lucky time. ཁ་ཅིག་ནི་ཅེན་ཇི་སླེབས་ཀྱི་འདུག་ལབ་ན་ད་ལྟ་འདི་ཁྱེད་རང་གི་ཆེད་དུ་དུས་ཚོད་ཡག་ཤོས། ཀ་རི་ཡར་ཕྱོགས་ལ་སླེབས་ཡོང་དུས་དུས་ཚོད་བཟང་ཤོས་ཡག་ཤོས། Best of the best lucky time འདི་ད་ལྟ་ཁྱེད་རང་གི་ཆེད་དུ་རེད་ཤག་ལབ་ཡ་འདི་རེ་བིཊ་སི་པི་རིཊ་གིས་ཁས་ལེན་གྱི་འདུག་ཨོ་ཁེ། འོ་དེ་འདྲའི་འདུག་ཅིག་ཨེ་ནི་མལ་སི་པི་རིཊ་གིས་ཨ་ནི་be loyal to what you love. ཨོ་ཁེ། ཨ་ནི་ཁྱེད་རང་གི་ག་རེའི་སྒང་ལ་འདོད་པ་སླེབས་ཀྱི་འདུག་དེ་སྒང་ལ་ཏིས་ཅིག་དྲང་པོ་བྱེད། སོ་སོ་འདོད་པ་ཡོད་ཀྱི་ཡོད་ཀྱི་ཡ་མེད་བཏང་ཡ་དེ་འདྲ་མ་ཡིན་པ་བྱེད། འོ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་འདི་ཁྱེད་རང་ཚོ་ལ་ཊེ་རོ་ཁཱཌ་གི་ངོས་ནས་ད་ལྟ་ཁྱེད་རང་ཚོ་གི་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ལབ་དེ་ར། ཨོ་ཁེ། ཊེ་རོ་ཁཱཌ་གི་ངོས་ནས་ད་ལྟ་ཁྱེད་རང་ཚོ་གི་ཧ་གོ་དགོས་ཡ་ག་རེ་ག་རེ་འདུག་ཟེར་ན། ཁྱེད་རང་ཚོ་མཚམས་མཚམས་སེམས་ལ་དཔེ་སེམས་ཁྲལ་འདྲ་བོ་ཤུགས་ཆེན་པོ་བྱུང་གི་འདུག་ཡང་ལས་ཀ་གི་དོན་དག་ལ་སླེབས་ཡོང་དུས་ཅིག་སེམས་ཁྲལ་འདྲ་བོ་བྱུང་ཡ། ད་ཅིག་འགྲིག་གི་མ་རེད། ཅིག་མ་འགྲུབ་པ་འདྲ་བོ་བྱུང་སྲིད་ཀྱི་རེད། ག་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ད་ངས་ཅི་ད་འདི་མེད་ན་ད་ཀ་རི་ཡར་ཁོ་རང་ཡང་བྱས་དེ་ལས་ཀ་དེ་མ་འགྲུབ་ན་ད་ནི་གཞན་པ་སྐྱེ་སྒོ་ཅིག་ད་ཨོབ་ཤན་ཁོ་རང་མི་འདུག་བསམ་ཡ་འདྲ་བོ། ད་གཞན་པ་སྐྱེ་སྒོ་ཅིག་མཐོང་གི་མི་འདུག་བསམ་ཡ་འདྲ་བོ། ད་བསམ་བློ་ཅིག་སྒང་ལ་དཔེ་ཤུགས་ཆེན་པོ་སེམས་གཞན་པ་ཚང་མ་ཁྱེད་རང་གི་ད་གཞན་པ་ད་ཨོབ་ཤན་ཁོ་རང་མི་འདུག་བསམ་ཡ་འདྲ་བོ། ད་དེ་ལས་ཀ་དེ་མ་རག་ན་དཔེ་བསགས་ཀྱི་རེད། ད་གཞན་པ་ད་ང་སྐྱེ་སྒོ་ཅིག་བསམ་བློ་མེད་ལབ་ཡ་འདྲ་བོ། ད་ཡང་ན་ལས་ཀ་ཡོད་ནའི་ད་དེ་ཤོར་ན་དཔེ་བསགས་རེད། གཞན་པ་ང་ལ་ལས་ཀ་རག་མ་རེད། ད་གཞན་པ་འདྲ་ཡོད་མ་རེད། འོ་འདྲ་བོ་ཞེད་སྣང་འདི་དངོས་གནས་འདྲ་རེད་མི་འདུག་ད་སོ་སོ་སེམས་ཀྱི་དེ་རྣམ་རྟོག་གི་ཡིན་ན་ཞེད་སྣང་བཟོས་བཞག་གི་ཡོད། འོ་དེ་འདྲ་འདྲ་བོ་ཅིག་ད་ཨོ་ཝར་ཐིང་ཀིང་གི་པེ་ཊརན་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་གི། འོ་དེ་གི་བྱས་ན་ཁྱེད་རང་ཕིའུ་ཅར་ལ་གོ་སྐབས་བཟང་པོ་འདྲ་ཡོད་ནའི་ཁྱེད་རང་གི་མཐོང་ཐུབ་ཀྱི་མེད་པ། འོ་དེ་གི་བྱས་ནས་ར་འདི་གི་བློ་དེ་གི་བཀག་གི་འདུག་ཁྱེད་རང་ལ། ཨོ་ཁེ། འོ་འདི་ཁྱེད་རང་གི་ད་ལྟ་ཧ་གོ་གི་འདུག་ཁྱེད་རང་སོ་སོ་ལ་འདྲ་བཀག་གི་འདུག་ལབ་ནས་ཅིག་ར་ཨོ་ཝར་ཐིང་ཀིང་གི་པེ་ཊརན་ཅིག་འདུག་ཁྱེད་རང་བསམ་བློ་མང་པོ་བཏང་བསྡད་ཅིག་ར། དེ་གིས་ཁྱེད་རང་ལ་བཀག་ཞིག་ཨ་ནི་ཁྱེད་རང་ནམ་རྒྱུན་ཅིག་དཀའ་ལས་འདྲ་བོ་ཅིག་བརྒྱབ་ནས་དཔེ་སྡུག་ཅག་དཀའ་ལས་རྒྱག་གི་ཡོད་དེ་འདྲ་ཡིན་སྲིད་རོ། ཁྱེད་དཔེ་དཀའ་ལས་སྡུག་ཅག་རྒྱག་གི་ཡོད། འགན་སྡུག་ཅག་འཁྱེར་གྱི་ཡོད། བསམ་བློ་དཔེ་ཤུགས་ཆེན་པོ་འཁྱེར་གྱི་ཡོད། སེམས་ཁྲལ་ཤུགས་ཆེན་པོ་བྱེད་ཀྱི་ཡོད། དེ་གིས་ཁྱེད་རང་གིས་བྱེད་ཀྱི་འདུག་ཨེ་སོ་སོ་ལྟ་ཡ་རེད་ཤག་འདི་ཧ་གོ་གི་འདུག་ཨ་ཁྱེད་རང་ཚོ་གིས་ད། ཨ་ནི་ཁྱེད་རང་ཚོ་གི་ད་King of Pentacles ལབ་དུས་དཔེ་ཅིག་ད་ཕྱོགས་གཅིག་ནས་ད་འདི་ཀར་ཌི་ཝེ་རི་པོ་ཟི་ཊིབ། ཀ་རི་ཡར་ཕྱོགས་ལ་སླེབས་དུས་ད་the best of the best དཔལ་འབྱོར་ལོངས་སྤྱོད་ཀྱི་རྒྱལ་པོ་ལབ་ཡོད་ར། Best of the best ཀར་ཆགས་ཀྱི་འདུག་ཡིན་ནའི་ཁྱེད་རང་ཚོ་གི་ཆེད་དུ་ད་འདི་ཧ་གོ་ག་ག་རེ་འདུག་ལབ་ན། ཁྱོད་རང་གི་ར་ཕིའུ་ཅར་གྱི་པར་ཕེཀ་ཅིག་ཡག་ཤོས་the best of the best དེ་ཁྱེད་རང་ལ་བྱུང་ཡའི་དོན་དག་ལ་ཁྱེད་རང་གི་ད་ལྟ་ཨེ་འདྲ་དཀའ་ལས་རྒྱག་གི་ཡོད་པས་ར། འདི་སོ་སོ་ལྟ་ཡ་རེད་ཤག་འདི་ཁྱེད་རང་གིས་ཧ་གོ་གི་འདུག་ཅིག་དཔེ་དཀའ་ལས་རྒྱག་གི་ཡོད་པས་ར། དེ་ཞིག་ད་ཨེ་འདྲ་འདུག་ལྷོད་ལྷོད་འདྲ་བོ་བསྡད་དགོས་འདྲ་བོ་དང་། སོ་སོ་ལ་དུས་ཚོད་བཏང་དགོས་འདྲ་བོ་དང་། ཅིག་བེ་ལེན་སི་ཊའིམ་སི་པེན་ཌི་བྱེད་དགོས་འདྲ་བོ་དང་ཅིག་ཡོད་ར། ད་དེ་གི་ཁྱེད་རང་གིས་དེ་དོ་སྣང་བྱེད་དགོས་དེ་འདྲ་ཡིན་སྲིད། ཨོ་ཁེ། དེ་ཁྱེད་རང་གིས་སོ་སོ་ཁྱེད་རང་གི་ཆེད་དུ་ག་རེ་འདུག་ལྟ་ད་ར། འོ་འདི་གཅིག་བྱས་སོང་། ད་ཁྱེད་རང་ཚོ་ལ་ཡོང་རྒྱུར་ཅིག་ནང་ལ་ག་འདྲ་འདུག་ཅིག་བལྟ་གི་འདུག Wow, very positive cards. Okay. ཡོང་རྒྱུར་King of Pentacles འགྲམ་ལ་Queen of Pentacles. Wow. ད་འདི་དེ་རིང་ཀ་རི་ཡར་ནང་ལ་མང་པོ་ཅིག་གི་ཆེད་དུ་འདི་ཀར་སླེབས་འདུག་ར། དཔལ་འབྱོར་ལོངས་སྤྱོད་རྒྱལ་པོ་དང་དཔལ་འབྱོར་ལོངས་སྤྱོད་རྒྱལ་མོ་ལབ་ན་མ་འགྲིག་པ་ཡོད་མ་རེད། ཀར་དེ་གཉིས་ར། King of Pentacles and Queen of Pentacles ར། ད་ཁྱེད་རང་ཚོ་གི་ཆེད་དུ་ད་འདི་ཕིའུ་ཅར་ལ་ད་འདི་སེམས་ཁྲལ་དགོས་མི་འདུག་ཨེ་འདྲའི་སེམས་ཁྲལ་ཞེད་སྣང་ཚ་བོ་ཁྱེད་སེམས་ནང་ལ་ཞེ་པོ་སེམས་ཁྲལ་མ་ཁྱེར་ལབ་ཆོག་ཁ་ཅིག་ན་ཕིའུ་ཅར་ལ་འདི་སླེབས་དུས་ཁྱེད་རང་ཚོ་ལ་འདི་ཡོང་རྒྱུར་གྱི་ཀར་ར། ཕིའུ་ཅར་ལ་ཁྱེད་རང་ཚོ་པེན་ཊི་ཀལ་སི་གི་ཨེ་ནར་ཇི very perfect energy for the career ར། ཁྱེད་རང་ཚོ་ལ་ད་ལས་ཀ་ཡིན་ནའི་ཡག་པོ་ཡོད་པ། དཔལ་འབྱོར་ལོངས་སྤྱོད་ཡིན་ནའི་ཡག་པོ་ཡོད་པ། གོ་གནས་ཡིན་ནའི་ཡག་པོ་ཡོད་པ། སོ་སོ་ལས་ཀ་ཡིན་ནའི་སི་ཊེ་བལ་ཡོད་པ་ར། འོ་འདི་ཚང་མ་མཐོང་གི་འདུག་ཨོ་ཁེ། ད་འདི་ཡིན་དུས་ཁྱེད་རང་གི་སེམས་ཁྲལ་གང་ཡང་བྱེད་དགོས་ཡ་མི་འདུག་ད་ལྟ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཧེ་པི་ནེ་སི་འདུག་ར། ཀ་རི་ཡར་སྒང་ལ་ཕུལ་ཕིལ་མེན་ཊི། ཝིཤ་ཕུལ་ཕིལ་མེན་ཊི་ལབ་ན་འགྲིག་གི་འདུག་ཀ་རི་ཡར་སྒང་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་གཅིག་འགྲུབ་ཀྱི་འདུག་ད་འདི་མགྱོགས་པོ་འདྲ་བོ་ཅིག་བྱུང་གི་རེད། ད་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ད་ཡོང་རྒྱུར་ནང་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་གཅིག་འགྲུབ་ཀྱི་འདུག་ད་འདི་ཁྱེད་རང་གི་འདོད་པ་ག་རེ་ཡོད་ར། ཅིག་པོ་ཟི་ཊིབ་རི་ཛལ་ཅིག་ཁྱེད་རང་གི་ཆེད་དུ་ཚུར་ཡོང་གི་ཡོད། འདི་འདྲའི་འདྲ་བོ་མཐོང་གི་འདུག་ར། དེའི་ཆེད་ནས་ཁྱེད་རང་ཚོ་དཔེ་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད། སྐྱིད་པོ་བྱུང་གི་ཡོད། འོ་འདི་འདྲ་མཐོང་གི་འདུག་ད་དེ་བྱས་ནས་ཁྱེད་རང་གི་ཆེད་དུ་ཕའི་ནན་ཤལ་ཇར་ནི་འགོ་ཚུགས་ཀྱི་ཡོད་པ་དེ་འདྲ་ལབ་ནའི་འགྲིག་འདུག་ད་དངུལ་དང་དེ་གའི་གི་ཆེད་དུ་སོ་སོ་ཅིག་དེས་དཀའ་ལས་རྒྱག་གི་ཡོད། ཆ་ཤས་སྒྲིག་ཡོད། ལས་ཀ་བྱེད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ཁྱེད་རང་ལ་དཔེ་ནོ་ལེ་ཇེ་བལ་ཆགས་ཀྱི་ཡོད། ཕིའུ་ཅར་ཁྱེད་རང་གིས་ག་འདྲ་མཐོང་གི་འདུག་ན། དཔེ་ཁྱེད་རང་ནོ་ལེ་ཇི་མང་པོ་འདུག་ཉམས་མྱོང་མང་པོ་བསགས་ཀྱི་འདུག་ཅིག་གཞན་པ་ཡིན་ནའི་ཁྱེད་རང་ལ་མིག་དཔེ་ལྟ་ས་འདྲ་བོ་ཆགས་ཀྱི་འདུག་ཁ་ཤས་ནི་སྐད་གྲགས་སྙན་གྲགས་དེ་འདྲའི་ཆགས་ཀྱི་ཡོད་མཐོང་གི་འདུག་གོ་གནས་མཐོན་པོ་སྒང་ལ་བསྡད་ཀྱི་ཡོད་དེ་འདྲའི་མཐོང་གི་འདུག་སོ་སོ་ལེ་ཝེལ་ཧའི་ལེ་ཝེལ། སོ་སོ་སོ་སའི་ཊི་ནང་ལ་ཧའི་ལེ་ཝེལ་སྒང་ལ་བསྡད་མཁན་ཅིག་མེད། སྤྱི་ཚོགས་ནང་ལ་ཁྱེད་རང་གི་གོ་གནས་དཔེ་མཐོན་པོ་ཡོད་རྒྱུ་འོ་དེ་འདྲའི་ལབ་ནའི་འགྲིག་གི་འདུག་འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཕིའུ་ཅར་ཁྱེད་རང་གི་ཧང་སང་ཡང་སེམས་ཁྲལ་གང་ཡང་བྱེད་དགོས་མི་འདུག་ད་ཁྱེད་རང་གི་ཀ་རེན་ཊི་ལི་སེམས་ཁྲལ་ཞེ་པོ་བྱེད་མ་དགོས་པ་བྱེད། སོ་སོ་ཡི་འདོད་པ་ཡོད་རྒྱུ་དེའི་སྒང་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་འགྲོ་ད་ར། ཕིའུ་ཅར་ཁྱེད་རང་གི་འདིའི་ཕྱོགས་ལ་ཧང་སང་ཡང་ཡག་པོ་མཐོང་གི་འདུག་ལབ་ནི་ར། འོ་དེ་འདྲ་སླེབས་ཀྱི་འདུག་ད་འདི་ཁྱེད་རང་གི་འདོད་པ་ཡོད་ཀྱི་དེ་ད་ལྟ་ཁ་རེན་ལི་སློབ་སྦྱོང་བྱེད་ཀྱི་ཡོད་ནའི་རེད། ལས་ཀ་བྱེད་ཀྱི་ཡོད་ནའི་རེད། བིས་ནེས་བྱེད་ཀྱི་ཡོད་ནའི་རེད། ཁྱེད་རང་གི་འདོད་པ་ཡོད་ཀྱི་དེ་ཕྱོགས་ལ་འགྲོ་གི་ཡོད་མཐོང་གི་འདུག་ཨ་ནི། Queen of Pentacles, of course ར། The best of the best card. ཨ་ནི་ཁྱེད་རང་ཚོའི་ཆེད་དུ་ཕ་ཆོས་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱོག་ཁྱེད་རང་ཡིན་ནའི་དཔེ་སེམས་ཞི་བདེ་སྒང་ལ་བསྡད་ཀྱི་ཡོད་པ། དཔེ་ལྷོད་ལྷོད་ཁྱིའུ་ངོས་ནས་འཐེན་གྱི་ཡོད་པ། ཨ་ནི་དཔེ་ཨེ་ནར་ཇི་ནས་དཔེ་ལྷོད་ལྷོད་འགྲོ་ཅིག་ཉམས་འགྲོ་ཅིག་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ད་ཁ་རི་ཡར་སྒང་ལ་ཁྱེད་རང་ཚོ་ཕིའུ་ཅར་དཔེ་པོ་སི་ཊིབ་འདུག་འོ་དེ་འདྲའི་ཀར་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། ཁྱེད་རང་ཚོ་གི་རི་ཌིང་དང་ཞིག་ཡིན། ཨ་ནི་ཁྱེད་རང་གིས་རེ་ཟོ་ནེཊ་བྱས་སོང་ཟེར་ན་ཀོ་མེན་སེག་ཤན་ལ་ཤེར་བྱེད། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལས་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱི་ལོ་ད་གཙོ་བོ་ནི་ཁྱེད་རང་ཚོའི་ཆེད་དུ་ལ་ད་ཁ་རི་ཡར་སྒང་ལ་ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ཟེར། ཁྱི་ལོ་ད་དེ་གའི་ཆེད་དུ་ཁ་རི་ཡར་སྒང་ལ་ཨེ་ནི་མལ་སི་པི་རིཊ་གི་གའིཌ་ག་རེ་ཁྲིད་ཀྱི་འདུག་ཟེར། ཨོ་ཁེ། Cow spirit. ཨོ་ཁེ། ད་དང་པོ་ཁྱེད་རང་ཚོ་ལ་ant spirit ལབ་དེ་སླེབས་འདུག Time to collaborate. ཨོ་ཁེ། ཁྱེད་རང་ཚོ་ལ་ཁོ་ལེ་བོ་རེ་ཤན་གྱི་ཨེ་ནར་ཇི་ཅིག་སླེབས་འདུག་ད་ཁྱེད་རང་ཚོ་ཕར་ཚུར་གཅིག་གཅིག་ལ་ཁོ་ལེ་བོ་རེཊ་བྱེད། འོ་དེ་འདྲ་བྱས་ན་ཡག་པོ་འདུག་ལབ་ཅིག་སླེབས་འདུག་ར། ཨ་ནི་ད་འདི་ཁོ་ལེ་བོ་རེཊ་ཡིན་ནའི་རེད། པར་ཊི་ནར་ཤིབ་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་ཡང་སོ་ཤལ་མི་ཌི་ཡ་དེ་འདྲ་ལས་ཀ་བྱེད་ཡོད་ན་གཅིག་གཅིག་ལ་སབ་པོར་ཊི་བྱེད། རྒྱབ་སྐྱོར་བྱེད། ཁོ་ལེ་བོ་རེཊ་བྱེད། དེ་འདྲ་ཡིན་སྲིད་རེད། ཨོ་ཁེ། གང་ལྟར་time to collaborate ལབ་དེ་ཁ་ཅིག་སླེབས་འདུག་ཨོ་ཁེ། ཁྱེད་རང་གི་ཁ་རི་ཡར་ཕྱོགས་ལ། གཉིས་པ་འདི། The miracles are endless. ཨོ་ཁེ། ད་ཁྱེད་རང་གི་ཆེད་དུ་མི་རེ་ཀལ་ཟེར་འདི་ཁྱེད་རང་གི་མ་བསམ་ཅིག་བསམ་ཡུལ་ལས་འདས་པ་དེ་འདྲ་ཁྱེད་རང་གི་ཆེད་དུ་འབྱུང་བསྡད་ཡ་དེ་འདྲ་འདི་ཁྱེད་རང་གི་ཆེད་དུ་ཁྱེད་རང་གི་ཆེད་དུ་མི་རེ་ཀལ་དེ་འདྲ་ར་ཅིག་འབྱུང་བསྡད་རེད། ཡག་པོ་འདྲ་འབྱུང་བསྡད་ཤོག་སོ་སོ་ལ་སོ་སོ་ཝ་ད་དེ་བྱུང་ཝ་དེ་བྱུང་དེ་བྱུང་དེ་ཅིག་ཡག་པོ་འགྲོ་ཅིག་སོ་སོའི་ཆེད་དུ་རི་པིཊ་སྒང་ལ་འབྱུང་བསྡད་ཅིག་མཐོང་གི་འདུག་ཁ་ཅིག་ནི་འོ་འདི་འབྱུང་གི་རེད་ལབ་ན། Life is a mystery. Okay. ལའིཕ་ལབ་དེ་ག་དུས་ནས་མིས་ཊི་རི་རེད། སུ་གཅིག་གིས་ད་པི་རི་ཌིག་ཊི་བྱེད་ཐུབ་མ་རེད་ལབ་ཆོག་ད་དེ་ཡིན་དུས་ཁྱེད་རང་གི་ཆེད་དུ་ཅིག་བྱུང་བསྡད་ཡོད། ཡག་པོ་འགྲོ་ཅིག་ཆགས་བསྡད་ཡོད་བ། འོ་དེ་འདྲའི་འགྲོ་མཐོང་གི་འདུག Number 1 significant ཡིན་སྲིད་ཀྱི་རེད། Number 4, number 6, number 8 ལ་ཁྱེད་རང་ཚོའི་ཆེད་དུ་སིག་ནི་ཕི་ཀེན་ཊི་ཡིན་སྲིད་ཀྱི་རེད། ཨོ་ཁེ། འོ་དེ་འདྲའི་འགྲོ་ཅིག་སླེབས་འདུག་ད་ཁྱེད་རང་གི་ད་ཁ་རི་ཡར་ཕྱོགས་སླེབས་དུས་ཧ་གོ་དགོས་ཡ་ག་རེ་འདུག་ལབ་ཆོག་ཨོ་ཁེ། ཁ་རི་ཡར་སྒང་ལ་ཧ་གོ་དགོས་ཡ་འདི་ཁྱེད་རང་ཚོ་གི་ཅིག་འཆར་གཞི་དེ་གི་དཔེ་ཅིག་སྒྲིག་དགོས་ཡ་ཅིག་མཐོང་གི་འདུག་ཁྱེད་རང་གི་ད་འཆར་གཞི་སྒྲིག་དགོས་ཡ་དེ་ཅིག་པི་རི་པི་ལེ་ནིང་འགྲོ་ཤུགས་ཆེན་པོ་དགོས་ཀྱི་ཡོད་པ་མཐོང་གི་འདུག་ཁྱེད་རང་གི་འཆར་གཞི་དེ་གི་ཕར་ཚུར་གཞན་པ་ལ་དང་པོ་འཆར་གཞི་ཡོད་དུས་ཞེ་དྲག་ཕར་ཚུར་ཤེར་མ་བྱེད་ཡ་ལབ་ནས་འགྲིག་གི་འདུག་ར། འོ་དེ་འདྲ་འགྲོ་ཤེས་ཀྱི་ཨེ་ནར་ཇི་མཐོང་གི་འདུག་འདི་ཁྱེད་རང་གིས་ཧ་གོ་གི་འདུག་འཆར་གཞི་ཡག་པོ་སྒྲིག་དགོས་འདུག་དང་པོ་ག་རེ་བྱེད་ག་འགྲོ་བ་ཡིན་པ་ནས་དང་པོ་ཡག་དང་ཤོས་འདི་འཆར་གཞི་ཡག་པོ་སྒྲིག་དགོས་ཡ་ཅིག་མཐོང་གི་འདུག་ར། འདི་ཕྱི་ནས་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ཚོ་འདི་ཞིག་ཊེ་རེ་ཝལ་བྱས་དེ་འདྲའི་ཡག་པོ་འདུག་ཁྱེད་རང་ཚོ་གི་ཆེད་དུ་འདི་ཧ་གོ་དགོས་འདུག་ཨོ་ཁེ། ད་ཁ་རི་ཡར་སྒང་ལ་ཡོད་དུས་མཚམས་མཚམས་ཡང་ཊེ་རེ་ཝལ་བྱེད་འོ་ཁྱེད་འགྲོ་དང་སོ་སོ་སོ་ལ་ཊའིམ་སོ་སོ་གཅིག་པུ་ཊའིམ་སི་པེན་ཌི་བྱས་འགྲོ་དང་ནེ་ཅར་མཉམ་དུ་དུས་ཚོད་སྐྱེལ་འགྲོ་དང་ཧའིག་འགྲོ་བྱས་ཡོད་ད་བེ་སི་ཊི་རེད། ཨ་ནི་ཆུ་རི་ཝར་སའིཌ་དེ་འདྲ་ལ་བི་ཟིཊ་བྱས་དེ་འདྲ་ཡིན་ནའི་ད་གང་ལྟར་ཁྱེད་རང་གི་ཆེད་དུ་དེ་ཞིག་ཊའིམ་ནེ་ཅར་མཉམ་དུ་དུས་ཚོད་སྐྱེལ་ཅིག་བྱས། ཨ་ནི་བསམ་བློ་ཡག་པོ་བཏང་དགོས། ཅིག་འཆར་གཞི་ད་ཡག་པོ་སྒྲིག་གི་འདུག་ཡང་ཅིག་སོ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 ་མཉམ་དུ་ཅིག་དུས་ཚོད་སྐྱེལ་བ་ཡིན་ན་ཨ་ནི་ཁྱེད་རང་ལ་ཡང་པི་ལེ་ནིང་གསར་པ་འདྲ་ཡག་པོ་འདྲ་མང་པོ་རག་ཡ་དེ་འདྲ་ཀི་ལེ་རི་ཊི་མའིན་སེཊ་ལ་གཙང་མ་ཆགས་ཡ་དེ་འདྲ་ཡིན་སྲིད་རོ། ཨོ་ཁེ། དེ་བྱས་ནས་ཁྱེད་རང་ལ་པེ་ཤེན་སི་ཞེ་པོ་དགོས་འདུག་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ག་རེ་བྱེད་པ་ཡིན་པ་ནི་སེམས་ལ་དཔེ་བཟོད་སྒོམ་ཤུགས་ཆེན་པོ་དགོས་འདུག་ཨ་ནི་ཨིམ་པེ་ཤེན་སི་འདྲ་ཆགས་ཀྱི་འདུག་ཨེ་ར། ཁྱེད་རང་ཚོ་འོ་འདིའི་སྒང་ལ་དེ་སུ་དོ་སྣང་བྱེད་དགོས་འདུག་ཡང་བཟོད་སྒོམ་བྱེད་ཡ་མེད་པ་ག་ལམ་སང་ལམ་སང་ཁོང་ཁྲོ་ཟ་ཡ་འདྲ་བོ་དང་རླུང་ཟ་ཡ་འདྲ་བོ་དང་ཅིག་སླེབས་ཀྱི་འདུག་འོ་འདི་ནས་རླུང་འདྲ་བོ་དང་འོ་དེ་གས་ལ་དེ་སུ་དོ་སྣང་བྱེད་དགོས་ཡ་དེ་ཁྱེད་རང་གི་ཀ་རེན་ཊི་ལི་ཁ་རི་ཡར་ཕྱོགས་ལ་འོ་འདི་འདྲའི་འདྲ་བོ་ཞིག་དོ་སྣང་བྱེད་དགོས་ཡ། གང་ཐུབ་ཐུབ་སེམས་ལྷོད་ལྷོད་བཞག་དགོས་ཡ་འོ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ད་ཡོང་འགྱུར་གྱི་ཁྱེད་རང་གི་ཁ་རི་ཡར་ནང་ལ་ག་རེ་འདུག་ཟེར་ན་ར། ཡོང་འགྱུར་གྱི་ཁྱེད་རང་གི་ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས། ཨོ་ཁེ། ཡོང་འགྱུར་ནང་ལ་ཁྱེད་རང་ཚོ་ཡི་ད་ཧེང་མེན་གྱི་ཨེ་ནར་ཇི་སླེབས་འདུག་ར། དེ་ཡིན་དུས་མཚམས་མཚམས་ཡང་ཁྱེད་རང་གིས་སོ་སོ་སོ་མཉམ་དུ་དུས་ཚོད་དེ་སྐྱེལ་དགོས། ཨོབ་སརབ་བྱེད་དགོས། དོ་སྣང་བྱེད་དགོས། གཞན་པ་ཡིས་ག་བྱེད་འདུག་ག་རེ་ལབ་ཀྱི་འདུག་ག་འདྲ་འགྲོ་བྱེད་དགོས་འདུག་སོ་སོ་ཡིན་པ་ཡིན་ན་ག་འདྲ་བྱེད་དགོས་འདུག་དོ་སྣང་བྱེད་དགོས་ཅིག་སྟོན་གྱི་འདུག་ར། ཁྱེད་རང་གི་ཆེད་དུ་ཡང་ཡོང་འགྱུར་ནང་ལ་འདི་ཅིག་ཡང་སླེབས་ཀྱི་འདུག་ཡང་ཨོ་པོར་ཅུ་ནི་ཊི་ཡིན་འདི་ར། ཁྱེད་རང་གི་ཆེད་དུ་གོ་སྐབས་བཟང་པོ་ཅིག་ཁྱེད་རང་གི་ཆེད་དུ་ཚུར་སླེབས་ཀྱི་ཡོད་དེ་འདྲ་འགྲོ་མཐོང་གི་འདུག་ར། ཁྱེད་རང་གིས་འོ་འདི་གྷི་རེབ་བྱེད་དགོས་འདུག་ཟིན་དགོས་འདུག་འདི་ཁྱེད་རང་གི་ཆེད་དུ་ཡག་པོ་ཅིག་འབྱུང་ངེས་རེད་ཤག་ད་ ད་འདི་གོ་སྐབས་དེ་ཡང་ཁྱེད་རང་གི་ཆེད་དུ་སོ་སོ་ཨའི་ཌི་ཡ་ལ་དེ་འདྲ་སླེབས་ཡ། མི་གཞན་པ་ཡང་འདི་གི་ས་ཇེ་ཤན་བྱེད་ཡ་ག་རེ་མེད་ན་ཆེད་དུ་འོ་འདི་གི་ཁྱེད་རང་ལ་ཞེ་པོ་ཡག་པོ་ཆགས་ཀྱི་ཡོད་མཐོང་གི་འདུག་ཁྱེད་རང་གི་ཕིའུ་ཅར་ལ་འགན་དཀའ་ལས་ཡང་མང་པོ་རྒྱག་གི་ཡོད། འོ་འདི་འདྲ་མཐོང་གི་འདུག་ཡང་ཁྱེད་རང་གིས་ད་ད་ལྟ་བར་དུ་དཀའ་ལས་མང་པོ་འདྲ་ཅིག་བརྒྱབ། འགན་ཤུགས་ཆེན་པོ་འདྲ་ཅིག་འཁྱེར་གྱི་ཡོད་ཡིན་པ་ན། ད་ག་ལེ་ག་ལེ་ཁྱེད་རང་ལྷོད་ལྷོད་འདྲ་ཅིག་ཡང་ཆགས་ཀྱི་ཡོད། ཕིའུ་ཅར་ཡོང་འགྱུར་ནང་ལ་འོ་འདི་འདྲ་ཡང་མཐོང་གི་འདུག་ཡོང་འགྱུར་གྱི་དེ་ནང་ལ་ཁྱེད་རང་དཔེ་ནོ་ལེ་ཇེ་བལ་པར་སན་ར་འོ་འདི་འདྲ་མཐོང་གི་འདུག་མི་དེ་ཚོ་ཡིན་པ་ན་ཁྱེད་རང་ལ་དཔེ་ཨིན་སི་པི་རེ་ཤན་ལེན་ས། ཨིན་སི་པ་ཡར་ཆགས་ས་ཅིག་ཁྱེད་རང་ལ་མིག་དཔེ་ལྟ་ས་འདྲ་ཅིག་ར་འོ་འདི་འདྲ་ཆགས་ཀྱི་འདུག་ཁྱེད་རང་ཡིན་པ་ཡིན་ནའི་དཔེ་ཅིག་གོ་གནས་ཡག་པོ་སྒང་ལ་བསྡད་ཀྱི་ཡོད་པ། སྐད་གྲགས་སྙན་གྲགས་འདྲ་ཆགས་ཀྱི་ཡོད་པ། འོ་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་ཨ་ནི་ད་འདི་བྱས་ནས་ཁྱེད་རང་གི་ཕིའུ་ཅར་ལ་དཔེ་ཕའི་ནན་ཤལ་གེན་ཡོད་ཤུགས་ཆེན་པོ་འདུག་ད་འདི་ཕའི་ནན་ཤལ་འདི་གཅིག་བྱས་ན་ཁྱེད་རང་རང་གི་དཀའ་ལས་བརྒྱབ་སྟེ་མུ་མཐུད་ནས་ཤུགས་ཆེན་པོ་ཡུན་རིང་པོ་འགྲོ་ཐུབ་ཡས་ཀྱི་ལས་ཀ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ཕེ་མི་ལི་ནང་མི་གི་བརྒྱུད་ནས་ཁྱེད་རང་ལ་ཅིག་ལས་ཀ་འདྲ་ཅིག་རག་ཡ་འདྲ་དང་བི་ཛི་ནེ་སི་འདྲ་ཅིག་ཁྱེད་རང་གི་ཆེད་དུ་རག་ཡ་འདྲ་དང་དེ་འདྲ་ཡིན་སྲིད་རེད། འོ་འདི་ཁྱེད་རང་ལ་ཞེ་པོ་ཕའི་ནན་ཤལ་གེན་དཔལ་འབྱོར་ལོངས་སྤྱོད་ཡག་པོ་ཆགས་ཐུབ་ཡོད། འོ་དེ་འདྲ་འདྲ་ཅིག་མཐོང་གི་འདུག་ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་ཀ་རི་ཡར་རི་ཌིང་དང་བཞིན་ཡིན། རེ་ཟོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་རོགས་བྱེད། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་པོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱེད་པ་དེ་ལས་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཕ་ལོ་ད་གཙོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ད་ཡོང་འགྱུར་གྱི་ཀ་རི་ཡར་ཨེ་ནར་ཇི་ག་འདྲ་འདྲ་ཞིག་འགྲིག་གི་འདུག་ལབ་ནི་ར། ཨ་ནི་འོ་འདི་སྐོར་ལ་ཨ་ནི་དང་པོ་ཁྱེད་རང་གི་ཨེ་ནི་མལ་སི་པི་རིཊ་གི་གའིཌ་ག་རེ་ཁྲིད་ཀྱི་འདུག་ཁྱེད་རང་ཚོའི་ཆེད་དུ་ར། ཨོ་ཁེ། ད་ཁྱེད་རང་ཚོ་ལ་རྟ་ལོ་རྟགས་དེ་ཏིས་ཅིག་སིག་ནི་ཕི་ཀེནཊ་ཡོད་ས་རེད། ཨོ་ཁེ། རྟ་དང་ཀ་ནེག་ཤན་ག་ཅི་ལབ་ན། Horse spirit, freedom is yours. ཨོ་ཁེ། ད་ཁྱེད་རང་ཚོ་ལ་ཕི་རི་ཌོམ་འདུག་ལབ་ཆོག་ད་ཀ་རེན་ཊི་ལི་འོ་འདི་ཅིག་ཁྱེད་རང་གི་ཧ་གོ་གི་འདུག་ཁྱེད་རང་ལ་ཕི་རི་ཌོམ་ཤུགས་ཆེན་པོ་འདུག་ཁྱེད་རང་ག་རེ་བྱེད་འདོད་ཡོད་ན་ཁྱེད་རང་གི་བྱེད་ཡ་གི་ཁྱེད་རང་ལ་ཅིག་ཕི་རི་ཌོམ་འདུག་ལབ་ཆོག་འོ་འདི་གི་ཤེས་འདུག་ཨ་ནི་འདི་བྱས་ནས། Sometimes life stings. ཨོ་ཁེ། མཚམས་མཚམས་མི་ཚེ་ནང་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་རེད་ལབ་ཆོག་དེ་འདྲ་ཡོང་བསྡད་ཀྱི་རེད། དཀའ་ངལ་དེ་འདྲ་བྱུང་བསྡད་ཀྱི་རེད་ལབ་ཆོག་ཁྱེད་རང་ལ་རི་སེན་ཊི་ལི་དཀའ་ངལ་འདྲ་འཕྲད་ཡ་དེ་འདྲ་ཡིན་སྲིད། ཨོ་ཁེ། དེ་ཡིན་དུས་དེ་འདྲའི་དཀའ་ངལ་ད་མི་ཚང་མ་ལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་གིས་ཅིག་དཀའ་ངལ་དེ་འདྲའི་ཧེན་ཌལ་བྱེད་དགོས་རེད་ལབ་ཆོག་འོ་ཅིག་མཐོང་གི་འདུག་འདི་བྱས་ནས། Slow and steady wins the race. ཡིན་ནའི་ད་མཚམས་མཚམས་ཨ་འདྲ་འདྲ་བྱུང་ཨ་འདྲ་བྱས་པ་ཡིན་ནའི་གལ་ཡོད་མ་རེད། ག་ལེ་ག་ལེ་མི་ཚེ་ལ་ཡ་དེ་དཔེ་ཡག་པོ་ཆགས་ཀྱི་རེད་ལབ་ཆོག་ཨ་ནི་ག་ལེ་ག་ལེ་མི་ཚེ་ནང་ལ་འགྲོ་ཐུབ་པ་ཡིན་པ་ན་ནི་ཁྱེད་རང་གི་རེ་སི་དེ་ཁྱེད་རང་གིས་ཐོབ་ཐུབ་ཀྱི་རེད་ལབ་ཆོག་ད་ང་ཚོ་དེ་ག་ལེ་ཊར་ཊལ་ག་ཅིག་སྒྲུང་ཅིག་ཡོང་འདི་རང་གིས་ཤེས་འདུག་ར། ད་འདི་ཁྱེད་རང་གི་ཆེད་དུ་དེ་ཞིག་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་རེད་ཤག་མགྱོགས་པོ་མགྱོགས་པོ་ཞེ་པོ་འགྲུབ་ཐུབ་ཡ་འདི་གལ་པོ་ཆེ་མི་འདུག་ཡིན་ནའི་ག་ལེ་ག་ལེ་ར། མི་ཚེ་ནང་ལ་དཀའ་ངལ་འཕྲད་ཀྱི་རེད། ག་རེ་ནས་བྱུང་གི་རེད། གདོང་ལེན་བྱེད་དགོས་རེད། ཡིན་ན་ཡང་མཐའ་མ་དེ་ལ་ཁྱེད་རང་འདི་རེ་སི་དེ་ཁྱེད་རང་ཐོབ་ཀྱི་རེད་ལབ་ཤོག་འོ་འདི་ལབ་ཀྱི་འདུག་ཨོ་ཁེ། ཨེ་ནི་མལ་སི་པི་རིཊ་གིས་ཁྱེད་རང་གི་ཆེད་དུ་གའི་ཌེན་སི་འོ་འདི་ནས་འདྲ་བོ་ཅིག་ལབ་ཀྱི་འདུག་ད་ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་ཀ་རི་ཡར་ཕྱོགས་ལ་ཧ་གོ་དགོས་ཡ་འདི་ག་རེ་ག་རེ་འདུག་ལབ་དེ་ར། ཧ་གོ་དགོས་ཡ། ཨོ་ཁེ། ཁྱེད་རང་གི་ཆེད་དུ། ད་ཁྱེད་རང་གི་ཆེད་དུ་མིག་སི་མཐོང་གི་འདུག་ར། ཁ་ཅིག་ལབ་ན་ཁྱེད་རང་གི་ཆེད་དུ་ཡང་དཔེ་ཅིག་སེཌ་ནེ་སི་ལབ་ནས་མ་འགྲིག་པ་མི་འདུག་ཀོན་ཕིའུ་ཤན། ཀ་རི་ཡར་གྱི་ཕྱོགས་ལ་སླེབས་ཡོང་དུས་སེལཕ་ཌའུཊ། ཀོན་ཕིའུ་ཤན། འོ་འདི་འདྲའི་ཁྱེད་རང་གི་ཆེད་དུ་སླེབས་ཀྱི་ཡོད་པ་མཐོང་གི་འདུག་ཡང་ཁྱེད་རང་གི་ཆེད་དུ་མཚམས་མཚམས་ཡང་ཁྱེད་རང་དཔེ་པེ་ཤན་ཕིལ་བྱེད་ཀྱི་ཡོད། ཅིག་བྱེད་དགོས། ད་དེ་འདྲ་བྱེད་དེ་འདྲ་བྱེད་འདི་ད་ངས་བྱེད་ཀྱི་ཡོད། འོ་འདི་འདྲ་ཁྱེད་རང་ཚོ་གི་ར་དཔེ་པེ་ཤ་ནེ་ཊི་ལི་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ཡང་མཚམས་མཚམས་ཁྱེད་རང་གི་ཆེད་དུ་ཡང་ཨོ་ཝར་ཌའུཊ། ཅིག་རྣམ་རྟོག་འདྲ་མང་པོ་སླེབས། ད་འདི་མ་བྱས་ན་ད་ང་ལ་ལམ་ཁ་གཞན་པ་གང་ཡང་མི་འདུག་བསམ་ཡས་འདྲ་བོ། ལམ་ཁ་ཡང་འདྲ་གང་ཡང་དམིགས་བསལ་མཐོང་གི་མི་འདུག་ཨོ་པོར་ཅུ་ནི་ཊི་ཡང་འདྲ་མཐོང་གི་མི་འདུག་བསམ་ཡས་འདྲ་བོ་དང་འོ་འདི་འདྲའི་གི་ཨེ་ནར་ཇི་ཡང་མཐོང་གི་འདུག་མཚམས་མཚམས་ཡང་ཨོ་ཝར་ཐིང་ཀིང་འདྲ་ཆགས་ཀྱི་ཡོད་མཐོང་གི་འདུག་ར། ཡང་མཚམས་མཚམས་ཁྱེད་རང་གི་ཆེད་དུ་དཔེ་ཧེ་པི་ནེ་སི། ཨེན་ཇོའི་མེན་ཊི། འོ་འདི་འདྲ་ཅིག་ཁྱེད་རང་གི་ད་ལྟ་ཅིག་ཧ་གོ་དགོས་ཡ་འདི་སྒང་ལ་དེ་མིག་སི་ཨེ་ནར་ཇི་འདུག་ཨོ་ཁེ། ད་པོ་ཟི་ཊིབ་ཨེ་ནར་ཇི་དེ་གས་ད་ཁྱེད་རང་གི་ཡག་པོ་རེད། ཉར་བསྡད་ན་འགྲིག་གི་ཡོད་རེད། ཡིན་ནའི་དེ་ཞིག་ཡང་ཨོ་ཝར་ཐིང་ཀིང་འདྲ་ཆགས་ཡ་འདྲ་དང་སེལཕ་ཌའུཊ་དེ་འདྲ་སོ་སོ་སླེབས་ཀྱི་འདུག་དེ་གས་ལ་དེ་ཞིག་ར་ཨེ་ཝོའིཌ་བྱེད་དགོས་ཡ། ཁྱེད་རང་གི་མི་ཚེ་ནང་ནས་བཏོན་དགོས་ཡ། ཨ་ནི་ད་ཡང་ཌའུཊ་འདི་ཁ་ཤས་སླེབས་ཀྱི་ཡོད་ཀྱི་རེད་ལབ་ན་ཡང་ཁྱེད་རང་གི་ལས་ཀ་འདྲ་ཅིག་བྱས་ཡང་ཞེ་པོ་རི་ཛལ་ཊི་མ་ཐོན་ན་ཨ་ནི་དེ་ལ་ཌའུཊ་སླེབས་དེ་འདྲ་ཡིན་སྲིད་རེད། ད་ཡིན་ནའི་ཁྱེད་རང་གི་slow and steady wins the race ལབ་འདུག་ཨ། དེ་ལ་ཨེ་ནི་མལ་སི་པི་རིཊ་གིས་འདི་རང་གིས་ཤེས་ཀྱི་རེད། ག་ལེ་ག་ལེ་ད་ཁྱེད་རང་དོན་འགྲུབ་ཀྱི་རེད། དེ་ཡིན་དུས་ཞེ་པོ་ཞེ་པོ་སོ་སོ་ལ་ཌའུཊ་མ་བྱེད་ལབ་ཤོག་ཡོང་འགྱུར་ནང་ལ་ཁྱེད་རང་གི་ཆེད་དུ་ད་ཀ་རི་ཡར་སྒང་ལ་ག་འདྲ་འདྲ་ཞིག་བསྡད་ཀྱི་འདུག་ར། ཨོ་ཁེ། ད་དེ་འདྲ་ཅིག་ཡིན་ས་རེད། ཡོང་འགྱུར་ནང་ལ་ཁྱེད་རང་ཚོ་གི་ཆེད་དུ། Wow, partnership དཔེ་སྙིང་རྗེ་མོ། Energy very positive. ཁྱེད་རང་གི་ཆེད་དུ་རྒྱབ་སྐྱོར་ཤུགས་ཆེན་པོ། Support system དཔེ་ཤུགས་ཆེན་པོ་ཡོང་གི་འབྱུང་གི་ཡོད་མཐོང་གི་འདུག་ར། ལས་ཀ་གི་ཕྱོགས་ནས་ལས་ཀ་གི་ངོས་ནས་ཡང་ན་ཁྱེད་རང་གི་ཀ་ལིག་དེ་གི་ཡིན་སྲིད། ཡང་ན་ཁྱེད་རང་གི་ད་ཅིག་ལས་ཀ་ཅིག་ཨིན་ཊར་བིའུ་ལེན་མཁན་བོ་སི་དེ་གི་ཡིན་སྲིད། ཡང་ན་སློབ་ཕྲུག་ཡིན་པ་ཡིན་ན་ཡང་སོ་སོ་ལ་དགེ་རྒན་དང་དེ་འདྲ་གི་ད་ཅིག་ཁྱེད་རང་ལ་སཔོ་ཊི་ཡག་པོ་བྱེད་ཀྱི་ཡོད། ཁྱེད་རང་ལ་ལམ་སྟོན་ཡག་པོ་བྱེད་མཁན་འདྲ་དགེ་རྒན་བཟང་པོ་འདྲ་ཐུག་གི་ཡོད་ལབ་ནས་མ་འགྲིག་པ་མི་འདུག་འོ་དེ་འདྲ་འདྲ་བོ་ཅིག་གང་ལྟར་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་འོ་དེ་འདྲ་བི་ཛི་ནེ་སི་བྱེད་མཁན་དེ་ཚོ་ཡིན་ན་སཔོ་ཊི་ཅིག་ག་ལབ་རེད། པར་ཊི་ནར་ཤིབ་དེ་འདྲ་ཡིན་སྲིད་རེད་ར། ཅིག་ཕར་ཚུར་གཅིག་གཅིག་ལ་རྒྱབ་སྐྱོར་བྱས་ནས་གཉིས་ཀ་ཡར་རྒྱས་འགྲོ་ཡ་དེ་འདྲ་བི་ཛི་ནེ་སི་ཡོད་ན་འོ་དེ་འདྲ་ཡིན་སྲིད་རེད། ཀོ་ལེ་བོ་རེ་ཊི་བྱེད་ཀྱི་ཡོད་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་གི་ཆེད་དུ་དཔེ་ཁྱེད་རང་གི་དཀའ་ལས་ག་ཚོད་བརྒྱབ་ནས་ད་འདི་གི་ཆེད་དུ་ཁྱེད་རང་གི་ཆེད་དུ་འབྲས་བུ་ཐོན་གྱི་འདུག་ལབ་ཡ་ཅིག་སླེབས་ཀྱི་འདུག་ར། ཡོང་འགྱུར་འདི་ནང་ལ་ཨ་ནི་ནེམ་ཕེམ་ལབ་ནས་ར་མ་འགྲིག་པ་ཡོད་མ་རེད། འདི་ཀར་ཌི་སླེབས་ཡོང་དུས་ཁྱེད་རང་གི་ཚོ་གི་ཆེད་དུ་ཡང་ཀོར་ཊི་ལི་གལ་ཨི་ཤུ་དེ་འདྲ་འགྲོ་གི་ཡོད་པ་ཡིན་པ་ནས་ཇ་སི་ཊིས་གི་སཔོ་ཊི་རག་གི་ཡོད་ལབ་ནས་ཁྱེད་རང་གི་ཕྱོགས་ལ་རག་གི་ཡོད་ལབ་ནས་མ་འགྲིག་པ་ཡོད་མ་རེད། གང་ལྟར་དཔེ་ཅིག་དྲང་པོ་འདྲ་ཅིག་ཡག་པོ་འདྲ་ཅིག་འགྲོ་ཐུབ་ཀྱི་ཡོད། ཀ་རི་ཡར་ཕྱོགས་ལ་འོ་དེ་འདྲའི་མཐོང་གི་འདུག་ཁྱེད་རང་གི་ཨེ་ནར་ཇི་ར། ཨ་ནི་ཁྱེད་རང་གི་ད་དཔེ་ཧེ་པི་ནེ་སི་ཡང་སླེབས་ཀྱི་འདུག་ཀ་རི་ཡར་ཕྱོགས་ནས་ར། ཨེན་ཇོའི་མེན་ཊི་ཧེ་པི་ནེ་སི་ཁྱེད་རང་གི་ཕེ་མི་ལི་མེམ་བར་སི་དེ་གའི་མཉམ་དུ་ཕུལ་ཅིག་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད། ཀ་རི་ཡར་གྱི་ཕྱོགས་ནས་བྱས་ནས་ཁྱེད་རང་ལ་ཡག་པོ་འདྲ་ཅིག་ཆགས་ན་ཁྱེད་རང་གཉེན་ཉེ་བོ་དེ་གའི་མཉམ་དུ་སེ་ལེ་བྷི་རེ་ཊི་བྱེད་ཀྱི་ཡོད། འོ་འདི་ཡང་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་སཔོ་ཊི་སིས་ཊེམ་ཤུགས་ཆེན་པོ་ཆགས་ཀྱི་ཡོད་ཁྱེད་རང་ལ། མི་དེ་ཚོ་གིས་ཁྱེད་རང་གི་ལས་ཀ་ག་རེ་བྱེད་པ་ཡིན་པ་ནས་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ལ་མང་པོ་བྱུང་གི་ཡོད། དེ་འདྲ་ཡང་མཐོང་གི་འདུག་ཨོ་ཁེ། འོ་དེ་འདྲ་འདྲ་བོ་ཅིག་ཨ་ནི་ཁྱེད་རང་གི་ནེམ་ཕེམ་དེ་འདྲ་མཐོང་གི་འདུག་འདི་ལ་བབས་པའི་ཡང་རྒྱབ་སྐྱོར་སཔོ་ཊི་སིས་ཊེམ་ཡང་མཐོང་གི་འདུག་འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་ཀ་རི་ཡར་རི་ཌིང་དང་ཞིག་ཡིན། རེ་ཛོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་གདམ་ཀ་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་།